ད་ཁ་སང་ང་ཚོ་དེ་ནས་མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར་ཏེ་དེ་ས་བཅད་དེ་ཚར་ཡོད་ས་རེད་བ། བྱང་ཆུབ་སེམས་བསྐྱེད་རྒྱུད་ལ་སྐྱེ་བྱེད་ཀྱི། འཁོར་བའི་བཙོན་ར་ལྟ་བུའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིས་བྱས་པའི་ཕྱག་བྱར་འགྱུར། ད་དེ་གི་དོན་དག་རྡོག་རྡོག་བྱས་ནས་ད་དོན་བསྡུས་འདྲ་ཅིག་བྱས་ནས་བཤད་པ་ཡིན་ན། ཨ་ནི་ག་རེ་རེད་ཟེར་ན། བྱང་ཆུབ་སེམས་ཨ་ནི་རྒྱུད་ལ་ནམ་སྐྱེས་པ་ཡིན་ན། ད་དཔེར་ན་འཁོར་བའི་གི་བཙོན་ར་ནང་ལ་ཨ་ནི་ལས་ཉོན་གཉིས་ཀྱིས་ཨ་ནི་ལགས་སོ། ད་བཅིངས་བཞག་རྒྱུ་གི་ཉམ་ཐག་པའི་སེམས་ཅན་དེ་འདྲའི་ཅིག་ད་ང་རང་ཚོ་ལྟ་བུ་ཅིག་ཆ་བཞག་ན། ཨ་ནི་ང་རང་ཚོ་གི་རྒྱུད་ལ་ཨ་ནི་སེམས་ཅན་གྱི་བྱང་ཆུབ་ཀྱི་སེམས་ཨ་ནི་རྒྱུད་ལ་སྐྱེས་པ་ཡིན་ན། སྐད་ཅིག་མ་གཅིག་ལ་ཡང་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་དུས། བྱང་ཆུབ་སེམས་སྐྱེས་མ་ཐག་པ་ནས་ཨ་ནི་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན། བདེ་བར་གཤེགས་པའི་སྲས། ད་སངས་རྒྱས་ཀྱི་སྲས་ཟེར་དུས་སངས་རྒྱས་ཀྱི་བུ་ཟེར་དུས་ད་ཉེ་ཚིག་ད་ཐུགས་ཉེ་བའི་གི་ཚིག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། མིང་ཁྱད་པར་ཅན་ཐོབ་པ་ཟེར། དོན་ཁྱད་པར་ཅན་ཐོབ། མིང་དང་དོན་ཁྱད་པར་ཅན་ཐོབ་པ་ཟེར་དུས། མིང་ཁྱད་པར་ཅན་ཐོབ་པ་དེ་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་སྲས་ཟེར་ཡ་དེ་མིང་བྱས། ད་དོན་ཁྱད་པར་ཅན་ཐོབ་ཡ་དེ་དོན་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེས་པའི་ཆ་ནས་དོན་ཁྱད་པར་ཅན་ཐོབ་པ་ཟེར་བ་རེད། འོ་དེ་རེད་ཤག་ཟེར། ད་མིང་དང་དོན་ཁྱད་པར་ཅན་ཐོབ་སོང་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་འཇིག་རྟེན་གྱི་ལྷ་དང་མི་ལ་སོགས་པ་དེ་དག་ཐམས་ཅད་ཀྱིས་ཨ་ནི་ཕྱག་བྱེད་ཀྱི་རེད། མཆོད་པར་བྱེད་ས་ཅིག་ཆགས་ཀྱི་རེད། ད་འདི་དཔེ་འདྲ་བོ་ཅིག་ཆ་བཞག་ན། ང་རང་ཚོ་སློབ་སྦྱོང་འདྲ་བོ་ཅིག་ཡིན་ན། ཌོག་ཊར་གྱི་སློབ་སྦྱོང་འདྲ་བོ་ཅིག་བྱས་པ་ཡིན་ན། ད་ཁོ་སློབ་སྦྱོང་འདི་སྦྱངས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 ་ནས་ཁོ་རང་ཌོག་ཊར་གྱི་སློབ་སྦྱོང་འདི་སྦྱངས་ནས། ཨ་ནི་ཁོ་ཨ་ནི་སློབ་སྦྱོང་འདི་དཔེ་མི་སྲིད་པའི་མཁས་པ་ཆགས། ལག་ཁྱེར་རག་བྱས་པ་ཡིན་ན། ཨ་ནི་དེ་དུས་ཁོ་ལ་ཡང་མིང་ག་རེ་ཐོབ་ཀྱི་རེད་ཟེར་ན། ཁོ་ལ་ཌོག་ཊར་ཟེར་མིང་ཐོབ་ཀྱི་རེད་བ། ཨ་ནི་ཁོ་མིང་ཁྱད་པར་ཅན། དོན་ཁྱད་པར་ཅན་དེ་ཁོ་ག་རེ་ཟེར་ན། ཌོག་ཊར་གྱི་གང་དགོས་ཡག་གི་ཤེས་ཡོན་གྱི་སློབ་སྦྱོང་དེ་ཁོའི་ནང་ལོགས་ལ་ཡང་རག་རེད་བ། བྱས་ཙང་མིང་ཁྱད་པར་ཅན་ཐོབ་སོང་ང་། དོན་ཁྱད་པར་ཅན་ཐོབ་སོང་ང་། དེ་དཔེ་འདྲ་བོ་བྱས། ད་ཨ་ནི་མིང་དང་དོན་ཁྱད་པར་ཅན་ཐོབ་པ་ཡིན་ན། ཨ་ནི་ཁོ་ཌོག་ཊར་གྱིས་ཁོ་ལ་མིང་ཅིག་རག་དེ་ནང་བཞིན་ཌོག་ཊར་གྱིས་ཁོ་ལ་སློབ་སྦྱོང་ཅིག་རག་ན། ཨ་ནི་མི་ཚང་མས་ཁོ་ལ་ཆ་འཇོག་བྱེད་ཀྱི་རེད་བ། གདེང་འཇོག་ཆེན་པོ་བྱེད་ཀྱི་རེད་བ། བརྩི་བཀུར་བྱེད་ཀྱི་རེད་བ། འོ་ད་དེ་ཟེར་བ་རེད། འོ་ད་དཔེ་འདྲ་བོ་བྱས་ནས་དེ་ག་ཅིག་རེད། ད་དེ་ནས་ད་ང་ཚོ་ད་རིང་ང་ཚོ་དེ་ནས་ཡ་ཨ་ནི་གསུམ་པ་ཕན་ཡོན། ཨ་ནི་ཕན་ཡོན་དཔེས་བཤད་པ་ལ་དྲུག་ཟེར། ཕན་ཡོན་ཟེར་ཡ་དེ་བྱང་ཆུབ་སེམས་སྒོམ་པའི་གི་ཕན་ཡོན་དེ། ད་བྱང་ཆུབ་སེམས་སྒོམ་པའི་གི་ཕན་ཡོན་དེ་ག་རེ་རེད་ཟེར་ན། དཔེས་བཤད་པ་ལ་དྲུག་ཟེར། ད་སྨན་པ་མཆོག་ཏུ་གྱུར་པའི་དཔེ། སྨན་པ་མཆོག་ཏུ་གྱུར་པ་ཟེར་དུས་དཔེ། སྨན་པ་ཟེར་དུས་ད་སྐྱོ་པོ་འདྲ་བོ་ཅིག་རེད་བ། ད་མཆོག་མ་ཡིན་པ། དང་པོ་མཆོག་ཏུ་མ་ཡིན་པ་ཅིག་ཨ་ནི་ཁོ་མཆོག་ཏུ་གྱུར་འགྲོ་གི་རེད་ཟེར། དེ་མཆོག་ཏུ་གྱུར་བ་ཡག་པོ་ཆགས་པའི་གི་དཔེ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། དཔེ་འཇིག་རྟེན་འདི་ན་རག་ཁག་པོ་དཀོན་པོ་ཞེ་པོ་ཅིག་ཨ་ནི་རིན་ཐང་ཆེན་པོ་ཅིག་འདི་ནང་བཞིན་ཅིག་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་སྨན་པ་ཅིག་ད་མཆོག་ཏུ་གྱུར་བ་ནང་བཞིན་ཅིག་ཡག་པོ་མ་ཡིན་པ་ཅིག་ཡག་པོ་ཆགས་འགྲོ་བ། འོ་འདི་འདྲ་བོ་ཅིག་དཔེ་ཡོད་རེད། ཨ་ནི་འཇིག་རྟེན་ནང་འདི་ནང་ལ་ཡང་ཨ་ནི་རྙེད་དཀའ་ཞིང་རིན་ཐང་ཆེན་པོ་ཅིག་གི་དཔེ་ཡོད་རེད་ཟེར། རིན་ཐང་ཆེ་བ་ནང་བཞིན་ཅིག་འབྲས་བུ་མི་ཟད་ཅིང་འཕེལ་བ་ཟེར་དུས། འཕེལ་བའི་དཔེ་ཟེར་དུས་འབྲས་བུ་མི་ཟད་ཟེར་དུས་རྒྱུན་མི་ཆད་པར་འབྲས་བུ་རྒྱུན་མཐུད་ནས་ཡོང་བ། འོ་ད་དེ་འདྲའི་གི་གོང་ནས་གོང་དུ་འཕེལ་འགྲོ་ཡ་གི་ཨ་ནི་དཔེ་ཡོད་རེད། འོ་ད་དཔེ་ཡི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་དེ་འདྲའི་ཨ་ནི་འབྲས་བུ་མི་ཟད་པར་མཆོག་ཏུ་གྱུར་འགྲོ་གི་རེད། དེ་ནས་འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ་ཟེར་དུས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་དཔེ་འཇིགས་པ་ང་རང་ཚོ་འཇིགས་ད་མང་པོ་ཅིག་ཕྱིའི་གི་སྣོད་ཀྱི་འཇིགས་པ་ལ་སོགས། སྣོད་བཅུད་ཀྱི་འཇིགས་པ་ལ་སོགས་པ་དེ་དག་མང་པོ་ལས་ཨ་ནི་སྐྱོབ་ནུས་ཀྱི་རེད། དེ་ཡང་ཨ་ནི་དཔེ་ཅིག་ཡོད་རེད། འོ་ད་དེ་རེད། ཨ་ནི་ཡང་བསྐྱར་ཅིག་ཏུ། ཨ་ནི་སྡིག་པ་ཚད་མེད་པ་འཇོམས་པའི་དཔེ་ཟེར་ས་བཅད་ཁོ་རང་འདུག་སྡིག་པ་ཚད་མེད་པ་ཟེར་དུས་དཔེ་སྡིག་པ་དཀའ་ཚེགས་མེད་པའི་སྒོ་ནས། དཔེ་དཀའ་ལས་ཞེ་པོ་ཅིག་དཀའ་སྤྱད་ལ་མ་ལྟོས་པའི་སྒོ་ནས་ཨ་ནི་དཔེ་སྡིག་པ་རང་བཞིན་གྱིས་འཇོམས་ཐུབ་ཀྱི་རེད། དེ་ཡང་ཨ་ནི་དཔེ་ཡི་སྒོ་ནས་བཤད་ཀྱི་ཡིན་གསུངས། ད་དེ་ཡང་ཨ་ནི་ཕན་ཡོན་མདོ་ལས་བསྟན་པའི་ཚུལ་ཟེར་དུས། ད་མདོ་ལས་ཨ་ནི་བྱང་ཆུབ་སེམས་སྒོམ་པའི་གི་ཕན་ཡོན་ག་རེ་བཤད་པ་རེད། ད་མདོ་ལས་གསུངས་ཚུལ་དང་བསྟན་བཅོས་ལས་གསུངས་ཚུལ་རེ་གཉིས་བྱས། ད་དང་པོ་དེ་ཨ་ནི་ག་རེ་རེད་ཟེར་ན། སྨན་པ་མཆོག་ཏུ་གྱུར་པའི་དཔེ། རྙེད་དཀའ་ཞིང་དཔེ། ཨ་ནི་འབྲས་བུ་མི་ཟད་ཅིང་འཕེལ་བའི། འཇིགས་པ་ཆེན་པོ་ལས་སྐྱོབ། དང་པོ་ལྔ་དེ་ཨ་ནི་བསྟན་བཅོས་ལས་གསུངས་ཚུལ་འདྲ་བོ་ཅིག་བྱས། ཨ་ནི་ཐ་མ་དེ་མདོ་ལས་གསུངས་པ་ཟེར། འོ་ད་དེ་འདྲ་ཞིག་ཟེར། འོ་ད་དེ་ཡིན་ཟེར། ད་དང་པོ་སྨན་པ་མཆོག་ཏུ་གྱུར་པའི་དཔེ་རེད་བ། སྨན་པ་མཆོག་ཏུ་གྱུར་པའི་དཔེ། ད་སྨན་པ་མཆོག་ཏུ་གྱུར་པའི་དཔེ་ཟེར་ཡ་དེ་ག་རེ་རེད་ཟེར་ན། ད་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། ཨ་ནི་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། ཨ་ནི་རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་སོ། འོ་ད་དེ་སྨན་པ་མཆོག་ཏུ་གྱུར་པའི་དཔེ་བསྟན་གྱི་ཡོད་རེད། ད་འདི་དཔེ་གི་ག་འདྲས་སེ་བསྟན་གྱི་ཡོད་རེད་ཟེར་ན། གསེར་འགྱུར་རྩི་ཡིས་ཟེར་དུས་ང་ཚོ་གསེར་གྱི་ཨ་ནི་གསེར་གྱི་ངོ་བོ་འགྱུར་འགྲོ་ཡ་གི་ལྕགས་རྩི་ནང་བཞིན་གྱི། ང་ཚོ་ད་ལྕགས་རྩི་གི་བཏང་ན་ཁོ་ཀ་ལྕགས་རྩི་སེར་པོ་བཏང་ན་སེར་པོ་ཆགས་འགྲོ་གི་རེད། ལྕགས་རྩི་དམར་པོ་བཏང་ན་དམར་པོ་ཆགས་འགྲོ་བ། འོ་ད་གསེར་དུ་འགྱུར་ཡ་གི་རྩི། རྩི་ཟེར་ཡ་དེ་ལྕགས་རྩི་འདྲ་བོ་ཅིག་འོ་དེ་འདྲའི་གི་རྩི་འདི་གི་རྣམ་པ་མཆོག་ལྟ་བུ། དེ་འདྲའི་རྩི་འདི་ཡིས་ཨ་ནི་ལྕགས་སྟོང་ཕྲག་མང་པོ། ལྕགས་སྲང་སྟོང་ཕྲག་མང་པོ་ལ་ཡ་ཨ་ནི་མང་པོ་ལ་ཡ་གསེར་འགྱུར་གྱི་རྩི་འདི་གིས་བཏང་པ་ཡིན་ན་ཨ་ནི་ཁོ་ལྕགས་སྲང་སྟོང་ཕྲག་མང་པོ་འདི་གསེར་དུ་འགྱུར་འགྲོ་གི་ཡོད་རེད། བྱས་ཙང་ད་འོ་ག་རེ་རེད་ཟེར་ན། གསེར། དཔེར་ན་གསེར་དང་དངུལ་རིན་པོ་ཆེ་གི་རིགས་ནི་ཨ་ནི་མཆོག་འདྲ་བོ་ཅིག་བརྩི་གི་རེད་བ། ང་ཚོ་འཇིག་རྟེན་པ་ཡོངས་གྲགས་ལ། ད་ཁོ་ནམ་རྒྱུན་ལྕགས་ཟེར་དུས་ཁོ་ནམ་རྒྱུན་ད་འབེལ་པོ་བྱས་ཁོ་ཨ་ནི་འདི་ག་ཟིག་གི་མཆོག་ཏུ་གྱུར་པ་བརྩི་གི་མ་རེད་བ། དཀོན་པོ་ཅིག་བརྩི་གི་མ་རེད་བ། བྱས་ན་ད་ལྕགས་སྲང་སྟོང་ཕྲག་མང་པོ་དེ་དང་པོ་མཆོག་མ་ཡིན་པ་ཅིག་ད་ཁོ་གསེར་འགྱུར་གྱི་རྩི་དེ་བཏང་པ་ལ་བརྟེན་ནས་ཨ་ནི་ཁོ་གསེར་ཆགས་འགྲོ་གི་འདུག་བ། རིན་པོ་ཆེ་གི་རིགས་ཆགས་འགྲོ་གི་འདུག་བ། དང་པོ་ཁོ་རིན་པོ་ཆེ་གི་རིགས་མ་ཡིན་པ་ཅིག་རིན་པོ་ཆེ་གི་རིགས་ཆགས་འགྲོ་གི་འདུག་བ། འོ་དེ་དེ་གི་སོ་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ་ཟེར་ཏེ། དཔེ་དེ། ད་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ་ཟེར། འོ་ད་དེ་ནང་བཞིན་ཟེར་འདི་དཔེ་རེད་བ། ད་གསེར་འགྱུར་གྱི་རྩི་འདི་ལ་བརྟེན་ནས་རིན་པོ་ཆེ་གསེར་མ་ཡིན་པ་ཅིག་གསེར་ཡིན་པ་དེ་བཟོས་པ་ནང་བཞིན་བྱས་ནས། མི་གཙང་བའི་ལུས་འདི་ཡིས་ཟེར་དུས་ང་རང་ཚོ་མི་གཙང་བའི་རྫས་32་རེ་ཅིག་བཞག་གི་ཡོད་རེད། ད་མི་གཙང་བའི་རྫས་32་འདིའི་ནང་ལོགས་32་ནང་ལོགས་གཙོ་བོ་བརྩི་ཡ་ད་མང་ཆེ་ག་རེ་ཟེར་ན་ཁྲག་རྣག་ལུད་ལུད་པ། ད་དེ་ནས་མཆིན་པ། ད་དེ་ནས་ད་མང་པོ་ཅིག་ཡོད་རེད། ད་བཙོག་པ་དང་མཆིན་པ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད། འོ་དེ་གི་རིགས་དེ་འདྲའི་ད་འདུག་ཚོ་བརྩི་ནས་བརྩི་དགོས་ཀྱི་ཡོད། ད་བརྩི་ཡ་དེ་ཨ་ནི་ཁྲག་ཨ་ནི་ལུད་པ་ཨ་ནི་རྣག་འོ་ད་དེ་འདྲའི་བྱས་ནས་མང་པོ་ཅིག་བརྩི་ཡ་ཡོད་རེད། འོ་ད་དེ་ཚོ་བརྩི་བ་གཙོས་པའི་གི་དེ་འདྲའི་གི་མང་པོ་ཅིག་གིས་ཁོ་ཚོ་མི་གཙང་བའི་གི་རྫས་ཀྱི་བསྡུས་བཞག་རྒྱུ་གི་ལུས་ཀྱི་ཕུང་པོ་དེ་མི་གཙང་བའི་གི་ལུས་ཀྱིས་བསྡུས་བཞག་རྒྱུ་རེད། བྱས་ཙང་དེ་འདྲའི་མི་གཙང་བའི་གི་ལུས་དེ་ཨ་ནི་ལུས་དེ་དེ་ལྟ་བུའི་ལུས་དེ་བླངས་དེ་ཉིད་ཀྱི་ང་རང་ཚོ་དེ་ལ་ཨ་ནི་མི་གཙང་བ་དང་པོ་མཆོག་མ་ཡིན་པ་མི་གཙང་བ་བཙོག་པ་ཞེ་པོ་ཅིག་ཆགས་ཡོད་རེད་བ། ཡིན་ནའང་ང་རང་ཚོ་གི་བྱང་ཆུབ་སེམས་བསྒོམས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན། དེ་ནས་བཟུང་སྟེ་ང་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རིམ་ག་རེ་ཟེར་དགོས་རེད། ང་རང་ཚོ་གི་མི་གཙང་བའི་གི་ལུས་འདྲ་པོ་འདི་ཨ་ནི་རིན་ཐང་དང་བྲལ་བ། རིན་པོ་ཆེ་གི་རིགས་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད། རིན་པོ་ཆེ་གི་ལུས་ལྟ་བུ་ཅིག་འོ་དེ་ཆགས་འགྲོ་གི་རེད། མི་གཙང་ལུས་འདི་བླངས་ནས་རེད་བ། རྒྱལ་བའི་སྐུ། རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་འགྱུར་བས་ན། རྒྱལ་བའི་སྐུ་ཨ་ནི་ཐུབ་ཨོ་ཡ་ང་རང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཨ་ནི་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་ཁོ་ལ་རིན་ཐང་ཟེར་ཡོད་མ་རེད། དཔེ་རྩ་ཆེ་རིན་ཐང་དང་བྲལ་བ་རེད། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། དེ་ཡིན་དུས་ཨ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད། འོ་ད་འདི་ཟེར། ད་འདི་གཙོ་བོ་མི་གཙང་བའི་གི་རྫས་དེ་36་རེད་པས་32་རེ་ཅིག་ཡོད་རེད། དེ་ད་འཕགས་པ་ད་ལྟ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བའི་ནང་ལ་ཡ་ནི་རྫས་དེ་ཚོ་གང་ག་མར་གསུངས་ཡོད་རེད། མི་གཙང་བའི་རྫས་དེ་ཚོ་གང་ག་རྟོག་གེ་འབར་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བའི་ནང་ལ་ད་རྫས་དེ་ཚོ་ཕར་རེ་རེ་བྱས་ནས་མར་གསུངས་ཡོད་རེད། དེ་རེད། ད་ཨ་ནི་མི་གཙང་ཅི་ཟེར། ད་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་ཟེར་ཏེ་མི་གཙང་བ་ཅིག་འདུག་བ། སྤྱིར་བཏང་མི་གཙང་བ་ཟེར་ཡས་དེ་མི་གཙང་བ་ཟེར་ཡས་དེ་ལ་གོ་རྒྱུ་མི་འདྲ་བ་ཅིག་གཉིས་ཡོང་ཆོག་ས་རེད། ག་རེ་རེད་ཟེར་ན་མི་གཙང་བ་དེ་ལབ་ཡས་དེ་དཔེར་ན་ང་རང་ཚོ་གི་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པའི་གི་ཁྱད་ཆོས་ལ་ཡང་མི་རྟག་པ་བྱས། སྡུག་བསྔལ་བ་བྱས། སྟོང་བ་བྱས། བདག་མེད་པ་བྱས། བཞི་བཤད་དགོས་རེད་བ། དེའི་ནང་ནས་ད་མི་རྟག་པ་སྡུག་བསྔལ་བ་སྟོང་བ་བདག་མེད་བཞི་པོ་དེ་གི་ལོག་ཕྱོགས་ལ་ཨ་ནི་ག་རེ་རེད་ཟེར་ན། གཙང་བ་བྱས། བདེ་བ་བྱས། སྡུག་བསྔལ་བྱས། རྟག་པ་བྱས། བདག་ཏུ་གྲུབ་པ་བྱས། འདུག་སེ་བརྩི་དགོས་རེད་བ། གཙང་བ་དང་བདེ་བ་གཉིས་དེ་མཉམ་དུ་བརྩི། ཨ་ནི་གཙང་བ་དང་བདེ་བ་གཉིས་དེ་མཉམ་དུ་བརྩི། ཨ་ནི་ནོ་ཡ་ག་ཚ་གཙང་བདེ། ཨ་ནི་རྟག་པ་བྱས། ཨ་ནི་ང་ཚོ་བདག་ཏུ་གྲུབ་པ་བྱས། བཞི་དེ་འདུག་སེ་བརྩི་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་མི་རྟག་པ་སྡུག་བསྔལ་བ། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། ད་ལྟ་ཡང་འཁྲུག་འགྲོ་རེད་ར། མི་རྟག་དང་པོ་དེ་མི་རྟག་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་གི་ནང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་དེ་ལ་ལོག་ཕྱོགས་བཞི་ཁོའི་གི་ཁ་གཏད་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་བྱས་ན་ལྔ་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་གཙང་བ་བདེ་བ་བྱས། ཨ་ནི་རྟག་པ་ནི་གཙང་བདེ་རྟག་པ་རེད་བ། གཙང་བ་བྱས། བདེ་བ་བྱས། ཨ་ནི་རྟག་པ་བྱས། བདག་ཏུ་གྲུབ་པ། བདག་ཏུ་གྲུབ་པ་ནི་བཞི་རེད་སོ་བཞི། དེ་ཡིན་དུས་ད་གཙང་བ་དང་བདེ་བ་གཉིས་དེ་མཉམ་དུ་བརྩི། གཙང་བ་དང་བདེ་བ་གཉིས་དེ་སྡུག་བསྔལ་བའི་ལོག་ཕྱོགས་ལ་བརྩི། ཨ་ནི་རྟག་པ་དེ་ནི་འདི་གི་ལོག་ཕྱོགས་ལ་བརྩི། ག་རེ་ཟེར། མི་རྟག་པའི་ལོག་ཕྱོགས་ལ། མི་རྟག་པ་དང་སྟོང་བ་ཉིད་ཀྱི། ཨ་ནི་རྟག་པ་དེ་ཨ་ནི་བདག་ཏུ་མ་བདག་ཏུ་གྲུབ་པ་དེ་བདག་མེད་ཀྱི་ལོག་ཕྱོགས་ལ་བརྩི། ཤེས་སོང་། ཨོ་ཡ། དེ་ཚོ་ད་དེ་ཡིན་དུས་ད་དེའི་སྐབས་སུ་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གི་ལོག་ཕྱོགས་དེ་ལ་གཙང་བ་ཟེར་ལས་སོང་། གཙང་བ་དང་བདེ་བ་གཉིས་ཀྱི་ལོག་ཕྱོགས་དེ་ཁ་གཏད་ཏག་ཏག་ལ་སྡུག་བསྔལ་བ་ལས་སོང་། དེའི་གཙང་བ་དེ་གི་ལོག་ཕྱོགས་དེ་མི་གཙང་བ་ཆགས་པ་རེད་པ། བྱས་ཙང་དེའི་མི་གཙང་བ་ཟེར་མི་གཙང་བ་དེ་རྒྱུ་ལས་ཉོན་གཉིས་ཀྱི་དབང་དུ་སོང་བ་ཡིན་ཙང་ལས་ཉོན་གཉིས་ཀྱི་གཞན་དབང་ཅན་ཡིན་པ་ཡིན་ཙང་ཁོ་མི་གཙང་བ་ཆགས་ཀྱི་ཡོད་རེད། དེ་མི་གཙང་བ། ད་ལྟ་དེ་མི་གཙང་བའི་ལུས་དེ་ཡིན་ཟེར་དེ་མི་གཙང་བའི་ལུས་དེ་ལ་ཨ་ནི་མི་གཙང་ལུས་དེ་ང་རང་ཚོ་ག་རེ་རེད་ཟེར་ན་ཁྲག་དང་རྣག་ལ་སོགས་པ་དེ་འདྲས་ཀྱི་མི་གཙང་བ་གི་ནང་ལ་རྫས་མང་པོ་ཅིག་ནང་ལོགས་ལ་འདུས་པའི་ཆ་ནས་ཨ་ནི་མི་གཙང་བ་ཟེར་ཡ་ཅིག་གོ་དགོས་རེད། དེའི་མི་གཙང་བ་དང་ང་རང་ཚོ་བདེན་པ་བཞི་གི་ནང་ནས་མི་གཙང་བ་ཅིག་གཙང་བའི་གི་ལོག་ཕྱོགས་ནི་མི་གཙང་བ་ཅིག་ཡོད་རེད་བ། འོ་དེ་ཡང་ཏེས་ཁོ་ཁ་ཁ་བྱེད་ཆོག་ས་རེད། དེ་ནི་ད་ལྟ་ནི་མི་གཙང་བའི་ལུས་དེ་ཡང་སྡུག་བསྔལ་བདེན་པའི་གི་ལོག་ཕྱོགས་ཀྱི་མི་གཙང་བ་དེ་ཡང་མ་རེད་པ་མ་ཡིན་པ་མ་རེད། དེ་ཁོ་བཞག་ཆོག་པ་རེད། ད་ལྟ་མི་གཙང་བའི་ལུས་དེ་ཁོ་ལས་ཉོན་གྱི་གཞན་དབང་ཅན་ཁྲག་དང་རྣག་ལ་སོགས་པ་དེ་ཚོ་ཡོད་དུས་ཁོ་དེ་ག་རེ་རེད་ཟེར་ན་ལས་ཉོན་གྱི་གཞན་དབང་ཅན་ཆགས་འགྲོ་བ་རེད་པ། དེ་ནི་ལས་ཉོན་གྱི་གཞན་དབང་ཅན་དེ་མི་གཙང་བའི་ལུས་དེ་ཡང་ང་རང་ཚོ་མི་གཙང་བ་དེ་གཉིས་ཁ་ཁ་རེད་ཟེར་ལབ་དུས་ཡང་རྦད་དེ་ཁོ་ད་ལྟའི་གི་མི་གཙང་བ་དེ་རྩ་བ་ཉིད་ནས་མི་གཙང་ཕ་གི་དེ་ནི་བདེན་པ་བཞི་གི་ནང་ནས་མི་གཙང་བ་མ་ཡིན་པ་དོན་དག་རེད་མ་རེད། ཁོ་མི་གཙང་བ་བཞག་ཆོག་གི་རེད་དེ། ཡིན་ནའི་ད་ལྟ་སྐབས་འདི་སྤྱོད་འཇུག་གི་འགྲེལ་བའི་ནང་ལ་མི་གཙང་བའི་ལུས་འདི་ཞེས་པའི་མི་གཙང་བ་མི་གཙང་བ་འགྲེལ་བཤད་རྒྱབ་སྟངས་འདི་ཁོ་རྫས་ཀྱི་ཆ་ནས་མ་གཏོགས་ཁོ་ཡི་གེ་རྒྱུ་ལས་ཉོན་གཉིས་ཀྱི་གཞན་དབང་གི་ཆ་ནས་འགྲེལ་བ་རྒྱབ་ཀྱི་ཡོད་ས་མ་རེད། འོ་དེ་འདྲ་བྱས་ཙང་མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་བྱས་རེད་བ། ད་དེ་ནས་མི་གཙང་ལུས་འདི་བླངས་ནས་སྤྱིར་བཏང་ལུས་ཟེར་ན་ཧ་གོ་གི་རེད་བ། ཡན་ལག་དུ་མ་འདུས་པའི་ཆ་ནས་ཁོ་ལུས་ཟེར་བ་རེད་བ། ཡན་ལག་དུ་མ་འདུས་པའི་ཆ་ནས་ཁོ་ལུས་ཟེར་ཅིག་ཟེར་གྱི་ཡོད་རེད་བ། ལུས་འདི་བླངས་ནས་ད་རྒྱལ་བའི་སྐུ་ཟེར་དུས་རྒྱལ་བ་སྐུ་ད་འདི་མ་ཡིན་ཨ་ནི་ཅི་འདི་འགྲེལ་བཤད་འདི་རྒྱབ་ཚར། ད་བ་མ་ངས་འདི་མ་འདི་གསུངས་ཤིག་འདི་ག་རེ་ཟ། ཨོ། རྒྱལ་ཚབ་རིན་པོ་ཆེ་གི་གསུང་འདི་མ་འདི་བཤད་བཞག་འདི་འདུག་བ། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ཕན་ཡོན་འདི་དག་བསམས་ནས་ཀྱང་། རེད་བ། བསམས་ནས་ཀྱང་བྱང་ཆུབ་ཀྱི་སེམས་ཞེས་བྱ་བ་བླངས་ནས་མི་ཉམས་པར་མི་ཉམས་པར་རབ་ཏུ་བརྟན་པོ་བཟུང་ཞིང་བཟུང་ཞིག་སྟེ་བཟུང་བར་བྱ་སྟེ། ད་ཕན་ཡོན་དེ་དག་ལ་བསམས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་རྒྱུ་ཅིག་ཡིན་ན་ཡང་མ་ཉམས་པ་བྱེད་དགོས་རེད། ཨ་ནི་མ་སྐྱེས་པ་ཅིག་ཡིན་ན་སྐྱེ་ཡ་ལ་འབད་བརྩོན་བྱེད་དགོས་རེད། འོ་ད་འདི་སྲིད་པ་བླངས་ནས་མི་ཉམས་པར་རབ་ཏུ་བརྟན་པ་ཅིག་གསུངས་ཏེ་ལ་ནི་མི་ཉམས་པར་རབ་ཏུ་བརྟན་པ་ལ་དང་པོ་ང་རང་ཚོ་རྒྱུད་ལ་སྐྱེ་དགོས་རེད་བ། མ་སྐྱེས་ན་ནི་ང་ཚོ་འདུག་སེ་བྱས་ན་འོ་ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་མཁན་དེ་ཚོ་ལ་མ་གཏོགས་འདི་ཤེས་ཀྱི་ཡོད་ས་མ་རེད། ང་ཚོ་འདི་ནང་ལ་མ་ཉམས་པར་རབ་ཏུ་བརྟན་པ་ཟེར་དུས་མི་ཉམས་པ་བྱེད་དགོས་རེད་ལབ་དུས་མི་ཉམས་པ་བྱེད་པ་ལ་ང་ཚོ་རྒྱུད་ལ་མེད་བ། ང་ཚོ་ལ་ལབ་ཀྱི་ཡོད་ས་མ་རེད་བསམ་གྱི་རེད་བ། འོ་དེ་མེད་པ་བྱས། མི་ཉམས་པ་ཟེར་དུས་འོ་ག་རེ་རེད་ཟེར་ན་གསར་དུ་འདི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་ཡང་གསུང་ཡ་འདི་ད་ལྟ་དཔེ་འདི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པའི་གང་ཟག་དང་མ་སྐྱེས་པའི་གང་ཟག་གཉིས་ཀ་ལ་ཕན་ཡོན་འདི་གསུང་གི་ཡོད་རེད། ག་རེ་ཟེར་ན་མ་སྐྱེས་པ་དེ་དག་ལ་ཡང་སྐྱེ་དགོས་ཀྱི་རེད། སྐྱེས་ན་ཕན་ཡོན་དེ་དག་ཡོད་རེད། མ་སྐྱེས་པ་སྐྱེས་ཟིན་པ་དེ་ཚོ་ལ་ཡང་ཕན་ཡོན་འདི་གི་ཀུན་བསམ་བློ་བཏང་ནས་ཨ་ནི་སྐྱེས་པ་དེ་གོང་ནས་གོང་འཕེལ་དུ་འགྲོ་ཡ་འོ་འདི་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་རེད། བྱས་ཙང་ད་རྒྱལ་ཚབ་རིན་པོ་ཆེ་གིས་ད་ལྟ་མི་ཉམས་པ་ལ་ཡ་བྱང་ཆུབ་སེམས་མི་ཉམས་པ་རབ་ཏུ་བརྟན་པོ་བཟུང་དགོས་ཀྱི་རེད། མི་ཉམས་པ་བཟུང་དགོས་ཀྱི་རེད་ཟེར་ཡ་དེ་བྱང་ཆུབ་སེམས་སྐྱེས་ཟིན་པའི་གང་ཟག་དེ་དག་ལ་ཨ་ནི་མ་ཉམས་པ་བྱེད་དགོས་ཀྱི་རེད་གསུང་ཡ་དེ་སྤྱོད་འཇུག་གི་ཚིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་རབ་བརྟན་བཟུང་ཟེར་གྱི་འདུག་བ། འདི་གི་ཚིག་དེ་ལ་བརྟེན་ཏེ་རབ་ཏུ་བརྟན་པོ་ཟེར་ཡ་དེ་བརྟན་པོ་བྱས་ནས་ཉར་བ་རེད་ལ་རོ། བརྟན་པོ་བྱས་ནས་ཉར་བ་ལ་དང་པོ་ཉིད་ལ་ཁོ་ལ་སླེབས་དགོས་ཀྱི་ཡོད་རེད། ཡོད་དགོས་ཀྱི་ཡོད་རེད། སྐྱེ་དགོས་ཀྱི་ཡོད་རེད་བ། འོ་ད་དེ་བྱེད་དུས་བརྟན་པོ་རབ་བརྟན་བཟུང་ཞེས་པའི་དེ་འདྲའི་གི་སྤྱོད་འཇུག་གི་ཚིག་འདི་ལ་བརྟེན་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གི་དགོངས་པ་འགྲེལ་བ་རྒྱག་སྟངས་དེ་ལ་ཨ་ནི་ག་རེ་རེད་ཟེར་ན་མི་ཉམས་པ་རབ་ཏུ་བཟུང་དགོས་ཟེར་ཏེ་རབ་ཏུ་བཟུང་ཟེར་ཏེ་མི་ཉམས་པ་བྱེད་དགོས་ཀྱི་རེད། མ་བརླག་པ་བྱེད་དགོས་ཀྱི་རེད་ཟེར་བྱས་ནས་འགྲེལ་བ་རྒྱག་དགོས་རེད་ཟེར། འདིའི་དགོངས་པ་བཞེས་སྟངས་དེ་རབ་བརྟན་བཟུང་ཟེར་གྱི་ཚིག་འདི་ལ་བསམ་བློ་བཏང་ཡོད་རེད། འོ་དེ་རེད། ད་འདི་ནས་བྱང་ཆུབ་སེམས་མི་ཉམས་པ་རབ་ཏུ་བསྲུང་བར་བྱ་སྟེ། གསེར་འགྱུར་གྱི་རྩི་ཡི་རྣམ་པ་མཆོག་གསེར་འགྱུར་གྱི་རྩི་སྲང་གཅིག་གིས་ད་དཔེ་རྩི་ཉུང་ཉུང་གཅིག་གིས་ཨ་ནི་ལྕགས་སྲང་སྟོང་ཕྲག་མང་པོ་གསེར་དུ་བསྒྱུར་བ་ནུས་པ་ལྟ་བུ། ཨ་ནི་རྒྱུ་དང་ངོ་བོའི་སྒོ་ནས་ཀྱང་འོ་ད་དེ་རེད། དེ་ལ་གོ་ཆོད་དོ། རྒྱུ་དང་ངོ་བོའི་སྒོ་ནས་ཀྱང་མི་གཙང་བའི་ལུས་འདི་བླངས་ནས། རྒྱུའི་སྒོ་ནས་མི་གཙང་བ་དེ་རྒྱུ་ལས་ཉོན་གཉིས་ཀྱི་ཆ་ནས། རེད་བ། ད་འདི་མ་རེད། འདི་རྒྱུ་དེ་འདི་བྱས་ན་འགྲིག་གི། ལས་ཉོན་གཉིས་མ་བྱས་པ་བྱས། རྒྱུ་དེ་ག་རེ་ཟེར་ན་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་ཡོང་བ་རེད་བ། ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་ཡོང་དུས་ག་རེ་རེད་ཟེར་ན་ཨ་ནི་དེ་རྒྱུ་དེ་མི་གཙང་བའི་ཆ་ནས། ངོ་བོའི་སྒོ་ནས་མི་གཙང་བ་རེད། མིག་གིས་མཐོང་ཡོང་དུས་ནི་དཔེ་མཐོང་མ་འདོད་པ་ཞེ་པོ་ཅིག་ཡོད་རེད་བ། དཔེ་བཙོག་པ་འདྲ་བོ་ཞེ་པོ་ཅིག་ཡོད་རེད་བ། འོ་ད་མི་གཙང་བའི་ལུས་དེ་བླངས་ནས། འོ་ད་དེ་རེད། ལུས་དེ་བླངས་ནས། རྒྱུའི་སྒོ་ནས་མི་གཙང་བ་འདི་ག་རེ་རེད་ཟེར་ན། ཨ་ནི་ཁུ་ཁྲག་གཉིས་ཀྱི་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ལ་བརྟེན་ནས་བྱུང་བ་ཡིན་ཙང་མི་གཙང་བ་བྱས། ངོ་བོའི་སྒོ་ནས་མི་གཙང་བ་དེ་ཁོ་རང་མཐོང་མི་འདོད་པ་སྐྱུག་བྲོ་བོ་ཅིག་ཡོད་རེད་བ། འོ་དེ་འདི་གི་ཆ་ནས་ཨ་ནི་མི་གཙང་བ་རེད། མི་གཙང་བ་ལུས་འདི་མི་གཙང་བ་རེད། བྱས་ཙང་ད། མི་ཁ་སང་ད་འདི་འདྲས་ཅིག་ད་དེ་ནས། སྲད་རྒྱུད་རྩི་ཡི་རྣམ་པ་ཇི་ལྟ་བུ། སྲད་རྒྱུད་ཀྱི་རྩི་ཟེར་དེ་ང་ཚོ་འཇོག་ཚར་བ་རེད་འདུག་བ། དཔེར་ན་སྲད་རྒྱུད་ཀྱི་རྩི་ཟེར་དུས་དེང་སང་ཡིན་ན་དངུལ་པར་རྒྱབ་ཡ་ཞིག་འདུག་བ། དེ་མི་ཤིང་དང་གཅིག་པ་འདྲ་བོ་ཅིག་རེད་འདུག་བ། ད་ཁོ་མི་ཤིང་གཅིག་རྒྱབ་ཡོང་དུས་ཁ་མེ་མེ་མེ་རྒྱབ་ཡོང་དགོས་རེད་བ། ཁོ་གློག་གི་འདྲ་བོ་ཅིག་ཡིན་ན་ག་རེ་གནས་མེད་ཡིན་ན་གཅིག་གི་གནས་ཡོང་དུས་ཁ་མེ་མེ་མེ། གྲངས་ཀ་རྒྱལ་ཁབ་སོ་སོ་གི་ག་རེ་ཡིན་ན་དེ་གྲངས་ཀ་ཁ་མེ་མེ་མེ་བཟོས་ཡོང་དགོས་རེད་བ། ད་སྲད་རྒྱུད་ཀྱི་རྩི་འདྲ་བོ་ཅིག་གལ་སྲིད་དེང་སང་ཡོད་པ་ཡིན་ན་ཡག་པོ་འདུག་བ། ག་རེ་རེད་ཟེར་ན་དེང་སང་བཟོ་གྲྭ་དེ་ཚོ་ལ་ཡ་སྲད་རྒྱུད་ཀྱི་རྩི་དེ་འདྲ་མང་ཙམ་ཡོད་པ་ཡིན་ན་དེང་སང་ང་ཚོ་འཛམ་བུ་གླིང་འདི་ནང་ལ་ཡ་མུ་གེ་ཡོང་ཡ་དང་ཨ་ནི་ཅིག་མི་མང་པོ་དབུལ་ཕོངས་ཀྱི་སྡུག་བསྔལ་མང་པོ་ཅིག་ཡོང་ཡ་དེ་ཚོ་གང་ག་སྲད་རྒྱུད་ཀྱི་རྩི་རེ་རེ་སྤྲད་བཞག་ན་དེ་ནས་ལམ་སང་ཁོ་རང་ལྕགས་སྲང་སྟོང་ཕྲག་མང་པོ་ལྕགས་མེད་མཁན་ནི་མི་སུ་གང་ཡང་ཡོད་མ་རེད། ཨོ་དེ་ཡིན་དུས་དེ་འདྲ་ཡོང་བ་ཡིན་ན་དེ་ནས་དབུལ་ཕོངས་ཀྱི་ང་རང་ཚོ་འཛམ་བུ་གླིང་འདི་ལ་དབུལ་ཕོངས་ཀྱི་སྡུག་བསྔལ་སེལ་ཆོག་ཆོག་འདྲ་བོ་ལས་སླ་པོ་རེད་འདུག་བ། ཨོ་དེ་རེད། ད་འདི་སྐད་ཆ་འདྲ་ཅིག་བྱས་ཡང་ཉོག་གི་རེད་བ། དེ་ཡང་ཆོག 就开个玩笑，因为怕大家会太沉闷。 ཨ་ནི། ཨ་ཡ་ད་ཡང་ང་ཚོ་ཡང་གཞུང་ནང་ལ་ཡང་མར་ཅིག་འཛུལ་འོ་ཟེར། ད་བྱང་ཆུབ་སེམས་ཅེས་བྱ་བ་བརྟན་པོ་བཟུང་ཟེར་དེ་ལ་བརྟེན་ནས་གོ་རྒྱུ་ག་རེ་ཅིག་གོ་བ་རེད་ཟེར་ན། ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་གཞུང་དེ་ལ་བརྟེན་ནས་གོ་བ་ག་རེ་བྱུང་བ་ཟེར་ན། ང་ཚོ་ཅིག་ནང་ཆོས་ཀྱི་གཞུང་ནང་ལ་དབུ་མ་རང་རྒྱུད་པའི་གི་དཔེར་ན་ནང་ཆོས་ག་ད་གཞུང་ནང་ལ་ཡ་བྱས་པ་ཡིན་ན་ག་རེ་རེད་ཟེར་ན། ཐེག་པ་བྱང་ཆུབ་སེམས་ཟེར་མཁན་དེ་ལ་ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་ད་དུང་ཚུལ་ལ་མེད་ཡ་ས་རེད། ཐེག་པ་ཆེན་པོའི་གི་ཨ་ནི་ང་རང་ཚོ་ཐེག་པ་ཆེན་པོའི་ཐེག་ཆེན་གྱི་ཐབས་ཟེར་ཡ་དང་ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་ཟེར་ཡ་ཅིག་གཉིས་ཡོད་རེད། ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་གཉིས་ཀྱི་ནང་ནས་བྱམས་སྙིང་རྗེ་ཐེག་ཆེན་གྱི་ཐབས་ཟེར་ཡ་དེ་དཔེར་ན་བྱམས་པ་དང་སྙིང་རྗེ་དང་ཨོ་ད་དེ་ཚོ་ལ་སོགས་པ་བྱམས་པ་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་དག་ཨ་ནི་ཨོ་ག་རེ་རེད་ཟེར་ན་ཨ་ནི་ཐབས་ཀྱི་ཆ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་འདྲ་པོ་དང་དེ་ཚོའི་གྲས་དེ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་ཤེས་རབ་ཀྱི་ཆ་རེད། དེ་ཚོ་སྤྱིར་ན་ཐབས་ཀྱི་ཆ་ཟེར་ཡ་དེ་ཨ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་དག་ཐབས་ཀྱི་ཆ་རེད། ཨ་ནི་མི་རྟག་པ་རྟོགས་པའི་ཤེས་རབ་ཟེར་ཡ་འདྲ་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དང་མི་རྟག་སོགས་16ཡོད་ལ་ད་བདེན་པ་བཞི་གི་ཁྱད་ཆོས་16འོ་དེ་ཚོ་རྟོགས་པའི་ཤེས་རབ་དེ་ཚོ་ཨ་ནི་འདི་ཟེར་བ་རེད། ཤེས་རབ་ཀྱི་ཆ་ཟེར་བ་རེད། ད་དེ་ཡིན་དུས་ཐབས་ཀྱི་ཆ་དེ་ང་རང་ཚོ་ཐབས་ཀྱི་ཆ་དེ་རྒྱུད་ལ་སྐྱེས་ནས་ཉམས་ཡ་ཡོད་རེད། ཤེས་རབ་ཀྱི་ཆ་དེ་རྒྱུད་ལ་སྐྱེས་ཚར་སོང་ན་ཉམས་ཡ་ཡོད་མ་རེད། འདི་རེད། དེ་འདི་ལྟར་དཔེར་ན་ང་སོ་སོ་ང་ཚོ་དཔེར་ན་བྱང་སེམས་ཚོགས་ལམ་པ་འདྲ་བོ་ཅིག་ཡིན་ན་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་ན། ད་ཁོ་ཡི་རྒྱུད་ལ་མི་རྟག་པ་རྟོགས་པའི་ཤེས་རབ་དང་སྟོང་ཉིད་རྟོགས་པའི་ཤེས་རབ་མི་རྟག་སོགས་16རྟོགས་པའི་བློ་ག་འདྲ་ཅིག་རྒྱུད་ལ་སྐྱེས་ཚར་ན་ཁོ་ཤེས་རབ་ཀྱི་ཆ་ཡིན་ཙང་ཁོ་རྒྱུད་ལ་སྐྱེས་ནས་རྒྱུད་ལ་སྐྱེས་ཚར་ན་ཁོ་ཉམས་ཡ་ཡོད་མ་རེད། ད་བྱམས་པ་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་དག་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་དག་ཐེག་ཆེན་གྱི་ཐབས་ཀྱི་ཆ་རེད་འདུག་ཁོ་ག་རེ་རེད་ཟེར་ན་བྱང་ཆུབ་ཁོ་ཐེག་ཆེན་གྱི་ཚོགས་ལམ་ཆུང་ངུའི་སྐབས་སུ་ཉམས་འགྲོ་གི་རེད། གཟབ་གཟབ་མ་བྱས་ན་ད་ཁོ་དཔེར་ན་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་གི་ཨ་ནི་ཉམས་སུ་ལེན་སྟངས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཉམས་སུ་ལེན་སྟངས་དེ་ཚོ་སོ་སོ་ཨ་མཆོག་གོ་བ་དང་སོ་སོ་མིག་གིས་ཉམས་ལེན་བྱེད་པའི་སྐབས་སུ་དཀའ་ལས་ཞེ་པོ་ཁག་འདུག་ད་ང་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དུ་ཡོང་ས་མ་རེད། ད་ངས་དེ་འདི་ཡོང་ས་མ་རེད་བསམ་པ་ཡིན་ན་དེ་འདྲའི་གི་བསམ་པ་དེ་ཤུགས་དྲག་པོ་ཞིག་སྐྱེས་སོང་ན་ཨ་ནི་ཁོ་བྱང་ཆུབ་སེམས་དེ་རང་བཞིན་གྱིས་ཉམས་འགྲོ་དགོས་པ་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་ཉམས་ཡ་ཡོད་རེད། ཉམས་ཡ་ཡོད་པ་ཡིན་ཙང་ཨ་ནི་སྐབས་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ལྟ་ག་ཚ་ཞི་བ་ལྷ་གི་བྱང་ཆུབ་སེམས་རབ་བརྟན་བཟུང་ཟེར་དེ་ཉམས་ཡ་ཡོད་པ་ཅིག་ཤུགས་ལ་གཟབ་གཟབ་མ་བྱས་ན་དེ། དེ་རེད། དེ་ཡིན་དུས་ད་བྱང་ཆུབ་སེམས་ཉམས་ཡ་དེ་ཐེག་ཆེན་གྱི་དཔེར་ན་ཐེག་ཆེན་གྱི་ཚོགས་ལམ་ཡིན་ན་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་རེད་བ། དེ་གི་ནང་ལོགས་ནས་བྱང་ཆུབ་སེམས་ཉམས་ཡ་དེ་ག་བ་ལ་ཉམས་ཀྱི་རེད་ཟེར་ན་ཨ་ནི་ཐེག་ཆེན་གྱི་ཚོགས་ལམ་ཆུང་ངུའི་སྐབས་སུ་ཉམས་ཀྱི་རེད། ཚོགས་ལམ་འབྲིང་ཡན་ཆད་ལ་ཉམས་པ་རྩ་བ་ཉིད་ནས་ཡོད་མ་རེད། ཐེག་ཆེན་གྱི་ཚོགས་ལམ་ཆུང་ངུའི་སྐབས་སུ་བྱང་ཆུབ་སེམས་ཉམས་ཀྱི་རེད། བྱང་ཆུབ་སེམས་ཉམས་འགྲོ་དུས་སྙིང་རྗེ་ཆེན་པོ་རང་བཞིན་གྱིས་ཉམས་འགྲོ་གི་རེད། དེ་ཡིན་དུས་ཁོ་བྱང་ཆུབ་སེམས་ཉམས་པ་ཡིན་ན་ག་བ་ནས་མར་ལྷུང་གི་རེད་ཟེར་ན་ཐེག་དམན་གྱི་ས་ལ་ལམ་ལ་ལྷུང་འགྲོ་གི་ཡོད་རེད། ཉན་ཐོས་ཚོགས་ལམ་ཡིན་ན་སྦྱོར་ལམ་ཡིན་ན་འོ་ད་དེ་འདྲའི་ཞིག་ལ་མར་ལྷུང་འགྲོ་གི་ཡོད་རེད། འོ་ད་དེ་ཉན་ཐོས་ཡང་ཁོ་མར་ལྷུང་ནས་མཐོང་ལམ་ལ་ལྷུང་ཡ་ཡོད་མ་རེད། ཉན་ཐོས་ཀྱི་མཐོང་ལམ་ལ་མར་ལྷུང་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ཁོ། མཐོང་ལམ་ལ་ལྷུང་བ་ལ་མཐོང་ལམ་ཉན་ཐོས་ཀྱི་མཐོང་ལམ་དང་སྒོམ་ལམ་ལ་ལྷུང་བ་ལ་ཁོ་མི་རྟག་སོགས་16མངོན་སུམ་དུ་མི་རྟག་པ་མངོན་སུམ་དུ་རྟོགས་དགོས་རེད་བ། དེ་ཡིན་དུས་ཁོ་ཚོགས་ལམ་ཆུང་ངུའི་གི་གནས་སྐབས་སུ་དང་པོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་དུས་ཁོ་མི་རྟག་པ་མངོན་སུམ་དུ་རྒྱུད་ལ་རྟོགས་ཡོད་མ་རེད་བ། རྟོགས་མེད་དུས་ཁོ་མཐོང་ལམ་དང་སྒོམ་ལམ་གྱི་གནས་སྐབས་སུ་ལྷུང་ཡ་ཡོད་མ་རེད། ད་ཁོ་ལྷུང་ས་དེ་ག་བ་རེད་ཟེར་ན་ཚོགས་སྦྱོར་དང་ཚོགས་ལམ་དང་སྦྱོར་ལམ་ལ་མར་ལྷུང་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་གནས་སྐབས་སུ་ཁོ་སྙིང་རྗེ་ཆེན་པོ་ཉམས་འགྲོ་བ་རེད། ད་སྙིང་རྗེ་ཆེན་པོ་ཉམས་ཟེར་ནི་སྙིང་རྗེ་ཆེན་པོ་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་ཟེར་བ། ད་ནི་ང་རང་ཚོ་གཅིག་པ་རེད། པཎ་ཆེན་རིན་པོ་ཆེ་གིས་ཉན་རང་ཐེག་དམན་པའི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་ཟེར་གི་རེད་བ། ཨ་ནི་ད་ལྟ་དེ་ག་རེ་ཟེར་རྗེ་བཙུན་གྱིས་སྙིང་རྗེ་ཆེན་པོ་མེད་གསུངས་གི་རེད་བ། ད་ད་ལྟ་གྲྭ་ཚང་སྨད་ཀྱི་ཀུན་མཁྱེན་མཁས་གྲུབ་བསྟན་དར། མཁས་གྲུབ་རིན་པོ་ཆེ། མཁས་གྲུབ་བསྟན་དར་རིན་པོ་ཆེ་ཁོང་རང་ཚོ་གིས་ག་རེ་གསུངས་པ་རེད་ཟེར་ན། རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་དུ་གྱུར་པའི་སྙིང་རྗེ་ཆེན་པོ་མེད། སྙིང་རྗེ་ཆེན་པོ་ཡོད། ཞིབ་ཆ་ཆེ་བ། ད་ཅི་ང་ཚོ་རྗེ་བཙུན་ཡིག་ཆ་འདི་སྙིང་རྗེ་ཆེན་པོ་ཡོད་དང་མེད་ཀྱི་ཞིབ་ཆ་དེ་ཚོ་ཧ་མ་གོ་ན་འགྲིག་གི་རེད་བ། སྙིང་རྗེ་ཆེན་པོ་ཐེག་དམན་པའི་རྒྱུད་ལ་སྙིང་རྗེ་ཆེན་པོ་མེད་པ་ཞེས་བྱས། ད་ད་ལྟ་ནང་ལོགས་ཡིག་ཆ་སོ་སོ་ནང་ལོགས་ལ་ཡོད་པ་དང་མེད་པའི་གི་གསུང་ཚུལ་མི་འདྲ་བ་རེད་མ་གཏོགས་དོན་ལ་འགལ་བ་ཅི་ཡང་ཡོད་མ་རེད། ང་ཚོ་མཁས་གྲུབ་མཁས་པ་སོ་སོ་གི་གཞུང་གི་དགོངས་པ་ལེན་སྟངས། དཔེར་ན་ག་རེ་ཟེར་དགོས་རེད། རྒྱ་གར་མཁས་པའི་གི་པཎ་གྲུབ་ཀྱི་གཞུང་གི་དགོངས་པ་ལེན་སྟངས་འདི་ལ་ཡང་བལྟས་ནས་ཨ་ནི་ཚིག་ལ་མི་འདྲ་བ་ཏོག་ཙམ་ཡོང་གི་རེད་མ་གཏོགས་དོན་ལ་འགལ་བ་ཅི་ཡང་ཡོད་མ་རེད། རེད། ད་འདི་ལ་བརྟེན་ནས། འདི་ལ་བརྟེན་ནས་ད་ལྟ་ག་རེ་རེད་ཟེར་ན། ད་ངས་འདི་ལ་འཕྲོས་ནས་འདུག་ཟེར་ལབ་འདུག་དེ་དུས་ད་ཐབས་ཀྱི་ཆ་དེ་ཚོ་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནས་ཉམས་ཀྱི་རེད་བ། ཤེས་རབ་ཀྱི་ཆ་ཉམས་ཡ་ཡོད་མ་རེད་ལབ་སོང་ཨ། ཤེས་རབ་ཀྱི་ཆ་དེ་ཉམས་ཡ་མེད་པ་ཡིན་ཙང་ད་ཚོགས་ལམ་གྱི་གནས་སྐབས་སུ་ཐེག་ཆེན་གྱི་ཚོགས་ལམ་ཆུང་ངུའི་གནས་སྐབས་སུ་སྟོང་ཉིད་དང་པོ་རྟོགས། རེད་བ། སྟོང་ཉིད་དང་པོ་རྟོགས། ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ། ད་ཁོ་སྟོང་ཉིད་དང་པོ་རྟོགས། དེའི་རྗེས་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན་ཚོགས་ལམ་ཆུང་ངུའི་གནས་སྐབས་སུ། ད་ཁོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉམས་ཡ་ཡོད་མ་རེད་བ། ཉམས་ཡ་མེད་པ་ཡིན་ཙང་འདི་ལ་བརྟེན་ནས་ག་རེ་གོ་གི་ཡོད་རེད་ཟེར་ན། དབུ་མ་རང་རྒྱུད་པའི་གི་ལུགས་ལ་ཉན་ཐོས་དང་འདི་ཐེག་དམན་པ་ལ་ཡང་སྟོང་ཉིད་རྟོགས་པ་ཡོད་རེད། བྱས་ཙང་ཉན་ཐོས་ལ་ཡང་ཉན་ཐོས་ཐེག་དམན་པ་ལ་ཡང་སྟོང་ཉིད་རྟོགས་པའི་ཉན་ཐོས་ཤིག་བཞག་གི་ཡོད་རེད། ང་ཚོ་པཎ་ཆེན་རིན་པོ་ཆེ་དེ་ཚང་མ་གཅིག་པ་རེད། བྱས་ཙང་ད་ལྟ་ཐེག་དམན་པ་ལ་སྟོང་ཉིད་རྟོགས་པའི་ཆོས་ཀྱི་བདག་མེད་རྟོགས་པ་གི་བདེན་མེད་རྟོགས་པའི་གི་སྟོང་ཉིད་རྟོགས་པའི་གི་བཞག་གི་ཡོད་རེད། དེ་བཞག་ཡ་དེ་ག་འདྲས་བཞག་གི་ཡོད་རེད་ཟེར་ན། ད་ལྟ་འདི་ལ་བརྟེན་ནས་བཞག་གི་ཡོད་རེད། ག་རེ་ཟེར་ན། ཐེག་ཆེན་གྱི་གནས་སྐབས་སུ་སྟོང་ཉིད་རྟོགས། བྱང་ཆུབ་སེམས་རྒྱུད་ལ་སྐྱེ། ད་ཁོ་བྱང་ཆུབ་སེམས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ས་མ་རེད་བསམ་དུས་བྱང་ཆུབ་སེམས་དེ་ཉམས་འགྲོ་གི་ཡོད་རེད་དེ། ཁོ་ཤེས་རབ་ཀྱི་ཆ་དེ་ཡིན་ཙང་ཁོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉམས་གི་ཡོད་མ་རེད། ཉམས་མི་འདུག་ད་ཁོ་མར་ལྷུང་ཡོང་དུས་ཉན་རང་ལ་མར་ལྷུང་གི་རེད་བ། ཁོ་ད་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ཉན་རང་ལ་ཡང་ཆོས་ཀྱི་བདག་མེད་རྟོགས་པ་ཡོད། བྱས་ཙང་ད་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་ཀྱི་བར་གཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་ད། དེ་ཡང་ད་རྒྱ་གར་གྱི་མཁས་གྲུབ་ཀྱི་ནང་ལོགས་ལ་ཡང་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་དམ་མེད་ཟེར་དུས་དབུ་མ་རང་རྒྱུད་པའི་ནང་ལོགས་ན་རྣལ་འབྱོར་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་སློབ་དཔོན་ལེགས་ལྡན་འབྱེད་ལྟ་བུ་དེ་གི་ལུགས་ལ་ཡང་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་མེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་འདྲ་བོ་བྱས་ན་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་སྟོང་ཉིད་རྟོགས་པ་ཡོད་ཟེར། ཁོ་གཉིས་དགོངས་པ་བཞེས་སྟངས་དེ་དེ་བར་དུ་དེ་ད་དེ་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་ཡོད་ཟེར་མཁན་དེ་གི་བསམ་བློ་བཏང་སྟངས་དེ་འདི་བཏང་གི་ཡོད་རེད། ད་འདི་མཁས་གྲུབ་རིན་པོ་ཆེས་གསུངས་གནང་གི་ཡོད་རེད། འོ་དེ། འོ་དེ་ད་དེ་ནས་ང་ཚོ་དེ་འདྲའི་བྱེད་ཀྱི་ད་དེ་ནས་མ་བྱེད། ཨ་ནི། དྲི་བ་ཡང་མ་གཏོང་དབེན་ན། 有问题吗？ ཨ་ནི། དྲི་བ་ཡོད་ན་ཨ་ནི་སྐབས་སུ་སྐབས་སུ་གི་དཔེར་ན་གཞུང་འདྲ་བོ་ཤོ་ལོ་ཀ་དེའི་གི་ཐོག་ལ་ཡང་ང་ཚོ་འགྲེལ་བ་རྒྱབ་དུས་ཁྱེད་རང་ཚོ་གི་དོགས་པ་ཟ་བ་དང་ཧ་མ་གོ་བ་བྱུང་ན་ཁ་ཐུག་དྲིས་ན་ཡག་པོ་ཡོད་རེད། ཨ་ནི་གང་གཙོ་བོ་གཙོ་བོ་དེ་དེ་ཡོང་ཡ་དེ་ང་ཚོ་འཁྲབ་སྟོན་གྱི་ཆེད་དུ་མ་རེད། ཁྱེད་རང་ཚོ་གི་ཤེས་དགོས་ཡ་དེ་གཙོ་བོ་ཅིག་རེད། དེ་ཡིན་དུས་མ་ཤེས་པ་ཡིན་ན་ཨ་ནི་ང་ཚོ་མ་ག་ཚོད་མང་པོ་ཤོག་གུ་མང་པོ་མ་འགྲོ་བ་ཡིན་ན་ཨ་ནི་ད་ཨམ་ཅོག་ཉན་ནས་ཉན་པའི་གི་ངག་གི་འགྲེལ་བ་འདྲ་བོ་ཅིག་ཡོད་རེད་མ་གཏོགས་དོན་ལ་ཡང་ཁྱེད་རང་ཚོ་ལ་ཡང་ཕན་གྱི་ཡོད་མེད་དེ་ཐེ་ཚོམ་རེད། འོ་དེ་རེད་ནི། འདི་འདྲ་ཅིག་ད་དེ་ནས་ལགས་སོ། སྲོལ་རྒྱུན་རྒྱུ་དང་ངོ་བོའི་སྒོ་ནས་ཀྱང་མི་གཙང་བའི་ལུས་འདི་བླངས་ནས། དེ་ཉིད་རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་ནི། རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་སེམས་དེ་ཉིད་ཀྱིས་བསྒྱུར་བས་ནའོ། སེམས་དེ་ཉིད་ཟེར་བའི་སེམས་དེ་བྱང་ཆུབ་སེམས། བྱང་ཆུབ་སེམས་དེ་གིས་ང་རང་ཚོ་མི་གཙང་བའི་ལུས་དེ་རྒྱལ་བའི་སྐུ་ལ་སྦས། རྒྱལ་བའི་སྐུ་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་གོ་རྒྱུ་ཡོད་རྒྱུ་མ་རེད་རེད་བ། ཁོ་རྒྱལ་བའི་སྐུ་རིན་པོ་ཆེ་གི་རིན་ཐང་དང་བྲལ་བ་ཅིག་བྲལ་བ་དེ་སུས་བཟོ་གི་རེད་ཟེར་ན་ངོ་བོ་བསྒྱུར་ཡ་དེ་བྱང་ཆུབ་སེམས་ཀྱི་ངོ་བོ་བསྒྱུར་གི་རེད། ད་དེ་མདོ་ག་རེ་ལ་གསུངས་ཡོད་རེད་ཟེར་ན། སྡོང་པོ་བཀོད་པའི་མདོ་ཡི་ནང་ལ་དངུལ་ཆུ་གི་རིགས་གསེར་དུ་སྣང་བ་ཞེས་བྱ་བ་སྲང་གཅིག་གིས་ལྕགས་སྲང་1000་གསེར་དུ་བསྒྱུར་ནུས་པ་དཔེར་མཛད་ནས། ཨ་ནི་ག་རེ་རེད་ཟེར་ན་སེམས་བསྐྱེད་ཀྱི་ཕན་ཡོན་གསུངས་པ་བསྡུས་པའོ། འོ་ད་དེ་ག་རེ་རེད་ཟེར་ན་སྡོང་པོ་བཀོད་པའི་མདོ་ཡི་ནང་ལ། ཨ་ནི་མདོ་ཡི་ནང་བཅོམ་ལྡན་འདས་ཀྱིས་གསུངས་ནང་ལ་དངུལ་ཆུ་གི་རིགས་གསེར་དུ་སྣང་བ་ཟེར་དེ་གི་དེ་འདྲའི་གི་དངུལ་ཆུ་གི་རིགས་ཟེར་དུས་ཆུའི་རིགས་རྩིས་འདྲ་བོ་ཅིག་དེ་འདྲའི་ཆུ་ཅིག་འདུག་ག་འོ་དེ་གི་ཨ་ནི་ག་རེ་རེད་ཟེར་ན་ཞེས་བྱ་བ་སྲང་གཅིག་གིས་ཨ་ནི་ལྕགས་སྲང་1000་ཨ་ནི་ཁོ་གསེར་ལ་བསྒྱུར་བའི་གི་དཔེ་ཡི་སྒོ་ནས་གསུངས་ཤག་བྱང་ཆུབ་སེམས་ཀྱི་ཕན་ཡོན་གསུངས་ཤག་འོ་དེ་གཅིག་བྱས་ཡིན་ཟེར། དེ་ནས་ད་ད་ལྟ་བྱམས་པའི་རྣམ་པར་རོལ་པའི་མདོ་ཟེར་གྱི་འདུག་འོ་འདི་ནང་ལ་ཡང་ ཨ་ནི་ད་ལྟ་འོ་འདི་གི་མདོ་ད་ལྟ་སྤྱོད་འཇུག་གི་མདོ་འདི་ག་ཚོད་གསེར་འགྱུར་གྱི་དཔེ་དེ་ལ་བརྟེན་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཨ་ནི་བྱམས་པའི་འཕགས་པ་བྱམས་པའི་རྣམ་པར་ཐར་པའི་མདོ་ཡི་ནང་དུ་ཡང་དེ་འདྲས་ཅིག་འདུག་ད་འདི་མདོ་དང་རྡོག་རྡོག་དེ་མ་ཞུས་བཞག་ནས་འགྲིག་གི་རེད་བ། ག་རེ་རེད་ཟེར་ན་བྱམས་པའི་རྣམ་པར་ཐར་པའི་མདོ་ཡི་ནང་ལ་ཡང་རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་དངུལ་ཆུ་ཡི་རིགས་གསེར་དུ་སྣང་བ་ཞེས་བྱ་བ་ཡོད་དེ། དེ་སྲང་གཅིག་གིས་ཀྱང་ལྕགས་སྲང་1000་གསེར་དུ་འགྱུར། དངུལ་ཆུ་གི་སྲང་གཅིག་ད་ཀི་ལོ་འདྲ་བོ་ཅིག་ནས་ཉུང་ཉུང་གཅིག་གིས་དེ་འདྲའི་གཅིག་གིས་ཨ་ནི་ལྕགས་སྲང་སྟོང་ཕྲག་མང་པོ་གསེར་དུ་འགྱུར་འགྲོ་བས། དངུལ་ཆུ་སྲང་གཅིག་པོ་དེ་ནི་ལྕགས་སྲང་1000་པོ་དེ་ཟད་པར་བྱའམ་ལྕགས་སུ་འགྱུར་བར་མི་ནུས་སོ། རེད་བ། དངུལ་ཆུ་སྲང་གཅིག་པོ་དེ་དངུལ་ཆུ་སྲང་དེ་འདྲའི་ཉུང་ཉུང་དེ་གསེར་གྱི་རྩིས་འདྲ་བོ་དེ་ཉུང་ཉུང་ཅིག་ཡིན་ན་དེ་ལ་ལྕགས་སྟོང་ཕྲག་མང་པོ་དེ་གིས་ཚུར་ཨ་ནི་ལྕགས་མ་ཡིན་པ་བཟོ་ཐུབ་ཀྱི་རེད་པས་ཟེར་ན་བཟོ་ཐུབ་མ་རེད། ད་འདི་དཔེ་བྱ་སྟངས་ཅིག་ལྕགས་དངུལ་ཆུ་གསེར་འགྱུར་གྱི་རྩིས་ཉུང་ཉུང་ཅིག་གིས་དཔེར་ན་ཀི་ལོ་གཅིག་འདྲ་བོ་ཅིག་ཡིན་ན་ཨོ་དེ་འདྲའི་ཀི་ལོ་གཅིག་དེ་གིས་ལྕགས་སྲང་སྟོང་ཕྲག་མང་པོ་ཕར་ནི་གསེར་དུ་འགྱུར་བཟོ་ཐུབ་ཀྱི་རེད། དངུལ་ཆུ་གི་སྲང་གཅིག་པོ་དེ་ལྕགས་སྲང་སྟོང་ཕྲག་མང་པོ་གིས་ཚུར་བཟོ་ཐུབ་མ་རེད། འདི་བྱམས་པ་རྣམ་པར་ཐར་པའི་མདོ་ཡིན་ན། ཚུར་བཟོ་བ་ཚུར། ཁོ་གསེར་མ་ཡིན་པ་ལྕགས་ཡིན་པ་ཚུར་བཟོ་ཐུབ་ཀྱི་རེད་པས་ཟེར་ན། ལྕགས་ཀྱི་ངོ་བོ་ལ་ཚུར་བཟོ་ཐུབ་ཀྱི་རེད་པས་ཟེར་ན། བཟོ་ཐུབ་མ་རེད། རེད་ས། རྒྱ་བོ་གོ་མ་རེད། ད་དཔེར་ན་གསེར་འགྱུར་གྱི་རྩིས་ལྕགས་ཉུང་ཉུང་ཅིག་ཡོད་རེད་བ། གསེར་འགྱུར་གྱི་ཆུ་ཉུང་ཉུང་ཅིག་ཡོད། ཆུ་ཉུང་ཉུང་དེ་གིས་ལྕགས་ལ་བླུགས་བཞག་ན་ལྕགས་ལ་བཏང་བཞག་ན་ལྕགས་དེ་གསེར་ཆགས་འགྲོ་གི་རེད་བ། ལྕགས་དེ་གིས་གསེར་དེ་ལྕགས་ཡིན་པ་ཚུར་བཟོ་ཐུབ་ཀྱི་རེད་པས་ཟེར་ན། ཨ་ལས་གསེར་དེ་ཨ་ལས། གསེར་གྱིས་ཕར་ལྕགས་བཟོ་ཐུབ་ཀྱི་རེད། ལྕགས་དེ་གིས་ཚུར་ག་ད་གསེར་དེ་ལྕགས་ཡིན་པ་བཟོ་ཐུབ་ཀྱི་རེད་པས་ཟེར་ན་བཟོ་ཐུབ་མ་རེད། ད་དཔེར་ན་ང་ཚོ་ཡིན་ན་འདི་ལབ་དགོས་རེད་བ། ཆུ་མང་པོ་ཞེ་པོ་ཅིག་ཡོད་ན་ཆུ་མང་པོ་ཆུ་དཔེར་ན་སྔོན་པོ་ཆུ་ག་རེ་ཟེར་དགོས་རེད། ཆུ་གྲང་མོ་མང་པོ་ཞེ་པོ་ཅིག་ཡོད་ན་ཁོ་ཆུ་ཚ་པོ་ཉུང་ཉུང་ཅིག་ཡོད་ན་གྲང་མོ་མང་པོ་དེ་བླུགས་ན། ཚ་པོ་ཉུང་ཉུང་དེ་གྲང་མོ་བཟོ་ཐུབ་ཀྱི་རེད་བ། གྲང་མོ་མང་པོ་ཡོད་ན། ཡང་ཚ་པོ་མང་པོ་ཡོད་ན་གྲང་མོ་ཉུང་ཉུང་དེ་ཚ་པོ་དེ་གིས་གྲང་མོ་ཚུར་བཟོ་ཐུབ་ཀྱི་རེད་བ། ཨོ། མང་ཉུང་གི་ཁྱད་པར་གྱིས། ད་ད་ལྟ་དེ་ནང་བཞིན་བྱས་ནས་ད་ལྟ་བྱམས་པའི་རྣམ་པར་ཐར་པའི་མདོ་ཡི་ནང་ལ་གསེར་འགྱུར་གྱི་ལྕགས་ཉུང་ཉུང་དེ་གིས་ཕར་ལྕགས་དེ་གསེར་བཟོ་ཐུབ་ཀྱི་རེད་མ་གཏོགས་ལྕགས་མང་པོ་དེ་གིས་ཚུར་ནི་གསེར་དེ་ལྕགས་ཡིན་པ་བཟོ་ཐུབ་ཀྱི་རེད་ཟེར་ན་བཟོ་ཐུབ་མ་རེད། ཨེ་ཙང་། ངས་ག་ལེ་ག་ལེ་ལབ་པ། ཨོ་དེ། ད་འདི་དཔེ། ད་འདི་དཔེ་འདི་ལ་སྦྱར་ནས་ག་རེ་གསུངས་ཡོད་རེད་ཟེར་ན། དེ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་བཅུད་ཀྱིས་ལན་དགེ་བའི་རྩ་བ་ཡོངས་སུ་བསྔོས་པའི་ཡེ་ཤེས་ཀྱིས་ཡོངས་སུ་བསྲུང་བ་ནི་ལས་དང་ཉོན་མོངས་པའི་ལྕགས་ཐམས་ཅད་ཟད་པར་འགྱུར་རོ། ཆོས་ཐམས་ཅད་ད་འདི་དཔེ་དེ་ག་རང་རེད། ག་རེ་ཟེར་ན་བྱང་ཆུབ་སེམས་ཀྱིས་ཟིན་པའི་གི་དགེ་རྩ་འདི་ཡིས། དགེ་རྩ་ཉུང་ཉུང་ཅིག་མ་གཏོགས་མེད་ན། དཔེར་ན་ང་རང་ཚོ་ཡིན་ན་ཕྱག་འཚལ་བའི་གི་དགེ་རྩ་འདྲ་བོ་ཅིག་ཡིན་ན་དེ་འདྲའི་དགེ་རྩ་འདི་གིས། དགེ་རྩ་བྱང་ཆུབ་སེམས་ཀྱིས་ཟིན་པའི་གི་དགེ་རྩ་ཅིག་ཡིན་པ་ཡིན་ན་དེ་འདྲའི་དགེ་རྩ་འདི་གིས་ཨ་ནི་ག་རེ་རེད་ཟེར་ན་སྡིག་པ་དང་སྒྲིབ་པ་ལ་སོགས་པ་མི་དགེ་བ་ཐམས་ཅད་ཁོ་རང་མེད་པར་འཇོམས་ཐུབ་རེད། མི་དགེ་བ་སྟོབས་ན་འདི་མང་པོ་ཅིག་ཡོད་པ་ཡིན་ན་ཡང་ཉོན་མོངས་པ་དང་སྒྲིབ་པ་ཤེས་བྱའི་སྒྲིབ་པ་ཐམས་ཅད་ཀྱིས་བྱང་ཆུབ་སེམས་ཚུར་ཨ་ནི་ག་རེ་རེད་ཟེར་ན་ཉོན་མོངས་པ་དང་སྒྲིབ་པ་གིས་ཟིན་པ་དེ་ཚུར་ཉོན་མོངས་དབང་དུ་ནི་བཟོ་ཐུབ་མ་རེད། འོ་དེ་རེད། འོ་དེ་འདྲ་རེད། ད་དེ་བྱམས་པ་རྣམ་པར་ཐར་པའི་ད་ལྟ་སྡོང་པོ་བཀོད་པའི་མདོ་འདུག་བ། ཨོ་ད་ད་ལྟ་བྱམས་པའི་རྣམ་པར་ཐར་པའི་མདོ་དེ་ཚོ་ལ་བརྟེན་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ལྟ་སྨན་པ་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ་ཞེས་པའི་གཞུང་འདི་རྒྱལ་སྲས་ཆེན་པོ་སྤྱོད་འཇུག་གི་གཞུང་འདི་ལ་ཁུངས་དང་ལུང་ཡོད་རེད། བཅོམ་ལྡན་འདས་ཀྱི་མདོ་ལ་ཁུངས་གཏུགས་ནས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་རེད་མ་གཏོགས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ག་ས་གང་འདོད་འདོད་གང་དྲན་དྲན་བྱས་ནས་གསུངས་པ་མ་ཡིན་པ། དེ་མདོ་དེ་ཚོ་ལ་བརྟེན་ནས་ཁུངས་གཏུགས་ཡོད་པ་དེ་བསྟན་གྱི་ཡོད་རེད། འོ་ཅིག་ད་དེ་ནས་ང་ཚོ་ཤོ་ལོ་ཀ་གཉིས་པ་དེ་རེད་བ། ཨོ་ལགས་སོ། ད་དེ་ནས་སྨན་པ་མཆོག་ཏུ་གྱུར་པའི་དཔེ། སྨན་པ་མཆོག་ཏུ་གྱུར་པའི་དཔེ་ཟེར་ཏེ་ད་འདི་བྱས། ད་སྨན་པ་མཆོག་ཏུ་གྱུར་པའི་དཔེ་དེ་ཡང་ང་ཚོ་དཔེ་ལས་སླ་པོ་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། རེད་བ། དཔེ་ལས་སླ་པོ་འདྲ་བོ་ཅིག་བསམ་པ་ཡིན་ན་ཁོ་ང་རང་ཚོ་མིག་གིས་མངོན་སུམ་དུ་མཐོང་ཡག་མྱོང་ཡག་ལ་དཔེར་ན་སོ་སོའི་གི་མི་ཚང་འདི་གི་སྤུ་གུ་འདྲ་བོ་ང་ཚོ་སོ་སོ་གི་མི་ཚང་སྤུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་སློབ་གྲྭ་ལ་བཏང་ཡོང་དུས་ཁོ་སློབ་ཕྲུག་རོགས་པ་བརྩོན་འགྲུས་ཆེན་པོ། ཨ་ནི་མི་སྤྱོད་པ་ཡག་པོ་ཁོ་ཚོ་མཉམ་དུ་བཏང་པ་ཡིན་ན་རང་བཞིན་གྱིས་ཁོ་ཨ་ནི་དཔེ་བརྩོན་འགྲུས་རང་བཞིན་གྱིས་ཨ་ནི་མི་ཁོ་གི་ཡང་ཁོ་ཤུགས་རྐྱེན་འདི་གི་རྐྱེན་པས་ཀྱི་རོགས་པ་དང་དེ་ཚོ་གི་བརྩོན་འགྲུས་ཡག་པོ་འདི་གི་རྐྱེན་པས་ཁོ་ཡང་བརྩོན་འགྲུས་ཆེན་པོ་དང་མི་སྤྱོད་པ་རང་བཞིན་གྱིས་ཡག་པོ་ཆགས་འདུག་ཨ། ད་ཁོ་མི་སྤྱོད་པ་ངན་པ་ཞིག་མཉམ་དུ་བཏང་པ་ཡིན་ན། དཔེ་སློབ་སྦྱོང་ཞེ་དྲག་མ་བྱེད་མཁན་འདི་མཉམ་དུ་བཏང་པ་ཡིན་ན་ད་ཁོ་རང་བཞིན་གྱིས་ཨ་ནི་གོམས་གཤིས་ངན་པ་འདི་ཕྱོགས་ཕར་འགྲོ་འདུག་ཨ། འོ་ད་འདི་འདྲ་བོ་ཅིག་ད་དཔེ་དེ་འདྲ་བོ་ཅིག་རེད། གཉིས་པ་དེ། ལ། གཉིས་པ་དེ། ཨོ་ད་ལྟ་དེ་ད་ལྟ་གསེར་འགྱུར་གྱི་རྩི་འདི་ལ་བརྟེན་ནས་ལྕགས་སྲང་སྟོང་ཕྲག་མང་པོ་གསེར་འགྱུར་གྱི་རེད་ཟེར་ལབ་རེད་བ། ཨོ་དེ་ག་རེ་རེད་ཟེར་ན་དཔེར་ན་མི་སྤྱོད་པ་ཡག་པོ་སློབ་སྦྱོང་ཡག་པོ་ཅིག་མཉམ་དུ་སློབ་ཕྲུག་རོགས་པ་དེ་ཡིན་ན་ཁོ་གིས་དེ་མིའི་གོམས་གཤིས་བཟང་པོ་དེ་ཚུར་བསྒྱུར་ཐུབ་ཀྱི་འདུག་བ། ཨོ་དེ་འདྲ་བོ་རེད། ད་འདི་སློབ་ཕྲུག་ལ་དཔེ་བྱ་རེད། ད་འདི་ང་རང་ཚོ་ལ་དཔེ་བྱ་བ་ཡིན་ན། ང་རང་ཚོ་གཡས་གཡོན་ལ་རོགས་པ་འདི་ཚོ་གང་ག་ཁོང་ཁྲོ་ཚ་བོ་རྐྱང་རྐྱང་བྱས། ཨ་ནི་མ་འགྲིག་པ་རྐྱང་རྐྱང་མ་གཏོགས་བཤད་ཡ་མེད་མཁན་ཅིག་ཡིན་ན། ད་ཁོ་སོ་སོ་གི་ལོ་གཅིག་འགྲོ་ལོ་གཉིས་འགྲོ་གང་འཚམ་ཅིག་ནས་མཉམ་དུ་འགྲོ་ན་སོ་སོ་ཡང་ཁོང་ཁྲོ་ཚ་བོ། མི་ལ་ཡང་མ་འགྲིག་པ་བཤད་རྒྱུ་མང་པོ། ད་རོགས་པ་མཉམ་དུ་ག་དུས་ཡིན་ན་རྩོད་རྒྱབ་བསྡད་མཁན་རྙོག་དྲ་རྐྱང་རྐྱང་བཤད་བསྡད་མཁན་ཅིག་ཁོ་རང་བཞིན་གྱིས་ཆགས་འགྲོ་གི་འདུག་ཨ། ཨོ་ད་འདི་འཇིགས་པ་རེད། ཨ་ནི་ཕ་མ་རླུང་ལངས་པོ་ཡོད་ན་སྤུ་གུ་དེ་རང་བཞིན་གྱིས་རླུང་ཚ་བོ་འདུག་ཨ། ཡོང་གི་འདུག་ཨ། ཨ་ནི་ཕ་མ་དེ་ག་ཚོད་ནང་ལོགས་ལ་ཡ་ནང་ལ་ཡ་མ་སྐྱིད་པ་དང་གྲ་མ་འགྲིག་པ་ག་ཚོད་ཡོད་པ་ཡིན་ན། ཨ་ནི་ཕ་མ་ཁོ་རང་མ་སྐྱིད་པ་དེ་གི་དེ་ག་རང་གི་ཤུགས་ཀྱིས་སྤུ་གུ་དེ་ལ་ཡ་གོམས་གཤིས་དེ་ཨ་ནི་ཕྱི་ལོགས་སློབ་སྦྱོང་སྦྱངས་ནས་མ་སྐྱིད་པ་དང་སློབ་གྲྭ་འགྲོ་ནས་ཕྱི་ལོགས་འགྲོ་ནས་ཁོ་མ་སྐྱིད་པ་སྡུག་བསྔལ་དེ་སླེབས་ཀྱི་འདུག་ཨ། བྱས་ཙང་ཁོ་དེའི་སྡུག་བསྔལ་དེ་གི་རྐྱེན་པས་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ལབ་ན། ཁོ་སློབ་སྦྱོང་ལ་ཡ་འཐུས་ཤོར་འགྲོ་ཡ་དང་། ཁོ་སློབ་གྲྭ་འགྲོ་དུས་ཡི་གེ་སྦྱང་ཡ་བསམ་བློ་མེད་པ་དང་། ཁོ་གཅིག་ནང་གི་དཀའ་ངལ་དང་ཕ་མ་དང་ནང་ལོགས་ཀྱི་ནང་གི་རྙོག་དྲ་དཀའ་ངལ་དེ་གི་ཡོང་གི་ཡོད་རེད། དེ་དུས་ད་དེའི་གཙོ་བོ་དེ་ཚོ་སྤུ་གུ་གི་སློབ་སྦྱོང་གི་མཐུན་རྐྱེན་འཐུས་ཤོར་འགྲོ་ཡ་དང་དེ་ཚོ་རྩ་བ་ག་བ་ལ་ཐུག་རེད་ཟེར་ན། ང་རང་ཚོ་རྒྱུ་རྩ་བ། ང་རང་ཚོ་རྒན་པ་ང་རང་ཚོ་ཨ་ནི་མ་འཆམ་པ་དང་ཁོང་ཁྲོ་དང་དེ་གི་དབང་གིས་ཨ་ནི་ཡོང་གི་ཡོད་རེད། དེ་དུས་ང་རང་ཚོ་ནམ་ཞག་རྒྱུན་ལྡན་རེད། བཟང་པོ་བྱེད། བསམ་པ་བཟང་པོ་བྱེད། ནང་བཞིན་གྱི་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཀའ་ངལ་ཆུང་ཆུང་ཅིག་འཕྲད་སོང་ན་བཟོད་སྒོམ་བྱེད་དཔེ་མི་སྲིད་པའི་གལ་ཆེན་པོ་རེད། དཔེར་ན་ངས་ནམ་རྒྱུན་ལབ་ཀྱི་ཡོད། པཱ་ལགས་རླུང་ལངས་སོང་ན་ཨ་མས་བཟོད་པ་སྒོམ། ཨ་མས་རླུང་ལངས་སོང་ན་པཱ་ལགས་བཟོད་པ་སྒོམ། ད་དེ་གལ་ཆེན་པོ་རེད། ད་གཅིག་གིས་པཱ་ལགས་ཀྱི་རླུང་ལངས་དུས་ཨ་མ་རླུང་ལངས་དུས་དེ་ནས་མེ་འབར་བའི་སྒང་ལ་ཡང་བསྐྱར་སྣུམ་བླུགས་པ་དེ་གཅིག་པ་རེད། དེ་ནས་དཔེ་འབར་སྐྱོད་སྒང་ལ་འབར་སྐྱོད་རྒྱག་གི་རེད། བྱས་ཙང་དེ་ཡོང་པ་ཡིན་ན་ཨ་ནི་ནང་ལ་སྤྱི་ཚོགས་ནང་མ་སྐྱིད་པ་ཆགས་འགྲོ། ནང་མ་སྐྱིད་པ་ཆགས་སོང་ན་སོ་སོ་གི་སྤུ་གུ་དང་སྤུན་ཟླ་དེ་ཚོ་ཚང་མ་ལ་མ་སྐྱིད་པ་ཡོང་གི་རེད། དེ་ཚོ་རྩ་བ་དེ་ཚོ་ལ་བསམ་བློ་ལ་བཏང་ནས་ཨ་ནི་ག་ཚོད་བཟོད་པ་སྒོམ་ཐུབ་ཡ་དེ་སེམས་པ་བཟང་པོ་དང་ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཁོ་སོ་སོའི་སྐྱིད་པོ་ཨ་ནི་དཔེ་མི་སྲིད་ཡག་པོ་ཡོང་གི་རེད། དེ་རེད། ད་ནང་ལ་མ་སྐྱིད་པ་དེ་འདྲ་ཡོད་ན་ད་སོ་སོའི་སྤུ་གུ་དེ་ཚོ་ད་བཤད་མི་དགོས་ཡ་རེད། ཁྱིམ་མཚེས་དེ་ཚོ་ཡང་ཨ་མཆོག་ཚ་ཐག་ཆོད་ནས་ཀྱི་ཁང་པ་མཉམ་དུ་སྤོས་ཁང་པ་གཞན་པ་སྤོ་དགོས་ཁེལ་གི་རེད། འོ་དེ་རེད། བྱས་ཙང་ད་དེ་གི་ག་རེ་ཡོང་བ་རེད་ཟེར་ན་ང་ཚོ་ད་ལྟ་བྱང་ཆུབ་སེམས་རྒྱུད་ཀྱི་རྩི་གི་རྣམ་པ་མཆོག་ལྟ་བུ་དེ་དཔེ་དང་དོན་བྱང་ཆུབ་སེམས་ཀྱི་དཔེ་དང་དོན་དེ་གི་འདུག་སེ་ད་དེ་ཕར་བྱང་ཆུབ་མི་ལ་ཕར་ལབ་ཡོད་ཟེར་བའི་འདྲ་པོ་ཅིག་མ་གཏོགས་དེའི་གཞུང་ཤོ་ལོ་ཀ་གཅིག་དེ་གི་ང་རང་ཚོ་གི་སེམས་རྒྱུད་ལ་སྦྱར་སྟངས་དེ་ག་འདྲས་སྦྱར་གི་ཡོད་མེད་དེ། ས་གང་གི་ང་ཚོ་མེད་པ་འདྲ་པོ་ཅིག་འདུག་ཨ། ད་ད་ལྟ་ང་ཚོ་དཔེ་དེ་ལ་ལྟ་ཨོ་ང་རང་ཚོ་གི་འདི་ཡ་འདི་ང་ཚོ་ཡ་འདི་ནང་ལོགས་ལ་ཡ་འཛུལ་ནས་བསླབ་བྱ་ག་ཟེར་དགོས་རེད་ལེན་ཡ་ཡོད་པ་དང་འདི་ང་ཚོ་ལ་སྦྱར་ནས་གསུང་གི་ཡོད་པ་འདི་གོ་གི་འདུག་ཨ། འདི་གོ་དགོས་ཀྱི་ཡོད་རེད་མ་གཏོགས་ག་རེ་ཟེར་ན་གཞུང་གི་འགྲེལ་བ་རྒྱབ་དུས་ཕ་གི་ཤོག་གུ་སྒང་ལ་ཁོ་རང་སྒང་ལ་ཡོད་པ་འདི་མ་གཏོགས་ང་རང་ཚོ་འདིའི་ནང་ལ་མེད་དེ་ངས་འདྲ་པོ་ཅིག་བྱས་པ་ཡིན་ན་ཨ་ནི་སྤྱོད་འཇུག་གི་ང་རང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། འོ་དེ་འདྲ་རེད། ང་ཚོ་ཨང་རྩིས་རྒྱག་སྟངས་དང་འདི་ནང་བཞིན་མ་རེད། ཨང་རྩིས་སྦྱང་དུས་ག་རེ་ཟེར་ན་གཅིག་སྒང་ལ་གཉིས་བརྒྱབ་ན་གསུམ་རེད་ད་ཟེར་ལབ་དུས་ང་ཚོ་འདི་ནང་ལ་འཛུལ་ཡས་གང་ཡོད་མ་རེད། གཅིག་ང་རང་ཚོ་གི་ཉིན་རེ་གི་འཚོ་བ་འདི་ཕ་གི་ནང་ལ་འཛུལ་ནས་ཨོ་གཅིག་ལ་གཉིས་རེད་ད་ཟེར་ལབ་ད་ཁོ་སེམས་ལ་གཅིག་སྦྱར་ཡ་དང་ཕ་གི་ནང་ལ་འཛུལ་ནས་གཅིག་བྱས་ཅིག་ཡོད་མ་རེད། ད་ད་ལྟ་སེམས་རྒྱུད་ཀྱི་རྩིས་ཀྱི་རྣམ་པ་མཆོག་ལྟ་བུ་ཟེར་དེ་ལ་བརྟེན་ནས་རིག་བྱེད་འདི་གི་ཨ་ནི་སེམས་རྒྱུད་རྩིས་འདི་གི་ལྕགས་སྲང་སྟོང་ཕྲག་མང་པོ་བཟོས་ཐུབ་ཀྱི་རེད། བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་འཇིག་རྟེན་ཡག་པོ་ཆགས་ཀྱི་རེད་ཟེར་ལབ་ཡ་འདི་གི་ག་རེ་བསྟན་དགོས་རེད་ཟེར་ན་སེམས་པ་བཟང་པོ་བྱས་ན་ང་རང་ཚོ་དེ་ལས་འབྲེལ་མི་མི་གཞན་པ་ཡང་སོ་སོའི་ཉེ་འཁོར་ལ་ཡོད་པ་དེ་ཚོ་མི་བཟང་པོ་ཆགས་འགྲོ་ཡ། འདི་གི་སེམས་རྒྱུད་ཀྱི་རྩིས་འདི་ལ་བརྟེན་ནས་སེམས་པ་ངན་པ་བྱས་ན་སོ་སོ་གི་ཁོར་ཡུག་འདི་ཡང་རང་བཞིན་གྱིས་ངན་པའི་དབང་དུ་འགྲོ་ཡ། འོ་ད་དེ་ཚོ་སོ་སོ་གི་ཨང་རྩིས་སྦྱང་བ་ནང་བཞིན་མ་ཡིན་པ་ང་རང་ཚོ་འདི་ནང་ལ་ཡ། ཨོ་ང་ཚོ་ཡང་དེའི་བརྟེན་ནས་དེ་འདྲས་ཅིག་གསུང་གི་འདུག་བ། དེ་ཡང་ང་ཚོ་ཡང་ལ་བརྟེན་ནས་དེ་འདྲས་ཅིག་གོ་ཡ་འདུག་བ་བསམ་ནས་དྲན་དགོས་པ་དེ་གལ་ཆེན་པོ་རེད། ཨོ་དེ་རེད། ད་དེ་ནི་མ། འདི་དེ་འདྲས་ཅིག་རེད་འདུག་བ། ག་རེ་རེད་ཟེར་ན། དཔེར་ན་ཁོང་ཁྲོ་འདྲ་བོ་ཅིག་སྐྱེས་པ་ཡིན་ན། སོ་སོ་ཁོང་ཁྲོ་འདྲ་བོ་ཅིག་སྐྱེས་ནས་སོ་སོ་མ་སྐྱིད་པ་འདྲ་བོ་ཅིག་ཆགས་ན། སོ་སོ་མ་སྐྱིད་པ་ཆགས་ན་སོ་སོ་རང་གི་བདེ་བ་ཁོ་རང་འདྲ་ཅིག་མ་འགྲིག་པ་དེ། ཁོ་རང་ལ་བསམ་བློ་བཏང་བ་མ་གཏོགས། སོ་སོ་གི་ང་ཁོང་ཁྲོ་དེ་ཟ་བ་ཡིན་ན་ངའི་གཡས་གཡོན་དེ་མ་སྐྱིད་པ་ཆགས་ཀྱི་རེད་ད། ངའི་གཡས་གཡོན་དེ་མ་སྐྱིད་པ་ཆགས་ན་མི་གཅིག་ཆགས་ན་ད་ཨའུ་ཙི་རེད། ངའི་གཡས་གཡོན་གང་ག་མ་སྐྱིད་པ་ཆགས་ཀྱི་རེད། དེ་ཆགས་ན་ངའི་གཡས་གཡོན་དེ་ཚོ་མང་པོ་ཅིག་གཞན་གྱི་སེམས་དེ་ཚོ་གང་ག་མང་པོ་ཅིག་དཀྲུག་གི་འདུག་བསམ་ཡ་དེ་ཁོང་ཁྲོ་ཧོབ་དེ་གང་ལ་ཟ་བའི་སྐབས་སུ་བསམ་བློ་འཁོར་ཐུབ་ཀྱི་མི་འདུག་ཨ། བྱས་ཙང་། དཔེར་ན་ཁོང་ཁྲོ་ཅིག་ཟ་ཡ་དེ་ཁོང་ཁྲོ་ཟ་ཡ་དེ་རང་གི་བདེ་བ་ཅིག་ལ་ཆགས། རང་ཉིད་ལ་དཔེ་དགོས་མཁོ་ཅིག་འདི་མ་འགྲུབ་པ་བྱས། རང་གི་དགོས་མཁོ་ཅིག་དང་རང་གི་བསམ་དོན་འདི་མ་འགྲུབ་པ་བྱས། འོ་དེ་ལ་བརྟེན་ནས་ཨ་ནི་ཁོང་ཁྲོ་ཤུགས་ཆེ་ཟ་ཡོང་དུས་ ཁོང་ཁྲོ་དེ་ཟ་བ་དེ་ལ་ཟ་ཡོང་དུས་སྔོན་ལ་བསམ་བློ་དེ་ཨོ། ཁོང་ཁྲོ་ཟ་ཡོད་ཟ་འགྲོ་བྱེད་ཀྱི་འདུག་ན། ཨོ། ཁོང་ཁྲོ་དེ་ཟ་བ་ཡིན་ན་ང་གཅིག་པུ་ཁོང་ཁྲོ་ཟ་ན། ང་གཅིག་པུ་ཁོང་ཁྲོ་ཟ་ན་མ་སྐྱིད་པ་ཡོད་ན་ད་གལ་མི་འདུག་ཨ། ང་མ་སྐྱིད་པ་ངས་ཁོང་ཁྲོ་ཟ་ན་ཁོ་ཡང་མ་སྐྱིད་པ་རེད། ངའི་སྤུ་གུ་དེ་ཡང་མ་སྐྱིད་པ་རེད། ངའི་ནང་མི་དེ་ཡང་མ་སྐྱིད་པ་རེད། ཁོ་ཡང་མ་སྐྱིད་པ་རེད། ཁོང་ཚོ་མ་སྐྱིད་པ་རེད་ཟེར་ན། ཨོ། ནང་གི་ཨ་ཅག་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་མ་སྐྱིད་པ་རེད་ཟེར་ན་ཉིན་གུང་ཁ་ལག་དེ་ཡག་པོ་ཞིག་བཟོ་གི་མ་རེད་བ། སྤུ་གུ་མ་སྐྱིད་པ་ཞིག་བཟོས་ན་སྤུ་གུ་དེ་སློབ་སྦྱོང་ཡག་པོ་ཞིག་བྱེད་ཀྱི་མ་རེད་བ། དེ་ཡིན་དུས་ཨོ་ད་ངས་ཁོང་ཁྲོ་ཟ་ན་འགྲིག་གི་མི་འདུག་བ་བསམ་སྟེ་དེ་བསམ་བློ་བཏང་ཐུབ་པ་ཡིན་ན་ཁོང་ཁྲོ་དེ་འགག་འགྲོ་ཡ་དེ་ཡོང་ཡ་གི་ཁྱད་པར་འདུག་བ་ཟེར། ད་དེ་བསམ་བློ་བཏང་མ་ཐུབ་པ་ཡིན་ན་རང་གི་མ་སྐྱིད་པོ་ཁོང་ཁྲོ་ཟ་ཡ་དེ་རང་གི་བདེ་བ་ཁོ་རང་ལ་བསམ་བློ་བཏང་པ་ཡིན་ན་ད་གཡས་གཡོན་གང་ག་ཧོབ་དེ་གང་ལ་བསམ་བློ་དྲན་ཐུབ་མ་རེད་ཟེར། དེ་དུས་ཟ་ཚར་བ་དང་མ་དྲན་འདུག་མ་དེ་མ་དྲན་པའི་སྐབས་དེ་ལ་དེ་ནས་ཁོ་ཉི་མ་གཅིག་ཆུ་ཚོད་གཅིག་ཆུ་ཚོད་གཉིས་ཆུ་ཚོད་དེ་ཡང་འདུག་ངེས་ན་ཧ་ད་གཅིག་ཙམ་མ་སྐྱིད་པ་ན་ཚ་དེ་མ་སྐྱིད་པ་ལས་ཁོར་ཡུག་ཁོར་ཡུག་དེ་ཚོ་ཚང་མ་མ་སྐྱིད་པ་ལས་ཡ་གཅིག་དང་དེ་འདྲས་ཅིག་ཡོང་གི་རེད། དེ་ཡང་མ་ཚད་མི་གསར་བ་ཅིག་ཐུག་པ་ཡིན་ན་ཨོ་ད་ད་སང་ཉིན་ནི་ང་ཐུག་གི་མེད་ད་ཟེར། ཁོ་མི་དེ་ཁོ་རྟག་པར་ཞིག་ཁོང་ཁྲོ་ཟ་བ་ཡིན་པ་ཧ་མ་གོ་བ་བྱས་ཨོ་ད་ཨོ་ད་དེ་ཉིན་ཀ་ནི་ད་ནི་ཐུག་གི་མེད་ད་མི་དེ་དཔེ་མི་སྲིད་པའི་ཁོང་ཁྲོ་ཚ་བོ་ཅིག་རེད་ཤག་ཟེར་བསམ་གི་རེད་བ། ད་ནི་ང་རང་ཚོ་ག་རེ་ཟེར་ན་ང་རང་ཚོ་དངོས་སུ་ང་རང་ཚོ་འཚོ་བ་ཡོང་ང་ཚོ་ལ་མྱོང་བཞིན་པའི་གི་གནས་སྟངས་རེད་བ། བྱས་ཙང་ང་ཚོ་ལ་མྱོང་བཞིན་པའི་གི་འཚོ་བ་དེ་ང་ཚོ་གི་མངོན་དུ་གྱུར་བཅུག་ནས་དེ་ངོས་འཛིན་ནས་ཨོ་དེ་ཡོང་གི་འདུག་ཨ། དེ་འདྲ་ཅིག་ཡོང་གི་འདུག་ཨ་ཟེར་ནས་དེ་ངོས་འཛིན་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་པ་ཡིན་ན་ཨ་ནི་ཁོང་ཁྲོ་དེ་ཆུང་རུ་འགྲོ་ཡ་ལ་ཁོང་ཁྲོ་ཟ་འགྲོ་བྱེད་དུས་ཨོ། དེ་འདྲས་ཅིག་ཡོད་ད་ཟེར་བ་ཅིག་ཁོ་ཏག་ཏག་ཧ་གོ་གི་རེད། བྱས་ཙང་ད་དཔེར་ན་དེ་ང་ཚོ་ཡོང་གི་རེད། ཁོང་ཁྲོ་ཞེ་པོ་ཅིག་ཟ་ནས་མ་འགྲིག་པ་དང་པོ་དཔེར་ན་ལྟད་མོ་ཅིག་ལྟ་ག་འགྲོ་གི་ཟེར། འཆམ་འཆམ་འགྲོ་ཅིག་འགྲོ་གི་ཡིན་ཟེར། སང་ཉིན་ང་ཚོ་འཆམ་འཆམ་འགྲོ་ཡ་གི་འཆར་གཞི་ཆ་ཚང་སྒྲིག་ག་ཚར་བ་བྱས་ཟེར། ད་འཆར་གཞི་ཆ་ཚང་སྒྲིག་ཚར་སོང་ན་ད་ད་རིང་ཞོགས་ཀས་རུ་ཅིག་རླུང་ལངས་པས་ཞོགས་ཀས་གཉིད་ཡང་སད་པ་དང་མ་ཤི་བ་རུ་ཅིག་ཁོང་ཁྲོ་ཞེ་པོ་ཅིག་ད་འཆམ་འཆམ་འགྲོ་ཟེར་ཡ་དེ་ལ་མོག་མོག་ཟ་དགོས་ཟེར་ཅིག་མོག་མོག་ཟ་ཡ་ན་ཟ་ཁང་ནང་ལ་པས་མོག་མོག་ཟ་ད་རིང་ཞེ་པོ་བྱས་ཡིན་པ་ཡིན་ན། ད་ང་འགྲོ་མེད་ཡ། ད་ད་རིང་ང་འགྲོ་མེད་ཟེར་ལམ་སང་ཁོ་ག་རེ་ཟེར་ན་པས་སྐྱིད་པོ་བྱས་ནས་འགྲོ་ཡ་དེ་རང་བཞིན་གྱི་སྐྱིད་པོ་མེད་པ་དེ་སུས་བཟོས་པ་རེད། ཁོང་ཁྲོ་དེས་བཟོས་པ་རེད་མ་ཟད། བྱས་ཙང་ད་རིང་པས་ཨ་རེ་པས་དེ་འཆམ་འཆམ་འགྲོ་ཡ་ད་དགོང་དག་ཁ་ལག་ཟ་ཡ་ན་མཉམ་དུ་ཁ་ལག་ཟ་ག་འགྲོ་ཡ་བྱས་ད་ང་འགྲོ་མེད་ཟེར་ལབ་ཡ་འདྲ་བོ་ཅིག་ཨ་ནི་ཁོ་རང་བཞིན་གྱི་ཁོང་ཁྲོ་ཅིག་ཟ་ཚར་སོང་ན་ཟ་ཚར་བའི་དེ་ལ་སྐར་མ་10་15་ལ་ཁོ་གདོང་པ་དེ་རང་བཞིན་གྱི་བསྡད་བསྡད་ཀྱི་རེད། ཁོ་ག་ཚོད་མང་པོ་བཟོ་ལྟ་ག་ཚོད་མང་པོ་བཟོས་ན་བཟོས་ཐུབ་ཡ་ཡོད་མ་རེད། ཁོ་མ་སྐྱིད་པའི་གདོང་པ་དེ་བསྡད་བསྡད་ཀྱི་རེད། བྱས་ཙང་ད་དེ་ལ་བལྟས་ན་ག་རེ་བྱེད་དགོས་ཚུལ་དེ་ཚོ་ཚང་མ་གི་མི་སྐྱིད་པ་དེ་ག་རེ་བཟོ་དགོས་དེ་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་སེམས་པ་བཟང་པོ་བྱས་བཞག་ན་དེ་བྱང་ཆུབ་སེམས་ཀྱི་བསམ་བློ་དང་སེམས་པ་བཟང་པོ་བྱས་བཞག་ན་འོ་ད་ཚང་མ་ལ་ཕན་ཐོགས་ཡ་རེད་འགྲོ་གནས་སྐབས་དང་མཐར་ཐུག་དེ་དུས་ཁོང་ཁྲོ་སྐྱེ་མཁན་ཁོང་ཁྲོ་ཅིག་སྐྱེས་པ་ཡིན་ན་ཁོང་ཁྲོ་སྐྱེ་ས་གི་མི་གཅིག་ལ་དེ་ནི་ཁོང་ཁྲོ་སྐྱེ་གི་རེད་བ། དེ་སྐྱེ་ས་དེ་ལ་བསམ་བློ་བཏང་ན་ཨོ་ཁོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། སོ་སོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་ཁོ་རང་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། དེ་ཡིན་ཙང་ཁོ་རང་ཁག་མི་འདུག་བསམ་ནས་ཨོ་དེ་བསམ་བློ་བཏང་བ་ཡིན་ན་ཁོང་ཁྲོ་འཇགས་འགྲོ་གི་རེད། ད་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་དེ་རེད་བ། ཨོ་དེ་རེད། ད་དེ་ནས་ང་ཚོ་གཞུང་གཉིས་པ་རེད། ད་གཉིས་པ་རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་ནི། ད་རྙེད་དཀའ་བོ་དཀོན་པོ། རྙེད་དཀའ་བ་ཟེར་དུས་ཐོབ་དཀའ་བ་ཟེར་དགོས་རེད་བ། ཐོབ་པ་དཀའ་བ་དང་རིན་ཐང་ཆེ་བའི་དཔེ། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། རེད་བ། ཨ་ནི་ལགས་སོ། ཨ་ནི་བློས་ལེགས་པར་ཡོངས་སུ་བརྟགས་ན། རིན་ཆེ་བས་འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས་རིན་ཆེན་བྱང་ཆུབ་སེམས་ལས་བརྟན་པོར་ཟུངས། ད་འགྲོ་བའི་གནས་འཁོར་བའི་རྒུད་པ་མཐའ་དག་ནི་འགྲོ་བའི་གི་གནས་ཀྱི་ནི་ག་རེ་ཟེར་ན་འཁོར་བའི་གི་སྐྱོན་ཐམས་ཅད་དང་བྲལ་ཏེ་འགྱོ། ད་འཁོར་བའི་གི་སྐྱོན་ཐམས་ཅད་དང་བྲལ་བ་རྒྱལ་སྲས་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་ས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བརྟག་དཔྱད་མང་པོ་བྱས་ནས། རེད་བ། ཚད་མེད་པའི་བློས་ཀྱི་དཔེ་བརྟག་དཔྱད་མང་པོ་བྱས་ནས་ཨ་ནི་ག་རེ་ཐོབ་པ་རེད་ཟེར་ན། ད་བརྟག་དཔྱད་བྱས་ནས་ཨ་ནི་འཁོར་བ་ལས་སྒྲོལ་བར་འདོད་ཀྱི་འདུག་ན། རེད་བ། འགྲོ་བའི་སྡུག་བསྔལ་ལས་གནས་སྐབས་མཐར་ཐུག་གི་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་གྲོལ་བར་འདོད་ཀྱི་འདུག་ན་ཨ་ནི་བྱང་ཆུབ་སེམས་འདི་ཨ་ནི་བཟུང་དགོས་ཀྱི་འདུག་བྱང་ཆུབ་སེམས་ལས་ལྷག་པ་དེ་གནས་སྐབས་དང་སྡུག་བསྔལ་གྱི་བྲལ་བར་འདོད་པའི་ཐབས་ཅིག་མི་འདུག་འོ་ད་དེ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་ཡོངས་སུ་བརྟག་དཔྱད་བྱས་ནས་ཨ་ནི་རྙེད་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ། ད་འགྲོ་བའི་དེད་དཔོན། འགྲོ་བའི་དེད་དཔོན་ཟེར་དུས་སྤྱིར་བཏང་དེད་དཔོན་ཟེར་དུས་ང་ཚོ་སྔོན་མ་ང་ཚོ་ག་ཚོད་དཔེ་དེ་སྦྱར་འདུག་བ། གྲུ་བཏང་མཁན་གྱི་དེད་དཔོན། གྲུ་བཏང་མཁན་གྱི་དེད་དཔོན་འདི་ག་རེ་རེད་ཟེར་ན་གྲུ་བཏང་མཁན་གྱི་དཔོན་པོ་ཅིག་ཡོད་རེད། ད་གྲུ་བཏང་མཁན་དཔོན་པོ་དེ། གྲུ་བཏང་མཁན་དཔོན་པོ་དེ་ད་དཔེར་ན་སྔན་མ་འདྲ་བོ་ཅིག་ཡིན་པ་ཡིན་ན་དཔལ་འབྱོར་གྱི་ཡོང་ཁུངས་ཟེར་དགོས་རེད་བ། འཚོ་བའི་གི་མཐུན་རྐྱེན་དེ་ཡོང་ཡག་དེ་རིན་པོ་ཆེ་དང་ནོར་བུ་ལ་སོགས་པ་དེ་དག་ནི་ལེན་དགོས་ཀྱི་འདུག་དེ་ཡོང་ས་དེ་ཨ་ནི་རྒྱ་མཚོའི་ཕ་རོལ་ལ་ཡོད་པ་ཡིན་ཙང་རྒྱ་མཚོའི་དཀྱིལ་དེ་ཟེར་དགོས་རེད་བ། ཕ་རོལ་ལ་ཡོད་པ་ཡིན་ཙང་ཨ་ནི་དེ་ནས་ནོར་བུ་ལེན་གར་འགྲོ་དུས་ད་ཁོ་གྲུ་བཏང་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་གྲུ་བཏང་ནས་འགྲོ་དགོས་དུས། ད་གྲུ་བཏང་ནས་འགྲོ་དགོས་དུས་ཕ་གིའི་གྲུ་བཏང་མཁན་གྱི་དེད་དཔོན་དེ་ད་ཉི་མ་མང་པོ་འགྲོ་དགོས་དུས། ཨ་ནི་གྲུ་བཏང་མཁན་གྱི་དེད་དཔོན་དེ་གྲུ་དེ་བཏང་ལ་མཁས་པ་ཡོད་ས་རེད་བ། ཁ་སང་གནམ་གཤིས་ལ་དཔག་པའི་ད་ཨ་ནི་ལྷགས་པ་རྒྱབ་ཕྱོགས་དང་དེ་ཚོ་བཏང་དུས་ཨ་ནི་གཡས་ནས་སྐྱོད་དགོས་ཡོད་ན་གཡོན་ནས་ཤུགས་ཆེ་བ་སྐྱོད་དགོས་ཡོད་ན། ཨོ་ད་དེ་འདྲའི་གི་ཨ་ནི་དཔེ་གྲུ་བཏང་མཁན་གྱི་མཁས་པ། ཨ་ནི་རྦ་རླབས་ཤུགས་ཆེན་པོ་ཡོང་དུས། ཨ་ནི་རྦ་རླབས་ཤུགས་ཆེན་པོ་ཡོང་དུས་ཡང་ཁོ་གྲུ་བཏང་སྟངས་ཅིག་ཡོད་རེད་བ། ཨོ་ད་དེ་འདྲའི་གི་ཨ་ནི་མཁས་པ། ཨོ་ད་གྲུ་བཏང་མཁན་གྱི་དེ་འདྲའི་མཁས་པ་དེ་ལ་འགྲོ་བའི་དེད་དཔོན། འགྲོ་བའི་དེད་དཔོན། ཨོ་ད་དེ་ནང་བཞིན་སྐབས་དེ་འགྲོ་བའི་དེད་དཔོན་ཟེར་དེད་དཔོན་དེ་ག་རེ་སྐོར་ཟེར་ན། ཨ་ནི་བཅོམ་ལྡན་འདས་འདྲ་བོ་ཅིག་བཅོམ་ལྡན་འདས་ཀྱིས་ད་འཁོར་བའི་གི་གདུལ་བྱ་རྣམས་འཁོར་སེམས་ཅན་རྣམས་འཁོར་བ་ལས་འཇུག་ཡོང་དུས་ག་འདྲའི་འཇུག་གི་འདུག་མར་སྟོན། ཨ་ནི་འཁོར་བ་ལས་གྲོལ་བའི་གྲོལ་ལུགས་གྲོལ་སྟངས་དེ་མར་བསྟན། ཁྱེད་རང་ཚོ་འཁོར་བ་ལས་མར་འཁོར་སྟངས་དེ་དེ་འདྲ་དེ་འདྲ་རེད་འདུག་ད་མར་བསྟན། ཨ་ནི་འཁོར་བ་ལས་འཇུག་ཡོང་དུས་འཁོར་བ་ལས་གྲོལ་དགོས་ཀྱི་ཡོད་ན་གྲོལ་ལུགས་གྲོལ་སྟངས་འདུག་སེ་གྲོལ་དགོས་ཀྱི་རེད་ཟེར་ནས། ཨོ་ད་དེ་འདྲའི་གི་ལམ་ཕྱིན་ཅི་མ་ལོག་པ་བསྟན་མཁན་དེ་ལ་སྐབས་དེ་འགྲོ་བའི་དེད་དཔོན་ཟེར་བ། ཨོ་ད་དེ་རེད། ཇི་ལྟར་ད་གྲུ་བཏང་མཁན་གྱི་འཁོར་བ་ལས་འཇུག་སྟངས་དང་འཁོར་བ་ལས་འཁོར་སྟངས་དེ་རེད་བ། ད་དེ་དཔེར་ན། འཁོར་བ་ལས་འཇུག་སྟངས་དང་འཁོར་བ་ལས་འཁོར་སྟངས་དེ། འཁོར་བ་ལས་ང་རང་ཚོ་གི་འཁོར་བ་ད་སྡུག་བསྔལ། དཔེར་ན་ང་རང་ཚོ་ལ་ད་ལྟ་ཡོད་དེ་ཁྱེད་ཚོ་འཁོར་བ་ཟེར་དཔེ་ཞེ་པོ་ཅིག་ད་མཐོ་པོ་འདྲ་བོ་ཅིག་ན། ང་རང་ཚོ་ཉི་མ་གཅིག་གི་ནང་ལ་ཡ་སྡུག་བསྔལ་ལས་གྲོལ་དགོས་ཀྱི་ཡོད་ན། ང་རང་ཚོ་ཉི་མ་གཅིག་ལ་སྡུག་བསྔལ་གྱིས་གྲོལ་བ་ལ། ང་རང་ཚོ་ཉི་མ་གཅིག་ལ་ཡ་སྡུག་བསྔལ་ལས་ཡོང་སྟངས་དེ་གང་ནས་ཡོང་གི་འདུག་བརྟག་དཔྱད་བྱེད་དེ་གལ་ཆེན་པོ་ཡིན་ས་རེད། དཔེར་ན། ད་རིང་བརྟག་དཔྱད་བྱས་ན། ཅིག་ཡོང་ཡ་དེ་ག་རེ་ཡོང་གི་འདུག་ད་རིང་ང་མ་སྐྱིད་པ། ད་རིང་མ་སྐྱིད་པ་ཡོང་ཡ་དེ་ག་རེ་བྱས་ནས་ཡོང་སོང་། ཁྱེད་རང་ཚོ་བསམ་བློ་བཏང་། རེད་བ། དཔེར་ན་ནང་མི་སོ་སོ་གི་ཉེ་འཁོར་དང་མ་འཆམ་པ་ཀྱང་། སོ་སོ་ཉེ་འཁོར་དེ་དང་མ་འཆམ་པའི་ཆ་ནས་རྒྱུ་མཚན་དེ་བྱས་ནས་ཡོང་གི་ཡོད་པས་ཀྱང་། ཡང་མེད་ན་སོ་སོ་ནང་མི་དེ་མ་འཆམ་པའི་ཆ་ནས་ཡོང་གི་འདུག་བས། ཡང་མེད་ན་སོ་སོ་གི་ལས་ཀ་ལས་ས་དེ་ཨ་ནི་མ་འཆམ་པའི་ཆ་ནས་གཙོ་བོ་མ་སྐྱིད་པ་ཡོང་གི་སྡུག་བསྔལ་ཡོང་གི་འདུག་བས། འོ་ད་དེ་བཅོམ་ལྡན་འདས་ཀྱི་བདེན་པ་བཞི་གི་ནང་ནས་གོ་རྒྱུ་ཆེན་པོ་ཡོད་རེད། བཅོམ་ལྡན་འདས་ཀྱི་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གསུང་ཡ་དེ་འཁོར་བ་ལ་འཇུག་སྟངས་དེ་ཁྱེད་རང་ཚོ་ངོས་ཟིན་དགོས་རེད། འཁོར་བ་ལས་གྲོལ་བ་ལ་འཁོར་བ་ལས་འཇུག་སྟངས་དེ་ཁྱེད་རང་ཚོ་ཧ་མ་གོ་ན་འཁོར་བ་ལས་འཇུག་སྟངས་གྲོལ་ཐུབ་ཀྱི་མ་རེད། དེ་བསྟན་དགོས་རེད། ད་དེ་གཞུང་དེ་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལ་ང་རང་ཚོ་ག་རེ་གོ་ཡ་ཡོད་རེད་ཟེར་ན། ང་རང་ཚོ་ཉི་མ་གཅིག་ལ་སྡུག་བསྔལ་དེ་ལས་མ་སྐྱིད་པ་དེ་ལས་གྲོལ་དགོས། ཉི་མ་རྟག་པར་ཞིག་སྐྱིད་པོ་ཡོང་དགོས་འདུག་ན། མ་སྐྱིད་པ་དེ་ག་ནས་ཡོང་གི་འདུག་དེ་རྩ་བ་ཙམ། མ་སྐྱིད་པ་ཡོང་ཡ་དེ་ངོས་བཟུང་ཐུབ་པ་ཡིན་ན། མ་སྐྱིད་པ་དེ་ཡོང་ཡ་དེ་ལ་དང་པོ་ངོས་བཟུང་ཐུབ་སོང་ན། དེ་ལ་བརྟེན་ནས་ཨ་ནི་མ་སྐྱིད་པ་ཡོང་ཡ་དེ་འདི་ཕར་བཀག་སོང་ན། རྟག་པར་ཞིག་སྐྱིད་པོ་བདེ་བ་དེ་ཞིག་ཡོང་ཐུབ་ཀྱི་རེད། བྱས་ཙང་བསམ་བློ་དེ་འདྲ་ཅིག་གོ་ཡ་ཡོད་ས་རེད་ཟེར་ང་རའི་བསམ་བློ། རེད། དེ་ང་རའི་བསམ་བློའི་ནང་དེ་དཔེ་དེ་འདྲའི་ཅིག་ཁ་སང་ང་ཚོ་བདེན་པ་བཞི་གི་བསམ་བློ་དང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་དེ་ཅིག་ཕར་ཐག་རིང་པོ་འདྲ་བོ་ཅིག་བསམ་བློ་དང་། ང་རང་ཚོ་ལ་ཡང་མ་སྐྱིད་པ་ཉི་མ་གཅིག་ལ་མ་སྐྱིད་པ་ཡོང་ཡ་དེ། ད་མ་སྐྱིད་པ་སྡུག་བསྔལ་ཅིག་ཡོང་སོང་ན་ཡར་མོ་རྒྱབ་ཞབས་བརྟན་བྱས་པས་ད་དཔེ་ཞེ་པོ་ཅིག་བྱེད་ཀྱི་རེད་བ། དེ་བྱེད་ཡ་གི་བྱས་པ་ད་བྱེད་ཡ་དེ་གི་ཚོགས་བསགས་སྒྲིབ་སྦྱང་དང་དེ་འདྲའི་གི་བསོད་ནམས་ཀྱི་སྟོབས་ཀྱིས་ཡོང་གི་རེད། ཡིན་ནའི་དེ་ལས་གལ་ཆེ་བ་ཅིག་ལ་ག་རེ་བསམ་བློ་བཏང་ཡ་རེད་ཟེར་ན། དེ་ལས་གལ་ཆེ་བ་ཅིག་ལ་ཁོ་མ་སྐྱིད་པའི་སྡུག་བསྔལ་ཡོང་གི་འདུག་ན། སོ་སོ་གི་ཉིན་རེ་གི་འདྲེ་ག་རེ་ད་ཡོད་རོ། སྟ་རི་དེ་འདྲེ་རི། ཨོ་དེ་ནང་ལ་ཡོང་དུས་ཨོ་ནང་མི་འདྲ་བོ་ཅིག་ཡིན་པ་ཡིན་ན། ངས་ད་མ་སྐྱིད་པ་དེ་ནང་མི་མ་སྐྱིད་པ་སུ་མང་ཡོང་གི་འདུག་ཕྲུ་གུ་དང་མ་འཆམ་པ་མང་ཡོང་གི་འདུག་བས། ཨ་ནི་ནང་གི་སྤུན་ཀྱག་དང་མ་འཆམ་པ་ཡོང་གི་འདུག་བས། ནང་གི་ཨ་ཅག་དང་མ་འཆམ་པ་མང་ཡོང་གི་འདུག་བས། སོ་སོ་བསམ་བློ་དང་ཧ་གོ་ར། སོ་སོ་ནང་མི་སོ་སོ་ག་རེ་ག་ཅིག་ཧ་གོ་ར། ད་སོ་སོ་ནང་མི་དེ་ཕྲུ་གུ་དང་མ་འཆམ་པ་ཡོང་ན། ཕྲུ་གུ་མ་འཆམ་པ་མང་ཆེ་ཡོང་ཡ་དེ་ཕྲུ་གུ་གིས་ད་སློབ་སྦྱོང་མ་སྦྱངས་པ་དང་དེ་འདྲའི་གི་ཡོང་གི་རེད། ད་དེ་འདྲའི་གི་ཐོག་ནས་ཡོང་གི་འདུག་བས། ཨ་ནི་ཅིག་ནང་མི་ཨ་ཅག་འདྲ་བོ་ཅིག་ཡིན་ན། སོ་སོ་གི་ད་བཟའ་ཚང་འདྲ་བོ་ཅིག་ཡིན་པ་ཡིན་ན། བཟའ་ཚང་མཉམ་དུ་འདྲ་བོ་ཅིག་མ་འཆམ་པ་ཡོང་གི་འདུག་ན་ག་རེ་བྱས་ནས་ཡོང་གི་འདུག་རྒྱུ་མཚན། གཅིག་བྱས་ན་སོ་སོ་གི་མ་འགྲིག་པ་ཕྱོགས་ནས་ཡོང་གི་ཡོད་ཀྱི་རེད། གཅིག་བྱས་ན་ཕར་ཕྱོགས་ཕྱོགས་ནས་ཡོང་གི་རེད། ཁོ་ཡོང་ཡ་དེ་ལ་ཕྱོགས་གཉིས་ཀ་ནས་ཡོང་གི་རེད་བ། དཔེར་ན་ལག་པ་ཅིག་བལྟ་དུས་སྐད་རྒྱབ་དུས་ཕྱོགས་གཉིས་ཀ་ནས་ཡོང་བ། ད་ཁོ་འདུག་སེ་བསམ་བློ་བཏང་བཏང་བས་ན། ད་ཁོ་ཡོང་ས་ཨ་མ་ཏིག་ཏིག་དེ་ང་རང་ཚོ་ནམ་རྒྱུན་མི་སྐྱིད་པ་ཡོང་ས་དེ་ཁོ་བཀག་ཐུབ་སོང་ན། ད་ཁོ་མ་སྐྱིད་པ་དེ་བཀག་ཚར་རེད་བ། བཀག་ཚར་སོང་ན་ཁོ་བདེ་སྐྱིད་སྒྲུབ་ཡ་ལ་ད་དཔེ་སྔགས་བགྲང་དགོས་མི་འདུག་དཔེ་ག་རེ་བྱེད་དགོས་མི་འདུག་ཁོ་རིག་པས་དཔྱད་པ་བྱས་ནས་ཁོ་འདུག་སེ་བྱས་ནས་བྱེད་ཡ་འདུག་བ། དེ་དེ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད། ངས་ཁྱེད་རང་ཚོ་ལ་ཐར་པའི་ལམ་བསྟན་ཚར་ཡིན་ད། བདེན་པ་བཞི་གསུངས་ཚུལ། ད་ཁྱེད་རང་ཚོ་རང་ལ་རག་ལས་ཀྱི་རེད། བྱས་ཙང་ད་དེ་ག་རེ་བསྟན་དགོས་པ་རེད་ཟེར་ན། ངས་ཁྱེད་རང་ཚོ་ཐར་པའི་ལམ་བསྟན་སྟངས་དེ་ག་རེ་ཟེར་ན། ཁྱེད་རང་ཚོ་སྡུག་བསྔལ་ཡོང་ཡ་དེ་དེ་འདྲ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 ་བྱས་ནས་ཡོང་གི་འདུག་ཁྱེད་རང་ཚོས་སྡུག་བསྔལ་ཡོང་སྟངས་དེ་ཧ་གོ་སོང་ན་ཨ་ནི་དེ་བཀག་ཤོག་ད་ཁྱེད་རང་ཚོ་སྡུག་བསྔལ་མེད་པ་ཆགས་ཀྱི་རེད། ད་དཔེ་འདྲ་པོ་ཅིག་ཆ་བཞག་ན་ཡོད་པ་བྱས་ཙང་འདི་ཡིན་དུས་དཔེར་ན་ག་རེ་ཟེར་དགོས་རེད། ག་རེ་དཔེར་ན་དེ་འདྲའི་འདྲ་པོ་ཅིག་རེད་པ། ག་རེ་ཟེར་ན། དཔེར་ན་འདྲ་པོ་ཅིག་བྱས་ད་དཔེ་འདྲ་པོ་ཅིག་ཆ་བཞག་ན་ག་རེ་ཟེར་ན། ད་སོ་སོ་གི་ཅིག་གྲོགས་པོ་འཆམ་པོ་འདྲ་པོ་ཅིག་ག་རེ་སུ་ཡོད་པ་ཡིན་ན། ད་ཁྱོད་ཁ་ལག་ཟ་མཁན་ཁ་ལག་འདྲ་པོ་ཅིག་ཡིན་ན་ཇ་འདྲ་པོ་ཅིག་ཡིན་ན་ཕར་ཕྱོགས་དེ་གིས་ཇ་འཐུང་འཐུང་འཐུང་ཟེར་ནས་ཨུ་ཚུགས་ཞེ་པོ་རྒྱབ་རོགས། ད་ཁོ་འཐུང་འཐུང་ཟེར་ནས་ཨུ་ཚུགས་ཁོ་རང་རྒྱབ་ནས་ཡང་རླུང་ལངས་ཡ་ཅིག་ཡོད་རེད་པ། ཕར་ཕྱོགས་དེ་ད་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ཁོ་སྙིང་རྗེ་ཁོ་ང་ཇ་འཐུང་འཐུང་ཟེར་ཨུ་ཚུགས་རྒྱབ་ཟ་ཟ་ཟེར་ནས་ཨུ་ཚུགས་རྒྱབ་ནས་རླུང་ལངས་ཡ་ཅིག་ཡོང་གི་འདུག་མ་འཆམ་པ་ཅིག་ཡོང་གི་འདུག་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ན་ཁོ་ཕར་ཕྱོགས་དེ་གིས་ཁོ་དེ་ག་དཔེ་དེ་ག་རེ་ཟེར་དགོས་རེད། ཇ་འཐུང་འཐུང་ལབ་ནས་ཨུ་ཚུགས་རྒྱབ་དེ་དུས་བསམ་བློ་མ་བཏང་བ་རེད། དེ་དུས་སྙིང་རྗེ་ཁོ་གིས་ང་ལ་ཡ་གང་ཡག་ཡག་བྱས་ནས་ཇ་འཐུང་ལབ་གི་ཡོད་རེད། གང་ཡག་ཡག་བྱས་ནས་ཟ་ལབ་གི་ཡོད་རེད་བསམ་པ་ཡིན་ན། ཁོ་སྡུག་པ་ལ་ཟེར་བསམ་བློ་དེ་ཡོང་གི་མ་རེད། ད་ཁོ་འཐུང་འཐུང་ཟ་ཟ་ཨུ་ཚུགས་རྒྱབ་འགྲོ་འགྲོ་འཆམ་འཆམ་འགྲོ་འགྲོ་ཟེར་ད་ཅིག་ཨུ་ཚུགས་རྒྱབ་ནས་ཁོ་སྡུག་པ་ལ་ཁོ་ད་ང་སྐྱིད་པོ་བཟོ་གི་མི་འདུག་ཁོ་དཔེ་སྡུག་ཅག་ཞེ་པོ་འདུག་བསམ་བློ་བཏང་པ་ཡིན་ན་ཁོ་རང་བཞིན་གྱིས་འདི་ཆུང་ཆུང་སྐད་ཆ་ཆུང་ཆུང་འདི་གིས་རྙོག་དྲ་ཉི་མ་གཅིག་ཟླ་བ་གཅིག་གང་མ་འདྲ་ཡ་ད་རྙོག་དྲ་ཆུང་ཆུང་འདི་གིས་ཧབ་ཏ་ཧབ་ཏ་རྙོག་དྲ་བཟོ་ཡ་ཡོད་མ། འདི་གིས་རྙོག་དྲ་འདི་བཟོས་བཞག་ན་ད་དེ་གང་མ་འདྲ་མི་འདུག་ག་རེ་བྱས་ནས་ཟེར་ན་འདི་ལབ་ན་ཧབ་ཏ་གཅིག་གིས་གཅིག་གིས་གཅིག་གིས་སྔོན་མ་ཁོ་ཁ་སང་སྔོན་མ་བདུན་ཕྲག་སྔོན་མ་དེ་ཁོ་ཇ་འཐུང་གི་མེད་ཟེར་ནས་ཁོ་ཨུ་ཚུགས་རྒྱབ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 ་གི་འདུག་ཟེར། ད་དེ་དུས་དངོས་གནས་བྱས་ན་བསམ་བློ་བཏང་ཡིན་ན་ཨོ་དེ་དུས་བསམ་བློ་བཏང་ཡིན་ན་ཨོ་སྙིང་རྗེ་ཁོ་ང་ལ་བརྩེ་བ་བྱས་ནས་ཇ་འཐུང་ལབ་པ་རེད། ཁོ་ང་གང་ཡག་ཡག་བྱས་ནས་ལབ་པ་རེད། ཁོ་ང་གཅིག་བྱས་ན་ཁ་སྐོམ་གི་ཡོད་ས་རེད་བསམ་ནས་ལབ་པ་ཡིན་གྱི་རེད། གཅིག་བྱས་ན་ཁོ་ང་འདི་ལ་དགའ་བོ་ཡོད་ཀྱི་རེད་བསམ་ནས་ཇ་འདི་ལ་དགའ་བོ་ཡོད་ཀྱི་རེད། ཁ་ལག་འདི་ལ་དགའ་བོ་ཡོད་ཀྱི་རེད་བསམ་ནས་ང་ལ་ལབ་པ་ཡིན་གྱི་རེད་བསམ་ནས་དེ་དུས་བསམ་བློ་དེ་འཁོར་བ་ཡིན་ན་རྙོག་དྲ་འདི་ཡོང་མ་རེད། བྱས་ཙང་ད་ཁོ་བསམ་བློ་བཏང་སྟངས་ཤིག་གིས། བྱས་ཙང་ད་དེ་དུས་ཁོ་སྡུག་བསྔལ་ཡོང་སྟངས་དེ་འདུག་སེ་བྱས་ནས་ཁོ་ཡོང་སྟངས་དེ་བསམ་བློ་འཁོར་བ་ཡིན་ན་སྡུག་བསྔལ་འཁོར་ཡ་དེ་ཁག་པོ་འདུག་བ། འཁོར་ཡ་དེ་ཁ་ཚ་སྡུག་བསྔལ་མེད་པ་གནས་སྐབས་ཅིག་མ་སྐྱིད་པ་ཡོང་ཡ་དེ་རང་བཞིན་གྱིས་འགག་འགྲོ་གི་འདུག་བ། དེ་ཡང་མ་ཚད་ང་རང་ཚོ་ཅིག་ག་རེ་ཟེར་ན་སེམས་སེམས་བྱུང་གི་རྣམ་གཞག་ཅིག་གསུང་གི་འདུག་བ། སེམས་སེམས་བྱུང་གི་རྣམ་གཞག་གསུང་ཡ་དེ་གོ་རྒྱུ་ཆེན་པོ་ཅིག་འདུག་བ། ག་རེ་ཟེར་ན་ཁོང་ཁྲོ་ཟེར་དུས་དེ་འདྲ་ཅིག་ཟེར་གི་བ་རེད་ལབ་དུས་ཨོ་དེ་མ་སྐྱེས་དེ་སྐྱེས་ཡིན་དུས་ཨོ་ཁོང་ཁྲོ་ཟེར་དུས་དེ་འདྲ་ཅིག་རེད། ཨོ་ད་དེ་ཁོང་ཁྲོ་སྐྱེ་གི་འདུག་བསམ་པའི་ཉོན་མོངས་འདི་ཏག་ཏག་ངོས་འཛིན་ཡས་ཆེད་དུ། སྡུག་བསྔལ་ཟེར་དུས་སྡུག་བསྔལ་གྱི་མཚན་ཉིད། བདེ་བའི་གི་མཚན་ཉིད། བཏང་སྙོམས་ཀྱི་མཚན་ཉིད་ཟེར་ཡ་དེ་ཚོ་ཕར་གཞུང་ནས་མར་བཤད་ཡ་དེ་གསུང་ཡ་དེ་བདེ་བ་ཟེར་དུས་འདི་རེད་ད། འདོད་ཆགས་ཟེར་དུས་འདི་རེད། ཁོང་ཁྲོ་ཟེར་ན་འདི་རེད། གཏི་མུག་ཟེར་ན་འདི་རེད་ཟེར་ཡ་འདྲ་བོ་དེ་ཚོ་གང་ག་གསུང་ཡ་དེ་ཁོ་དེ་ག་ཟེར་པོ་ངོ་སྤྲོད་བྱས་མ་ཡིན་པ་འདི་སྐྱེ་ཡོང་དུས་བཀག་པ་བཀག་ཡ་དེ་གསུང་ཡ་བྱས་པ་རེད་པ། ཟེར་བས། འོ་དེ་རེད། དེ་ཡིན་དུས་དཔེར་ན་ངས་འདྲ་བོ་ཅིག་ཆ་བཞག་ན། ད་འདི་ཡང་ངས་ཁྱེད་རང་ཚོ་ལ་ཕན་ཐོགས་ས་རེད། བསམ་བློ་བཏང་སྟངས་གཅིག་རེད་ར། ག་རེ་རེད་ཟེར་ན། དཔེར་ན་མགོ་ཞེ་པོ་ཅིག་ང་རང་ཚོ་མགོ་ན་བསྡད་ཡོད་ན། མགོ་ཞེ་པོ་ཅིག་ན་བསྡད་ཡོད་ན། དཔེ་མགོ་ཞེ་པོ་ཅིག་ན་བསྡད་ཡོད་ན། ད་སྨན་པ་གིས་ཁྱེད་རང་ཁབ་རྒྱག་ན་མ་གཏོགས་དྲག་གི་མ་རེད་ཟེར་ལབ་པ་ཡིན་ན། ཨོ་ཁབ་རྒྱག་དགོས་རེད་ཟེར་ལབ་པ་ཡིན་ན། དེ་དུས་སེམས་ནང་ལ་ག་རེ་འཁོར་གྱི་རེད་ཟེར་ན། ཁབ་རྒྱག་ཡས་ཀྱི་ན་ཚ་ད་ཡོད་རེད་བ་ཟེར། ཁབ་རྒྱག་དུས་ཡིན་ན་ཨོ་ཁབ་རྒྱག་དེ་རྒྱག་པ་ལ་བརྟེན་ནས་འབྲས་བུ་ན་ཚ་དེ་དྲག་གི་རེད་བ་བསམ་པའི་བསམ་བློ་དེ་འཁོར་བ་ཡིན་ན། དེ་ནི་ཁོ་ཁབ་རྒྱག་ཐུབ་ཀྱི་རེད་བ། ཁབ་ག་ཚོད་རྒྱག་དགོས་ན་རྒྱག་ཐུབ་ཀྱི་རེད་བ། ང་ཚོ་འདྲ་བོ་ཅིག་ཡིན་ན་མི་རྒན་པ་རེད་ན་ཁོ་བསམ་བློ་དེ་ཁོ་ང་ཚོ་ཁབ་འདྲ་ཅིག་རྒྱག་དགོས་འདུག་ཟེར་ན་སྨན་པས་ཀྱིས་རྒྱག་དགོས་འདུག་ཟེར་ན། རྒྱག་གི་རེད། ག་རེ་བྱས་ནས་རྒྱག་གི་རེད་ཟེར་ན་རྒྱུ་མཚན་ག་རེ་ཟེར་ན་ཨོ་ཁབ་དེ་བརྒྱབ་ན་ན་ཚ་དེ་དྲག་གི་རེད་བསམ་པའི་བསམ་བློ་དེ་ལ་བརྟེན་ནས་ང་ཚོ་ཁབ་རྒྱག་ཐུབ་ཀྱི་ཡོད་རེད། ད་ཕྲུ་གུ་ཆུང་ཆུང་ལོ་1་འདྲ་བོ་ཅིག་དང་ལོ་2་འདྲ་བོ་ཅིག་ཡིན་ན། ད་ཁོ་གྲོད་ཁོག་ན་ན་ཁབ་ན་སོང་ན། གྲོད་ཁོག་ན་བ་དང་མགོ་ན་བ་ཡིན་ན། ཁོ་ན་བ་ཡིན་ན་ན་ཚ་དེ་ལས་གྲོལ་ཡ་འོ་བསམ་གྱི་ཡོད་རེད་དེ། ཡིན་ན་གྲོལ་འོ་བསམ་གྱི་ཡོད་རེད་དེ། ཁོ་ཁབ་རྒྱག་ཐུབ་ཀྱི་ཁབ་རྒྱག་ག་ཁྲིད་འགྲོ་ན་ཁོ་ངུས་ནས་ཁུ་ནས་རྒྱག་བཅུག་མ། ག་རེ་བྱས་ནས་རྒྱག་བཅུག་མ། ཁོ་དེ་ལ་བརྟེན་ནས་དྲག་གི་ཡོད་པ་དེ་ཁོ་ལ་ཚོར་བ་དེ་དངོས་སུ་ཚོར་བ་དེ་མྱོང་ཡོད་མ་རེད། འོ་དེ་རེད། བྱས་ཙང་ད་དེ་དཔེ་དེ་ཆ་འདི་ང་རང་ཚོ་ལ་ཚོར་བ་དེ་འདུག་བ་མིག་དང་། ད་དེ་ནང་བཞིན་ང་རང་ཚོ་ལ་ཁོང་ཁྲོ་སྐྱེ་ཡོང་དུས་ཁོང་ཁྲོ་སྐྱེ་རོགས་བྱེད་ཀྱི་འདུག་ན་མི་གཅིག་གིས་ལབ་དུས་ཁོང་ཁྲོ་སྐྱེ་རོགས་བྱེད། ཨོ་ད་དེ་སྐྱེ་ན་ཡག་པོ་མེད་པ་དེ་ཚོར་བ་དེ་སླེབས་ཐུབ་སོང་ན་ཨོ་ལམ་སང་ཁོང་ཁྲོ་དེ་འགག་འགྲོ་གི་རེད། དེ་ལ་བརྟེན་ནས་མ་སྐྱིད་པ་དེ་འགག་འགྲོ་གི་རེད། ཨ་ནི་བདེ་བ་དེ་མ་སྐྱིད་པ་འགག་སོང་ན་བདེ་བ་རང་བཞིན་གྱིས་ཡོང་ཐུབ་ཀྱི་རེད། ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། ཁོང་ཁྲོ་སྐྱེ་རོགས་བྱེད་ཀྱི་འདུག་ན་ཡང་བསྐྱར་རྐང་བཙུགས་ནས་སྐྱེ་བཅུག་པ་ཡིན་ན། ད་མི་ཨུ་ཚུགས་ཀྱིས་ཁ་ལག་ཟ་ཟ་ཟ་ཨུ་ཚུགས་ ཚུགས་བྱས་ད་ཁ་སྡུག་བ་ལ་ང་འདོད་པ་མེད་ཨ་ལ་ཨུ་ཚུགས་མ་བྱེད་དུ་ད་དུང་ཡང་བསྐྱར་རྣམ་རྟོག་གིས་ཡང་ཡང་བསྐྱར་སྣོན་པ་བརྒྱབ་པ་ཡིན་ན་ད་ཁོ་ཕྲུ་གུ་ཆུང་ཆུང་ཅིག་དེ་གཅིག་པ་གཅིག་རྐྱང་ཆགས་ཚར་རེད། ཁོ་ཧ་དེ་ལ་བརྟེན་ནས་རྣམ་རྟོག་དེ་ལ་ཁོང་ཁྲོ་དེ་ལ་བརྟེན་ནས་ཁོང་ཁྲོ་དེ་སྐྱེས་པའི་གནས་སྐབས་སུ་འདི་སྐྱེས་ན་ཡག་པོ་མེད་པ་དེ་ཚོར་མ་ཐུབ་པ་ལ་བརྟེན་ནས་ཁོ་རྟག་པར་ཀོན་ཊོལ་ཟེར་བ་རེད། འདི་བྱེད་མ་ཐུབ་པ་ལ་བརྟེན་ནས་ཨ་ནི་ཁོ་རང་བཞིན་ཁོང་ཁྲོ་དེ་ལས་ཁོང་ཁྲོ་དེ་ལ་བརྟེན་ནས་ལུས་ངག་ཡིད་གསུམ་གང་ག་མི་དགེ་བའི་བྱ་བ་ལ་འགྲོ་བ་རེད། ཨ་ནི་མ་སྐྱིད་པ་དང་དེ་ཡིན་དགོས་པ་རེད། ད་ང་ཚོ་ལོ་དེ་ང་ཚོ་ཆེན་པོ་རེད་བ། ང་ཚོ་གི་ཉོན་མོངས་སྐྱེས་དུས་ཉོན་མོངས་ངོས་མ་འཛིན་སྟངས་དང་ཨ་ནི་ཁོང་ཁྲོ་སྐྱེས་དུས་ཁོང་ཁྲོ་བཀག་མ་ཐུབ་པ་དང་དེ་ཚོ་ད་ཕྲུ་གུ་ཆུང་ཆུང་ལོ་1་གི་ཁབ་རྒྱག་གི་མེད་ལབ་པས་དེ་གཅིག་པ་རེད་ད། ཕྲུ་གུ་1་གི་ལོ་1་བྱ་བ་གཅིག་གི་བྱེད་སྟངས་དང་གཅིག་པ་རེད་ད། གཅིག་ད་གཅིག་པ་འདྲ་བོ་ཅིག་ཆགས་མི་འདུག་བས། ངས་དེ་ཚོ་ཟེར། དཔེར་ན་སྨན་འདྲ་བོ་ཅིག་ཡིན་ན་སྨན་སྐྱུར་མོ་འདྲ་བོ་ཅིག་ཡིན་པ་ཡིན་ན་སྨན་ཁ་ཏི་ཞིམ་པོ་ཅིག་ན་ཨོ་ང་སྨན་ཁ་ཏི་དེ་ཟ་གི་མེད་ཟེར་གི་འདུག་བ། ཟ་གི་རེད་ད་ཟ་གི་མེད་ལབ་གི་རེད་བ། སྨན་དེ་སྨན་ཁ་ཏི་ཡ་ལ། ཨོ་དཔེར་ན་སྨན་ཁ་ཏི་འདྲ་བོ་ཞིམ་པོ་ཅིག་ཡོད་ན་ཨོ་ང་ཚོ་སྨན་ཁ་ཏི་ཟ་སྨན་དེ་ལ་བརྟེན་ནས་ན་ཚ་དྲག་གི་ཡོད་པ་དེ་ལམ་སང་ཚོར་ཐུབ་མ་འདུག་བ་ཟེར། ཁ་སང་སྨན་ཁ་ཏི་ཞིམ་པོ་ཅིག་ད་སྨན་ཟ་ཡ་དེ་དཀའ་ལས་དེ་གི། འོ་དེ་འདྲ་རེད་ད། དེ་འདྲའི་ཅིག་བྱས་ད་དེ་ནས་ང་རང་ཚོ་འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་ནི། རིན་ཆེ་བའི་འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལས་བརྟན་པོ་ཟུངས། འོ་ད་འདི་བྱས། ད་ནི་ཡང་བརྟན་པོ་ཟུངས་བྱས། ད་འཁོར་བའི་གནས་རྒུད་པ་མཐའ་དག་དང་བྲལ་བས། ད་དེ་ནས་ཡིན་ཟེར། འགྲོ་བའི་གནས་འཁོར་བའི་རྒུད་པ་མཐའ་དག་དང་བྲལ་བར་འདོད་པ་རྣམས་ཀྱིས། འཁོར་བའི་རྒུད་པ་ཟེར་རྒུད་པ་ཟེར་དེ་ཉོན་མོངས་ལ་གོ་དགོས་རེད། ཉོན་མོངས་ཀྱི་མིང་གི་རྣམ་གྲངས་རེད། བྱས་ཙང་འཁོར་བའི་གི་རྒུད་པ་མཐའ་དག་དང་བྲལ་བར་འདོད་མཁན་གྱི་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ་རིན་པོ་ཆེ་རིན་ཆེན་བྱང་ཆུབ་ཀྱི་སེམས་དེ་ལེགས་པར་བསྐྱེད་ནས་མི་ཉམས་པར་བརྟན་པར་བསྲུང་བར་བྱ་སྟེ། ད་བྱང་ཆུབ་སེམས་དེ་མི་ཉམས་པར་བརྟན་པོ་བསྲུང་དགོས་ཀྱི་རེད། དཔེར་ན་དེད་དཔོན་མཁས་པས་ལབ་དུས་དེད་དཔོན་མཁས་པ་ཟེར་བའི་མཁས་པ་དེ་དཔེར་ན་ཚོང་པ་རྣམས་དེ་དཔེ་བྱས་དོ་དང་དེད་དཔོན་མཁས་པ་པས་ཚོང་པ་རྣམས་རིན་པོ་ཆེའི་གླིང་དུ་ཁྲིད་པ་ལྟར་འགྲོ་བའི་དེད་དཔོན་ཟླ་མེད་པའི་གཅིག་པུ། ཟླ་མེད་པ་ཟེར་དུས་འགྲན་ཟླ་དང་བྲལ་བ། འོ་ད་དེ་འདྲའི་གི་གཅིག་པུ་གི་སངས་རྒྱས་དང་ཚད་མེད་པའི་བློས་ཏེ། ཚད་མེད་པའི་བློ་གྲོས་གང་ལ་མངའ་བ་འདི་གིས་འགྲོ་བའི་དབུལ་བ་སེལ་བའི་ཐབས་མཆོག་གང་ཡིན་པ་དེ་ལེགས་པར་ཡོངས་སུ་བརྟགས་ན་བྱང་ཆུབ་ཀྱི་སེམས་དེ་ཉིད་རིན་ཆེ་བས་དེ་དཀོན་པ་དང་ཕན་ཐོགས་ཆེ་བའི་ཐབས་སུ་གཟིགས་སོ། འོ་ད་དེ་རེད། ག་རེ་ཟེར་ན། དེད་དཔོན་མཁས་པ་ཨ་ནི་ཚོང་དཔོན་ཨ་ནི་རྒྱ་མཚོ་རིན་པོ་ཆེ་དུ་ཁྲིད་པ་ལ་ཨ་ནི་ག་རེ་ཟེར་ན་དེད་དཔོན་གྱི་གྲུ་བཏང་སྟངས་དང་དེ་ཚོ་ལ་མཁས་པ་ཅིག་དགོས་རེད་བ། དེ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་འགྲོ་བ་འཁོར་བ་ནང་ལ་བྲལ་བའི་གི་བྲལ་ལུགས་བྲལ་སྟངས་དེ་ཐབས་ལ་མཁས་པ། ཨོ་དཔེར་ན་གཅིག་ཁོང་ཁྲོ་ཤས་ཆེ་བ་ལ་ག་འདྲས་སེ་རྣམ་འགྱུར་ག་འདྲས་སེ་ཆོས་གསུང་དགོས་ཀྱི་འདུག་མི་རྟག་པ་ཨ་ནི་ག་རེ་ཟེར་དགོས་རེད། ད་འདོད་ཆགས་ཤས་ཆེ་བ་ལ་འདོད་ཆགས་ཤས་ཆེ་བའི་གི་ཨ་ནི་ཡང་ཁོ་བཏུལ་དགོས་སྟངས་དང་། འོ་ད་བཏུལ་ལུགས་བཏུལ་སྟངས་དང་། འོ་དེ་འདྲའི་གི་ཨ་ནི་ཉོན་མོངས་རྣམ་པ་སྣ་ཚོགས་ཀྱི་རང་རང་གི་ཉོན་མོངས་ཤས་ཆེ་བའི་གང་ཟག་དེ་དག་ལ་ལྟོས་ནས་ཨ་ནི་ཁོ་འཁོར་བ་ལས་བྲལ་སྟངས་ཀྱི་ཐབས་བསྟན་ཐུབ་མཁན་དེ་འདྲའི་གི་མཁས་པ་ཨ་ནི། ངོ་བོ་ཡང་དེ་འདྲའི་གི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་མཁས་པ་དེ་དག་གིས་ཨ་ནི་བརྟག་དཔྱད་རིམ་པ་བྱས་ཡོང་དུས་ད་བྱང་ཆུབ་སེམས་ལས་ལྷག་པ་མེད་པར་གསུངས་པ་རེད། འོ་འདི་རེད། ཡང་བྱང་ཆུབ་སེམས། འོ་ཡ། རིན་ཆེ་བ་དེ་དཀོན་པ་དང་ཕན་ཐོགས་ཆེ་བའི་ཨ་ནི་ཐབས་སུ་གཟིགས་པའི་ཕྱིར་རོ། ད་བྱང་ཆུབ་སེམས་ཐབས་སུ་ཟེར་སྟངས་ག་རེ་རེད་ཟེར་ན། དཔེར་ན་བྱང་ཆུབ་སེམས་ཀྱི་ཕན་ཡོན་ཆེན་པོ་ཡོད་སྟངས་གཅིག་ག་རེ་རེད་ཟེར་ན་རྒྱུ་མཚན་དེ་རེད། དཔེར་ན་མི་གཅིག་གིས་དཔེར་ན་གང་ཟག་བཞི་འདྲ་བོ་ཅིག་བྱས། གང་ཟག་བཞི་གིས་སྒྲོལ་མ་ད་སྒྲོལ་མ་དེ་ཚ་དཔེར་ན་སྒྲོལ་མ་21་ཡོད་རེད། ཁོང་ནས་ཨོམ་རྗེ་བཙུན་མ་སྒྲོལ་མ་21་འདོན་པ་ཡིན་ན་གང་ཟག་བཞི་གིས་གཅིག་གིས་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་སྒྲོལ་མ་གཅིག་འདོན་པ་བྱས། དཔེར་ན་ད་སྒྲོལ་མ་འདྲ་བོ་གཅིག་འདོན་པ་ཡིན་ན། ད་མ་ཎི་འདོན་ཟེར་ན་འགྲིག་གི་རེད་བ། ད་མ་ཎི་འདི་ཉུང་ཤོས་ཁོ་གཅིག་པོ་གཅིག་རྐྱང་རེད་བ། ཁོ་གང་ཟག་གཅིག་གིས་མ་ཎི་འདོན་ཡ་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་མ་ཎི་དེ་འདོན། གང་ཟག་གཅིག་གིས་ངེས་འབྱུང་གི་བསམ་པས་ཟིན་པའི་མ་ཎི་དེ་འདོན། གང་ཟག་གཅིག་གིས་ཨ་ནི་ཚེ་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ཆེད་དུ་མ་ཎི་འདོན། གང་ཟག་གཅིག་གིས་ཨ་ནི་ཚེ་འདིའི་བདེ་སྐྱིད་ཁོ་ནའི་ཆེད་དུ་མ་ཎི་འདོན་པ་ཡིན་ན། ད་མ་ཎི་འདོན་པ་འདི་གང་ཟག་ཞིག་འདོན་ན་འདོན་ཡ་མ་ཎི་གཅིག་མ་ཞིག་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། རིང་ཐུང་དང་མང་ཉུང་། ཚིག་མང་ཉུང་གི་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་བཞི་ལ་ཡ་བསོད་ནམས་ཀྱི་ཚོགས་དང་དགེ་རྩ་ལ་ཕན་ཡོན་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ནི་མ་ཎི་འདོན་ཡ་དེ་དགེ་རྩ་རླབས་ཆེ་ཤོས་བརྩི་གི་ཡོད་རེད། འོ་དེ་རེད། བྱས་ཙང་ད་བྱང་ཆུབ་ཀྱི་སེམས་དེ་ཡིན་ན་ག་རེ་ཟེར་ན། དཔེར་ན་ཚེ་འདི་ཡི་བདེ་སྐྱིད་གཅིག་པུ་ཁོང་དུ་ཕྱིན་པ་སྨོན་ལམ་རྒྱབ་མཁན་དེ་གིས་ཚེ་འདི་ལ་བདེ་སྐྱིད་ཚེ་འདི་ཤི་བ་དང་ད་ག་རང་གི་ཨ་ནི་ཁར་སྔོན་གྱི་སྨོན་ལམ་རྒྱག་ཡ་མ་ཎི་འདོན་པའི་གི་མ་ཎི་འདོན་ཡ་གི་དགེ་རྩ་དེ་ཟད་ཚར་རེད། འཇིག་རྟེན་ཕྱི་མ་ཕན་ཆད་འཇིག་རྟེན་ཕྱི་མ་དེ་སྐྱིད་པོ་ཡོང་ཡ་གི་ཆེད་དུ་ཡིན་ན་འཇིག་རྟེན་ཕྱི་མ་ལ་སྐྱིད་པོ་གྲུབ་པ་བདེ་སྐྱིད་གྲུབ་ཡོང་དུས་ཁོ་སྔར་གྱི་དགེ་རྩ་དེ་རྫོགས་ཚར་རེད། ད་ངེས་འབྱུང་གི་བསམ་པ་འཁོར་བ་ལས་བྲལ་རོགས་བྱེད་ན་བསམ་པའི་བསམ་པ་དེ་ཆེད་དུ་བྱས་ཡོང་དུས་རང་ཉིད་འཁོར་བ་ལས་གྲོལ་བ་དེ་ཡི་ཚེ་དགྲ་བཅོམ་པའི་འབྲས་བུ་ཐོབ་ཡོང་དུས་དགེ་རྩ་བསོད་ནམས་ཟད་ཚར་རེད། དེ་ལས་ཡང་བསྐྱར་དགེ་རྩ་མུ་མཐུད་ནས་ཡོང་མ་རེད། ད་བྱང་ཆུབ་སེམས་བསྐྱེད་ཀྱིས་ཟིན་པའི་དགེ་རྩ་ཡིན་དུས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་སྨོན་ལམ་བརྒྱབ་པ་ཡིན་ཙང་སངས་རྒྱས་གོ་འཕང་མ་ཐོབ་བར་དུ་སེམས་ཅན་གྱི་དོན་བྱེད་ཀྱི་ཡིན་སྙམ་པའི་འོ་ད་དེ་འདྲའི་བྱང་ཆུབ་ཀྱི་སེམས་ཀྱི་བསམ་པ་སེམས་ཡིན་ཙང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་བརྒྱབ་དུས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་བསྐལ་པ་གྲངས་མེད་པ་དགོས་ཀྱི་ཡོད་པ་ཡིན་ཙང་དེའི་ཆེད་དུ་བསོད་ནམས་རྒྱུན་མི་ཆད་དུ་འགྲུབ་དགོས་པ་རེད། དཔེ་བསོད་ནམས། འདི་རེད། དེ་ཡིན་དུས་ད་ག་རེ་ཟེར་ན་ཇོ་བོ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན་ཇོ་བོ་རྗེ་ལ་ཡ་ཨ་ནི་བཀའ་འདྲི་ཞུས་ནས་ག་རེ་ཞུས་པ་རེད་ཟེར་ན་ཨ་ནི་ཚེ་འདིའི་བདེ་སྐྱིད་དང་ཨ་ནི་ཚེ་འདིའི་སྙན་གྲགས་ཀྱི་ཆེད་དུ་ཨ་ནི་བསོད་ནམས་བསགས་པ་ཡིན་ན་དགེ་རྩ་དགེ་བ་བྱས་པ་ཡིན་ན་ཨ་ནི་འབྲས་བུ་ག་རེ་ཡོང་གི་རེད་ཟེར་ནས་ཨ་ནི་ཇོ་བོ་རྗེ་ལ་བཀའ་འདྲི་ཞུས་པ་རེད། ཇོ་བོ་རྗེ་ལ་བཀའ་འདྲི་ཞུས་དུས་ག་རེ་གསུངས་པ་རེད། ཇོ་བོ་རྗེ་གིས་དེ་ཁོ་ན་ཉིད་དུ་མཆིས་སོ་ཟེར། དེ་ཁོ་ན་ཟེར་དེ་ཚེ་དེ་ག་རང་ལ་འབྲས་བུ་དེ་ཡོང་གི་རེད། དེ་ཁོ་ན་ཟེར་དེ་ཚེ་དེ་ཁོ་ན་མ་གཏོགས་འབྲས་བུ་ཡོང་གི་མ་རེད། ཨ་ནི་ཡང་བསྐྱར་སྐད་ཆ་དྲིས་ནས་འོ་ན་ད་དེ་འདྲའི་ཚེ་འདིའི་བདེ་སྐྱིད་དང་སྙན་གྲགས་ཀྱི་ཆེད་དུ་དགེ་རྩ་བསོད་ནམས་བྱས་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ག་རེ་ཡོང་གི་རེད་ཅེས་གསུངས་པ་རེད། སྐྱེ་བ་ཕྱི་མ་ཡང་མིན་ན་དམྱལ་བ་སྐྱེ་གི་རེད། ཡང་མིན་ན་དུད་འགྲོ་ལ་སྐྱེ་གི་རེད། ཡང་མིན་ན་ཡི་དྭགས་ལ་སྐྱེ་གི་རེད་གསུངས་ཡོད་རེད། གསེར་ཕྲེང་རྩ་ཡིས་རྣམ་པར་མཆོད་ལྟ་བུ། འོད་བཟང་ལུས་འདི་བླངས་ནས་རྒྱལ་བའི་སྐུ། ཨ་ནི་ད་གིན་རིན་པོ་ཆེ་གསུངས་པ་དེ་ད་རྒྱལ་བའི་སྐུ་ཟེར་ན་སངས་རྒྱས་ཀྱི་སྐུ་བྱ་བ་མ་གཏོགས་སངས་རྒྱས་སྐུ་མ་ཡིན་པ་དེ་འདྲ་གསུངས་འདུག་ཨ་ནི་དེ་ག་ལ་དེ་གི་དཔེ་ཟེར་བ་དེ་ད་གསེར་ཕྲེང་རྩ་ཟེར་བ་དེ་ད་དེ་འགྲེལ་བཤད་རང་དུས་ད་དངུལ་ཆུ་འདྲ་པོ་ཆགས་བསྡད་ཡོད་ད། དངུལ་ཆུ་དེ། དངུལ་ཆུ་དེ། ཨ་ནི་ཁོང་གིས་ད་ལྟ་འཇིག་རྟེན་པའི་བློ་སྦྱོང་བསམ་བློ་བཏང་དུས་ད་དངུལ་ཆུ་ཁོང་དེ་གསེར་དེ་ནས་ཆགས་ནས་ཆགས་ཡོང་བ་རེད། རྒྱུ་དང་དེ་ཚོ་གང་ག་གསེར་ཆགས་ཡོང་བ་རེད། ཨ་ནི་ད་ལྟ་དངུལ་ཆུ་དེ་གསེར་ག་ནས་བརྒྱུད་དགོས་རེད་ཟེར། དེ་བརྒྱུད་པ་དེ་དེ་གསེར་རྫུན་མ་ཡིན་ས་རེད་དེ་དྲན་ནས་ཡོད་ཙང་དཔེ་དང་དོན་ཁོང་དེ་བློ་ལ་ཤར་ཐུབ་ཀྱི་འདུག་ཟེར། དེ་དངོས་པོ་དེ་དེང་སང་མེད་རེད་བ། དེ་གིས་ནི་ཤར་ཐུབ་ཡོད་མ་རེད། དཔེར་ན་སྔོན་མ་ཡིན་པ་ཡིན་ན། ད་ང་ཚོ་དེ་བློ་ཡུལ་དུ་ཤོང་གི་མ་རེད། དཔེར་ན་ང་ཚོ་ཡིན་ན་ད་ལྟ་ཤོང་གི་མ་རེད། དཔེར་ན་སྔོན་མ་སྔོན་མ་འདྲ་པོ་ཅིག་ཡིན་པ་ཡིན་ན་མེ་བཏང་ཡ་གང་ག་རྡོ་བརྡར་ནས་ཨ་ནི་ཁ་ལག་བཟོ་ཡ་དང་དེ་ཚོ་གང་ག་མེ་བཏང་ནས་དེ་ཚོ་གང་ག་རྡོ་བརྡར་ནས་ཨ་ནི་མེ་བཏང་བྱེད་དགོས་པ་རེད་ཟེར་དགོས་པ་རེད་བ། སྔོན་མ་ཙག་སྒྲ་ནི་ཡོད་མ་རེད། གེ་སི་ནི་ཡོད་མ་རེད། གློག་ནི་ཡོད་མ་རེད། ནི་ཁོ་རྡོ་ཁོ་མེ་ཡོད་ནི་རྡོ་འདུག་བ། དེ་རྡོ་བརྡར་ནས་ཨ་ནི་མེ་བཏང་ནས་འཚོ་བ་སྐྱེལ་ཟེར་དགོས་རེད། ད་ད་ལྟ་ང་ཚོ་བསམ་བློ་བྱེད་ད་ད་རྡོ་བརྡར་ནས་ཁོ་ཁ་ལག་བཟོས་ཟེར་ན་ག་འདྲ་རེ་ཅིག་བཟོ་གི་ཡོད་ན་བསམ་པའི་བསམ་བློ་འདི་བ་དེ་གཅིག་པ་ཡིན། ད་དཔེར་ན་དེ་འདྲ་ད་ལྟ་ང་ཚོ་ལ་རྡོ་འཁྱེར་ཡོང་ནས་རྡོ་མང་པོ་ཞིག་འཁྱེར་ཡོང་ནས་རྡོ་དཔེ་ཁང་པ་གང་འཁྱེར་ཡོང་ནས་གཅིག་བརྡར་ནས་ཁ་ལག་བཟོས་ཟེར་ན་ང་ཚོ་ག་འདྲ་ཟེར་ཡ་ཡིན། ཨ་ནི་སྤྱིར་བཏང་ག་རེ་རེད་ཟེར་ན་དངུལ་ཆུ་ཟེར་ཡ་འདི་རིགས་འདི་ཨ་ནི་དཔེར་ན་ག་རེ་རེད། གསེར་དང་རིན་པོ་ཆེ་གི་རིགས། ཨ་ནི་དཔེ་དེ་སྔོན་མ་ཡིན་ན་ད་ང་ཚོ་ཡིན་ན་སྔོན་མ་ད་ག་རེ་ཟེར་དགོས་རེད། གསེར་འདྲ་བོ་ཅིག་ཡིན་པ་ཡིན་ན་གསེར་བཅད། གསེར་ལ་ཡ་སྔོན་མ་གསེར་ལ་ཡ་བརྟག་དཔྱད་བྱེད་སྟངས་དེ་ལ་གསེར་བཅད། ཨ་ནི་གསེར་བརྡར། ཨ་ནི་གསེར་མེ་ལ་བསྲེགས། ད་འདུག་སེ་བྱས་ནས་ཨ་ནི་བྱེད་ཀྱི་ཡོད་རེད་བ། ད་དཔེར་ན་གསེར་རགས་པ་རགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་རེད་བ། གསེར་རགས་པ་འདྲ་བོ་ཅིག་ཡིན་ན། ག་རེ་ཟེར་དགོས་རེད། གསེར་རགས་པ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་རེད་འདུག་རེད་མི་འདུག་ད་རགས་པ་འདྲ་བོ་ཅིག་བརྟག་དཔྱད་བྱེད་སྟངས་ཡིན་ན་གསེར་བསྲེག་བཅད་བརྡར་གསུམ་རེད་བ། གསེར་མེ་ལ་ཕར་བསྲེགས་ནས། ཨ་ནི་གསེར་དེ་རེད་འདུག་རེད་མི་འདུག་བརྟག་དཔྱད་བྱེད་དགོས་རེད་བ། དེ་ལས་ཕྲ་ཟེར་ན་ཨ་ནི་གསེར་གཏུབ་ནས་ཨ་ནི་ནང་ལོགས་ལ་གསེར་རྫུན་མ་འདུག་མི་འདུག་བརྟག་དཔྱད་བྱེད་དགོས། དེ་ནས་ཕར་ཨ་ནི་གསེར་དངོས་གནས་ཡིན་མིན་དེ་ད་ཡིན་མིན་བརྟག་དཔྱད་བྱེད་ལ་ཁོ་ཕར་བརྡར་བརྡར་བརྡར་ནས་ཨ་ནི་ཁོ་འདི་གསེར་གྱི་འོད་དངོས་གནས་དེ་ཐོན་གྱི་འདུག་ཐོན་གྱི་མི་འདུག་བརྟག་དཔྱད་བྱེད་དགོས་རེད་བ། དེ་ད་ལྟ་དེ་དངུལ་ཆུ་གི་དེ་ཨ་ནི་གསེར་གྱི་ཡང་རྒྱུ་ཆ་ཡིན་མིན་ཡག་ལོས་ད་ལྟ་ཡག་ད་ཨ་ནི་ད་དེ་འདྲས་ཀྱི་དེ་ཡིན་ས་རེད། ཡང་དེ་འདྲས་ལ་བྱེད་ཆོག་ཡག་གི་རྒྱུ་ཆ་ཅིག་དངུལ་ཆུ་ཟེར་དུས་དེ་འདྲས་ཅིག་དཔེ་ཆ་ནང་དེ་ཡང་ཁ་ཅིག་དེ་འདྲས་ཐོན་གྱི་འདུག་དངུལ་ཆུ་གི། དེ་ག་རེ་ཟེར་ན་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡང་ང་ཚོ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་བར་དག་གསུམ་ཟེར་ད་ཟུང་འགལ་ནས་བཤད་པའི་མདོ་ཟེར་གྱི་ཡོད་རེད་བ། ཕར་ཟུང་འགལ་ནས་བཤད་པའི་མདོ་དེ་གི་ག་རེ་རེད་ཟེར་ན་གདུལ་བྱ་རིམ་པ་འཁོར་བ་ལས་ཡར་བཀྲི་སྟངས་ཀྱི་འཁོར་བ་ལས་འཁྲུལ་ཡར་གྲོལ་ནས་གྲོལ་བའི་གི་བཀྲི་བ་རིམ་པ་དང་དེའི་དེ་ག་རེ་རེད་ཟེར་ན་ནོར་བུ་ནི་དངུལ་ཆུ་གི་ནོར་བུ་སྦྱངས་ནས། དཔེར་ན་ནོར་བུ་སྔོན་མ་སྔོན་མ་ཡིན་ན་ནོར་བུ་དེ་ཚོ་རྒྱ་མཚོ་ནང་ལ་འཁྱེར་ཡོང་དུས་ང་ཚོ་ཞེ་དྲག་ནོར་བུ་དེ་ལམ་སང་ཧ་གོ་གི་ཡོད་ས་མ་རེད་བ། ཁོ་འདམ་བག་དང་དེ་འདྲས་འགོས་ནས་ད་དེ་ལ་དངུལ་ཆུ་གི་སྦང་ཡག་དང་དེ་ལ་ཡ་དངུལ་ཆུ་གི་བེད་སྤྱོད་བཏང་ནས་ཁོ་དཔྱད་པ་མང་པོ་བྱས་ནས་ཨ་ནི་ཁོ་གཞི་ནས་ནོར་བུ་གི་འོད་དེ་ཐོན་དགོས་ས་རེད། དེ་ལ་ཡ་ཡང་དངུལ་ཆུ་གི་ནོར་བུ་ལ་ཡ་བེད་སྤྱོད་བྱེད་སྟངས་ཅིག་ཡོད་ས་རེད། དངུལ་ཆུ་གི་རིགས་དེ་གི། ཁོས་ཟེར་ན་འདི་ཟེར་གོ་རེད་བ། ད་གསེར་འགྱུར་གྱི་འདི་གི་ལྕགས་ག་འདྲས་གསེར་ལ་བཏང་གི་ཡོད་རེད། འདི་ག་ལ་དེ་སངས་རྒྱས་རྒྱལ་བའི་སྐུ་བསྒྱུར་བ་དེ། ད་རིན་པོ་ཆེ་གི་རྒྱལ་བའི་སྐུ་འདྲ་པོ་མ་གཏོགས་ད་ རྒྱལ་བའི་སྐུ་དངོས་གནས་དེ་ཁོ་བསྒྱུར་ཐུབ་མ་རེད་བ། དཔེར་ན་ ག་རེ་རེད་ཟེར་ན། རྒྱལ་བའི་སྐུ་དངོས་གནས་དེ་ག་ཚོད་བྱང་ཆུབ་སེམས་བསྐྱེད་པ་དང་རྒྱལ་བའི་སྐུ་འདྲ་པོ་ཅིག་རེད་གོ་རེད་བ། རིན་པོ་ཆེ་གི་རིགས་དང་འདྲ་བའི་གི་ཨ་ནི་རྒྱལ་བའི་སྐུ་འདྲ་པོ་ཅིག་དངོས་གནས་དེ་མཚན་ཉིད་པ་རེད་གོ་མ་རེད། རྒྱལ་བའི་སྐུ་མཚན་ཉིད་པ་དེ་རྒྱལ་བ་ཟེར་ཡ་དེ་ཡིན་གྱི་སྒྲིབ་གཉིས་ལས་རྒྱལ་བའི་སྐུ་རེད་བ། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཁོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོང་དུས་ཉོན་མོངས་པ་ཤི་ཉོན་མོངས་སྒྲིབ་གཉིས་ལས་རྒྱལ་བ་རེད་གོ་མ་རེད་བ། སངས་རྒྱས་ཀྱི་སྐུ་དངོས་གནས་པ་རེད་གོ་མ་རེད་བ། གི་དཔེ་དེ་ཅིག་གསུངས་ཡོང་དུས་ད་འདྲ་བ་དེ་གསུངས་ཡོང་དུས་ད་ཕལ་ཆེར་ང་ཚོ་གསེར་བྱུག་ཡ་ནང་བཞིན་ད་ཕྱི་ལོགས་པགས་པ་དེ་ནས་གསེར་བྱུག་པ་ཙམ་གྱིས་མ་གཏོགས་གསེར་གྱི་ངོ་བོ་རང་བྱུག་ཡ་དེ་གི་དཔེ་དེ་ཐུབ་ཀྱི་མི་འདུག་ལབ་རེད་ད། ཨ་ལས་ཐུབ་ཀྱི་མི་འདུག་དེ་ཁོ་སྔོན་མ་གསེར་ལྕགས་གསེར་འགྱུར་གྱི་རྩི་དེ་གི་ལྕགས་གསེར་འདྲ་པོ་རེད་པའི་སྐད་ཆ་རེད་མི་འདུག་ཁོ་ཚོ་དཔེ་ཆ་ཁོ་རང་ན་འགྲེལ་བ་དང་དེ་ཚོ་གང་ག་ལ་གསེར་དངོས་གནས་འགྱུར་བ་རེད་བྱ་འདུག་བ། ད་ལྟ་རྒྱལ་སྲས་བཟང་པོ་དང་རྒྱལ་ཚབ་རིན་པོ་ཆེ་དང་དེ་ཚོ་ཚང་མ་གིས། ད་ང་ཚོ་སྔོན་ལ་གསེར་འགྱུར་གྱི་རྩི་དེ་ང་ཚོ་ལག་པ་ལ་རག་མི་འདུག་ཨ་ནི་ཁོ་ད་ག་འདྲས་སེ་འགྱུར་གྱི་ཡོད་ན་ད་འགྱུར་གྱི་ཡོད་ཤག་བྱེད་རྒྱུ་རེད་མ་གཏོགས་འགྱུར་གྱི་ཡོད་ཁོ་ལག་པ་ལ་རག་མི་འདུག་ཨ་ནི་ད་ག་འདྲས་སེ་དགོས་རེད། ད་ག་འདྲས་སེ་འགྱུར་གྱི་རེད་ཟེར་ལ་འགྱུར་གྱི་མ་རེད་ཟེར་ན་ཐག་ཆོད་དུ་ཁག་པོ་རེད་བ། 这水叫什么？水滴形。水滴形。 ད་གིན་དབུ་མ་རང་རྒྱུད་པ་དེ་ད་མདོ་སྡེ་སྤྱོད་པའི་དགོངས་པ་རང་རྒྱུད་པ་ལ་དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ཁོང་ཚོ་དང་མདོ་སྡེ་སྤྱོད་པའི་དགོངས་པ་རང་རྒྱུད་པ། དེ་ཇག་གི་དེ་ཕར་སྦྱོང་དུས་ཁོང་གི་བསམ་བློ་ཟེར་དེ་མདོ་སྡེ་སྤྱོད་པ་དང་རྣལ་འབྱོར་སྤྱོད་པ་དེ་ཟེར་ན་འདྲ་པོ་ཟེར་བ་དེ་དེ་གཉིས་ཁྱད་པར་ག་འདྲ་ཅིག་འདུག་རེད་ཟེར། མདོ་སྡེ་སྤྱོད་པ་དང་རྣལ་འབྱོར་སྤྱོད་པ་གཉིས་ཁྱད་པར་ཁོ་གཉིས་འདྲ་པོ་འདུག་ད་ཐ་སྙད་ཅིག་གི་འོང་དུས་གང་ཟེར་ན་ཇག་གི་ཟེར་ན་དེ་水法དང་水滴ཡོད་འདུག་ཨ་ནི་法跟滴ད་ཟེར་ན་གཅིག་པ་གཅིག་པ་འདྲ་པོ་འདྲ་པོ་ཡོད། ད་ཨ་ནི་དེ་ནི་དབྱེ་བ་འབྱེད་དགོས་རྒྱུ་མཚན་ག་རེ་ན་ཟེར། དེ་གཉིས་དབྱེ་བ་འབྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མདོ་སྡེ་སྤྱོད་པ་ཟེར་དུས་མདོ་སྡེ་པའི་གི་གྲུབ་མཐའ་དང་སྒོ་བསྟུན་ནས། མདོ་སྡེ་པའི་གི་གྲུབ་མཐའ་དང་སྒོ་བསྟུན་ཟེར་དགོས་རེད། མདོ་སྡེ་པའི་གི་གྲུབ་མཐའི་གི་རྣམ་གཞག་ཅིག་ཡང་གཞི་བཟུང་བའི་སྒོ་ནས་འདོད་ཚུལ་ཅིག་གསུང་གི་ཡོད་རེད། དཔེར་ན་མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་པ་ཟེར་དུས་ཕྱི་དོན་ཁས་ལེན་གྱི་ཡོད་རེད། བྱས་ཙང་ཕྱི་དོན་གྱི་ཁས་ལེན་གྱི་ཡོད་པ་ཡིན་ཙང་ཕྱི་རོལ་དོན་དུ་གྲུབ་པ་དེ་མདོ་སྡེ་པའི་གི་ཁས་ལེན་གྱི་ཡོད་རེད་བ། དེ་ཡིན་དུས་མདོ་སྡེ་པའི་གི་ཁས་ལེན་ཡག་གི་ཕྱི་རོལ་དོན་དུ་གྲུབ་པའི་གི་རྣམ་གཞག་དེ་ག་རང་ཨ་ནི་སྒྲུབ་ཚུལ་དེ་ག་རང་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ཁས་ལེན་གྱི་ཡོད་པ་ཡིན་ཙང་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལ་ས་དེ་ཁོ་གཉིས་འདི་རེད། རེད་སོང་ང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དུས། རྣལ་འབྱོར་སྤྱོད་པ་ཟེར་དུས་སྤྱི་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དུས་རྣལ་འབྱོར་སྤྱོད་པ་བ་ཟེར་ན་སེམས་ཙམ་པ་ལ་གོ་བ་རེད། བྱས་ཙང་སེམས་ཙམ་པའི་གི་ལྟ་བ་དེ་ག་རེ་རེད་ཟེར་ན་ཕྱི་རོལ་དོན་དུ་མ་གྲུབ་པ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་རེད། བྱས་ཙང་དེ་ཨ་ནི་སེམས་ཙམ་པའི་གི་གྲུབ་མཐའ་ཡིན་ཙང་འདོད་པ་དེ་ལྟ་བ་གཙོ་བོ་ཡིན་ཙང་དེ་སྨྲ་གི་ཡོད་པ་ཡིན་ཙང་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ལབ་པ་རེད། ད་འདུག་ཟེར་རེད། ག་རེ་ཟེར་བ་རེད། ལས་སླ་པོ་བྱས་ན། ག་རེ་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་དབུ་མ་རང་རྒྱུད་པ་གཉིས་ཀ་བདེན་པ་མ་གྲུབ་པ་ཁས་ལེན་པའི་ཆ་ནས། འོ་དེ་རེད། ད་དཔེར་ན་འདུག་ཟེར་རོགས་ཅིག་ཡོད་ས་རེད། ཕྱོགས་འདི་གསུམ་འདྲ་བོ་ཅིག་བྱས། ད་འདི་ཕྱི་རོལ་དོན་དུ་མ་གྲུབ་པ་བྱས། ཕྱི་རོལ་དོན་དུ་ཕྱི་དོན་མ་གྲུབ་པ་བྱས། འདི་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་བྱས། དེ་བདེན་མེད་བྱས། བདེན་པ་མ་གྲུབ་པ་བྱས། ད་བདེན་པ་མ་གྲུབ་པ་དེ་དཀྱིལ་མ་རེད་དེ་ད། ཕྱི་རོལ་དོན་དུ་གྲུབ་པ་དེ་གཡས་ལ་བྱས། ཕྱི་རོལ་དོན་དུ་མ་གྲུབ་པ་དེ་གཡོན་ལ་བྱས། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་བདེན་པ་མ་གྲུབ་པ་དེ་ཚུལ་གཅིག་པ་ཡིན་པའི་ཆ་ནས་ཁོ་དབུ་མ་པ་ཆགས་ཡོད་རེད། ད་ཁོ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པའི་ཆ་ནས་མདོ་སྡེ་སྤྱོད་པ་ཟེར་ལབ་པ་རེད། མདོ་སྡེ་པའི་ཕྱི་རོལ་དོན་དུ་གྲུབ་ཚུལ་གྱི་རྣམ་གཞག་གསུང་གི་ཡོད་པ་ཡིན་ཙང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡ་དེ། ཨ་ནི། ཕྱི་རོལ་དོན་དུ་གྲུབ་པའི་སྟོང་ཉིད་ཀྱི་རྣམ་གཞག་སེམས་ཙམ་པའི་གི་ལྟ་བ་ཕྱི་རོལ་དོན་དུ་གྲུབ་པའི་གི་སྟོང་ཉིད་རྣམ་གཞག་དེ་གསུང་གི་ཡོད་ཙང་ཁོ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ལབ་རེད། ངས་ཐུགས་སུ་མཛུབ་གུ་བཅངས། ག་རེ་ཟེར་ན་མཛུབ་གུ་བཅངས་ཡ་དེ་ག་རེ་ཟེར་ན། ང་རང་རྒན་རིན་པོ་ཆེ་གི་སྔོན་མ་ད་འཛིན་གྲྭ་ཁྲིད་དུས་ཁ་ང་མགོ་ཚོས་མ་རེད། རྒན་གྱིས་མཛུབ་གུ་ལ་བཅངས་ནས་འདི་འདུག་ཟེར་འདི་འདུག་ཟེར་ང་དཔེ་ངས་ལམ་སང་རྒན་གྱི་ཕྱག་མཛུབ་ལ་ཡ་འདུག་ཚུལ་སྟོན་ཡོང་དུས་དཔེ་ངལ་བོ་ཡོང་གི་འདུག་དེ་ནས་ང་ཡང་སོ་སོ་གི་ལྐུགས་པ་ཡིན་པ་འདི་གི་ནང་བཞིན་བྱས་མི་ཚང་མ་འདི་ནང་བཞིན་རེད་བསམ་ནས་ཨ་ནི་མཛུབ་གུ་བཅངས་ནས་བཤད་དེ་ཁྱེར་རེད། བྱས་ཙང་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད་ཟེར་མཁན། དཔེ་མི་སྲིད་པའི་ཨ་ནི་ཁྱེད་རང་ང་ཆུ་དུས་ད་མགོ་ཚོས་མི་འདུག་ཨ་ནི་འདུག་ཨ་ནི་དང་པོ་འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་རེད། ད་དེ་ལ་སྦྱར་ན་འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད། ཨ་ནི་ང་ད་ཅིག་བྱ་སྟངས་འདི་འདུག་སྦྱར་འདི་དཔེ་ཅིག་ཤག་ལ་སླེབས་ཚར་སོང་ན། ཕ་ནས་བཤད་ཡ་དེ་ལས་རྒན་གྱི་ཕྱག་མཛུབ་དེ་འདུག་སེ་བཙལ་བས་ན་ཨོ་འདི་ཡིན་ན་འདི་ཡིན་པས་ཁྱབ་ཀྱི་མ་རེད་ཟེར་ཏེ་མཛུབ་གུ་དང་པོ་དེ་ལ་གཉིས་པ་དེ་གཉིས་པ་དེ་གསུམ་པ་དེ་ལ་དཔེ་བློ་ལ་ཡ་ངས་ལས་སླ་པོ་བྱས། དཔེ་མི་སྲིད་ཁྱད་པར་འདུག་དེ་དུས་ང་རང་ནམ་རྒྱུན་འཛིན་གྲྭ་ཚུ་དེ་བྱེད་དུས་ཞེ་དྲག་པོ་དྲག་པོ་འདྲ་བོ་བྱུང་སོང་ན་དེ་ནས་མཛུབ་གུ་སྒང་ལ་ཡ་བྱ་ཐུབ་ཡག་གི་དེ་བྱེད་ཡོད། དེ་དུས་ འདི་འདྲ་རེད། འདི་ད་འདི་གཅིག་རེད། དེ་ནས་ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོ་གི་གྲུབ་མཐའ་རྒྱ་འདི་རེད། གྲུབ་མཐའ་རེད། རྒྱ་མཚོ་ཆེན་པོའི་གྲུ་གཟིངས་རེད་པས། དེའི་ནང་ལ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དུས་སྔོན་མ་དབུ་མ་རང་རྒྱུད་པ་དང་མདོ་སྡེ་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གི་ག་ཟེར་བ་རེད། ད་རྒྱ་གར་གྱི་མཁས་པའི་གཞུང་འདིའི་སྐབས་སུ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ཐ་སྙད་དེ་ཡོད་ས་མ་རེད། ཕྱིས་སུ་ཕྱིས་འབྱུང་གི་ཨ་ནི་ཐ་སྙད་དེ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ནས་འདུག་སེ་བཞག་ཡ་དེ། དེ་ཡང་ད་ཡིན་ཡ་དེ་ཁོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་ག་ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་འདི་རེད། ག་རེ་ཟ། སློབ་དཔོན་ཞི་བ་འཚོ། སློབ་དཔོན་ལེགས་ལྡན་འབྱེད་དེ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་རེད། ད་དེ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་དངོས་གནས་ཆ་ཚང་ཚད་ཅིག་བཞག་དགོས་ཀྱི་ཡོད་ན་ད་རང་རིག་ལབ་ཤེས་ཚར་རེད། རང་རིག་ཡོད་པ་རང་རིག་མ་སོང་། འོ་བྱས་ཙང་། མདོ་ཕྱི་དོན་ཁས་ལེན། རང་རིག་ཁས་མི་ལེན་པའི་གི་ཨ་ནི་དབུ་མ་པ་དེ་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལབ་པ་རེད། ཕྱི་དོན་ཁས་ལེན། རང་རིག་ཁས་མི་ལེན་པའི་གི་ཨ་ནི་དབུ་མ་པ་དེ་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལབ་པ་རེད། ད་རང་རིག་ཁས་ལེན་ནས་ཕྱི་དོན་ཁས་མི་ལེན་པ་སྦྱོར་བ་དེ་འདྲའི་གི་དབུ་མ་པ་དེ་ལ་དབུ་མ་རང་རྒྱུད་པ་སྦྱོར་བ་དེ་འདྲའི་དབུ་མ་རང་རྒྱུད་པ་དེ་ལ་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་བ་རེད། ད་དེ་ད་ཁྱེད་རང་ཐག་བཅད་ཚར་རེད། རེད་སོང་། ཕྱི་དོན་ཁས་ལེན་རང་རིག་ཁས་མི་ལེན་མཁན་གྱི་རང་རྒྱུད་པ་དེ་ལ་ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་བྱས། རང་རིག་ཁས་ལེན་ཕྱི་དོན་ཁས་མི་ལེན་མཁན་སྦྱོར་བ། དེ་ལ་ཡང་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་འདི་ཟེར་བ་རེད། འདི་ད་ངས་འདི་ལ་ཁྲོས་ནས་ལམ་འདི་རེད་བ། དེ་ཡིན་དུས་ཕྱི་དོན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གིས་ཕྱི་དོན་ཁས་མི་ལེན་པ་ཡིན་ཙང་། དབུ་མ་རང་རྒྱུད་པའི་གི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་ཕྱི་དོན་ཁས་མི་ལེན་པ་ཡིན་ཙང་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་བཞག་དགོས་རེད། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་བཞག་པ་ཡིན་ཙང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གིས་ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ལ་བསྒོམ་བྱ་ཁག་ཁག་རེད། ག་རེ་ཟེར་ན་ཉན་ཐོས་ཀྱི་བསྒོམ་བྱའི་གཙོ་བོ་གང་ཟག་གི་བདག་མེད་བཞག་དགོས་རེད། ཨ་ནི་རང་རྒྱལ་གྱི་བསྒོམ་བྱའི་གཙོ་བོ་དེ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་བཞག་དགོས་རེད། ཨ་ནི་ཐེག་ཆེན་པའི་གི་བསྒོམ་བྱའི་གཙོ་བོ་དེ་སྟོང་ཉིད་བཞག་དགོས་རེད། བྱས་ན་ཁོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གིས་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་ཁས་ལེན་གྱི་ཡོད་རེད་བ། ད་ཕྱི་རོལ་དོན་དུ་གྲུབ་པའི་ཕྱི་དོན་ཁས་ལེན་མཁན་གྱི་ལུགས་ལ་རང་རྒྱལ་གྱི་བསྒོམ་བྱའི་གཙོ་བོ་དང་ཉན་ཐོས་ཀྱི་བསྒོམ་བྱའི་གཙོ་བོ་གཉིས་གཅིག་པ་ཆགས་དགོས་རེད། ད་དབུ་མ་ཐལ་འགྱུར་བ་ཡིན་ནའི་ཉན་ཐོས་ཀྱི་བསྒོམ་བྱའི་གཙོ་བོ་དང་ཨ་ནི་ག་རེ་ཟ་རང་རྒྱལ་གྱི་བསྒོམ་བྱའི་གཙོ་བོ་གཉིས་གཅིག་པ་ཆགས་དགོས་རེད། ཐལ་འགྱུར་བ། ཡང་ཐལ་འགྱུར་བ་རེད་བ། 应成派。 ཁྲིད་ཤོག་ཨ། ད་ནི་ཁྱེད་རང་ཚོ་དཔེ་ག་རེ་འབྲི་གི་ཡོད་ན་བྲིས་ནས་དེ་ནི་རྗེས་ལ་ཡ། ང་ཚོ་ལུས་ཤིང་ལུས་ཀྱི་ཚ་དེ་པོ་ཏི་ལྔ་ཀ་ག་ཨ་ནི་ཚར་འགྲོ་གི་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དང་ཨ་ནི་ཉན་ཐོས་དེ་གཉིས་དང་ཆ་ཚང་ཨ་ནི་ཚར་འགྲོ་གི་རེད། ས་ཆ་ཙམ་ཟིན་དེ་ཡག་པོ་རེད། ག་རེ་ཟེར་ན་ཨ་ནི་དངོས་གནས་བྱས་ན་ང་རང་ཚོ་ད་ལྟ་ཀླུ་ཤིང་ཀླུ་འདི་དང་མཉམ་དུ་གྲུབ་མཐའ་འདྲ་བོ་ཅིག་ཡིན་ནའི་རེད། ཡང་བློ་རིག་འདྲ་བོ་ཅིག་ཡིན་ནའི་རེད། དེ་ཚོ་ང་རང་ཚོ་ད་ང་ཚོ་དུས་ཚོད་ཡོད་མ་རེད་མ་གཏོགས་གཞན་དེ་འདྲའི་ཅིག་སྦྱང་ཐུབ་པ་ཡིན་ན། ཨ་ནི་གཅིག་ཞོར་ལ་གྲུབ་མཐའ་བཞི་གི་རྣམ་གཞག་དེ་རོབ་ཙམ་ཤེས་འགྲོ་ཡ། ཨ་ནི་གཅིག་གིས་དེ་དང་མཉམ་དུ་སྤྱོད་འཇུག་དེ་ཡིན་ཅིག་ཤེས་ཡ་ལ་ཨ་ནི་ཁྱད་པར་ཡོད་རེད། ད་ང་ཚོ་དུས་ཚོད་དེ་འདི་སྤྱོད་འཇུག་དེ་གང་ལ་ད་དེ་མེད་རེད་མ་གཏོགས་གཞན་ང་ཚོ་གྲུབ་མཐའ་ཅིག་སྦྱང་། དེ་ནས་ཡང་བློ་རིག་ཅིག་སྦྱང་། ཨ་ནི་འདུག་སེ་བྱེད་ཐུབ་པ་ཡིན་ན་ནི་ཡག་པོ་ཡོད་རེད། ཨ་ནི་དེ་ནས་སྤྱོད་འཇུག་དབུ་མ། དབུ་མ་པས་ཡ་དབུ་མ་ཤིན་ཏུ་དགོངས་པ་རབ། དབུ་མ་ཡིན་ན་རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་དང་དེ་ཚོ་ཡོད་རེད། བྱས་ཙང་ད་དབུ་མའི་དབུ་མ་ཡག་པོ་ཅིག་ལྟ་ཐུབ་སོང་ན་ཨ་ནི་གཞུང་གི་གོ་བ་རག་ཡ་དང་ཁྱད་པར་ཡོད་རེད། དཔེར་ན་དབུ་མ་ཡག་པོ་ཅིག་མ་བལྟས་པ་ཡིན་ན་ང་ཚོ་ལམ་རིམ་ཆེན་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ལྷག་མཐོང་ཆེན་མོ་ཡིན་ཕྱིན་ང་ཚོ་དཔེར་ན། གོ་ཅིག་འདུག་སེ་ལྟ་དུས་གོ་ཐུབ་ཀྱི་རེད། ད་དབུ་མ་ཡག་པོ་ཅིག་མ་བལྟས་པ་ཡིན་ན་ཨ་ནི་ལྷག་མཐོང་ཆེན་མོ་མེད་ཅེས་ཨ་ནི་དྲག་པོ་ཆགས་ཀྱི་རེད། དཀའ་ལས་ཁག་པོ་ཆགས་ཀྱི་རེད། འོ་དེ་རེད། ད་ནི་དེ་འདྲ་བྱེད་མ་རེད། དེ་ནི་ད་ང་ཚོ་བསྔོ་བ་རེད། ད་ཡེ་མེད་བ། ཨོ་ལགས་སེ། ཨ་ནི་ང་ཚོ་ད་ད་ག་རང་ཅིག་དེ་རིང་དེ་འདྲས་ཅིག་བཞག་གི་ཟེར་རོ། ཨ་ནི་ང་ལ་བཤད་ཡ་མང་པོ་བྱས། ཁྱེད་རང་ཚོ་ལ་སྐད་ཆ་དྲི་ཡ་མང་པོ་བྱས། དཀའ་ལས་ཚང་མ་དེ་གཉིས་གཉིས་བསྡོམས་པའི་བར་དུ་དེ་མྱང་ཡ་དེ་སྐད་ཆ་དེ་ཉན་གི་རེད། ང་གཉིས་ང་ཚོ་སྐྱིད་པོ་ཡོད་རེད་པ། ཁྱེད་རང་ཚོ་དྲི་བ་བཏང་གི་རེད། ང་ཁ་ནས་མར་གཅིག་གཅིག་ལབ་བསྡད་ཡོད་རེད། དུས་ཚོད་ག་དུས་འགྲོ་བའི་ཧ་གོ་གི་མ་རེད། ཁྱེད་རང་ཚོ་གི་དྲི་བ་ཅིག་བཏང་རྗེས་འདི་བྱེད་དགོས་རེད། ང་ཚོ་ཚན་པ་ཡིན་ཏེ་འདི་བར་དུ་འདི་ནི་སྐད་ཆ་དཀའ་ལས་ཡོད་རེད། ད་ང་ཚོ་འདི་ཡིན་ད། ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན། ཨ་ནི་སྐད་སྒྱུར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། ད་ནི་མཚམས་བཞག་གི་ཡིན། ཡང་ཡང་ད་བསྔོ་བ་འདི་བྱེད་དགོས་བྱས། ད་འོང་ན་སོ། ད་དེ་འདྲ་ཡིན་དུས་ད། དེ་འདྲ་བྱས་ད་སང་ཉིན་གནངས་ཉིན། སང་ཉིན་གནངས་ཉིན་ཟེར་བ་ད། ད་ནི་ད་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ད་འདི་འཁེལ་འགྲོ་ཡོད་རེད། ཕྱི་ཟླ་7་པའི་ཏ་རིག་6་རེད་པ། བྱས་ཙང་འདི་ལ་ཡང་ནི་སྐུ་མདུན་གྱི་འཁྲུངས་སྐར་འཁེལ་འགྲོ་ཡོད་རེད། དེ་ཡིན་དུས་ད་སྐུ་མདུན་གྱི་འཁྲུངས་སྐར་ཡིན་དུས། ནི་འདི་བར་དུ་ལ་ང་ཚོ་ཅིག་ད་དུས་ཚོད་ཐུབ་པ་རེད་ཐུབ་པ་མ་རེད། ཐུབ་པ་མ་རེད། ཐུབ་པ་མ་རེད། ནི་ཕྱི་ཟླ་7་པའི་གི་ཏ་རིག་6་རེད་བ། དེ་ལ་ཡང་ནི་སྐུ་མདུན་གྱི་འཁྲུངས་སྐར་རེད། ད་སྐུ་མདུན་ནི་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོ་ཨ་ནི་གཅིག་གི་མདོ་ཡང་མདོ་རྒྱུད་ནས་ལུང་བསྟན་པའི་གི་ཨ་ནི་གཅིག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ། ཨོ་ད་དེ་འདྲས་ཀྱི་ཨ་ནི་བས་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་བླ་མ་བསམ་གྱིས་མི་ཁྱབ་པ་ཅིག་ཆགས་ཀྱི་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་དངོས་ལྟ་བུ་རེད་བ། ཨ་ནི་དེ་ཡང་ཨ་ནི་གཅིག་གི་མདོའི་ནང་ལ་ལུང་བསྟན་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲ་ཡིན་དུས་ཨ་ནི་ད་འཁྲུངས་སྐར་ལ་ཡང་ཨ་ནི་སྐུ་མདུན་གྱི་ཨ་ནི་ག་རེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཡ་དང་ཨ་ནི་སྐུ་མདུན་གྱི་ཨ་ནི་ཅིག་ད་ལྟའི་སྐུ་ཚེ་ཡུན་རིང་དུ་བཞུགས་ཡ། ཨོ་ད་དེ་འདྲས་ཀྱི་ཆེད་དུ་ཨ་ནི་ང་རང་ཚོ་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་རེད། ད་རྒྱུ་མཚན་ག་རེ་སྨོན་ལམ་རྒྱག་གལ་ཆེན་པོ་རེད། ག་རེ་རེད་ཟེར་ན་ང་རང་ཚོ་ད་ཅིག་ད་རྒྱལ་བ་རིན་པོ་ཆེ་འདྲ་པོ་ཅིག་ཡིན་པ་ཡིན་ན་ང་རང་ཚོ་བླ་མ་བསྟེན་པ་ཡིན་ཏེ་སོ་སོ་གི་དགེ་བའི་བཤེས་གཉེན་བསྟེན་པ་ཡིན་ཏེ་སོ་སོ་གི་བསྟེན་ཚུལ་རྩ་བ་ཉིད་ནས་ནོར་ཡོད་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་གིས་ད་ང་རང་ཚོ་འདྲ་པོ་ཅིག་ཆ་བཞག་ན་གཞན་པ་ག་རེ་ཡོད་མ་རེད་དེ། ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་དེང་སང་འཛམ་བུ་གླིང་འདི་ནང་ལ་ཡ་ཨ་ནི་མི་ཚང་མས་ཀྱི་དཔེ་གདེང་འཇོག་ཆེན་པོ་བྱེད་ཡ་དེ་དང་ཨ་ནི་ཅིག་ནང་པ་སངས་རྒྱས་པའི་ཆོས་ཟེར་དུས་གང་ག་གི་བརྩི་བཀུར་བྱེད་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་མཛད་འཕྲིན། འོ་ད་དེ་འདྲའི་ཅིག་ལ་བརྟེན་ནས་ཨ་ནི་ད་ལྟ་ང་རང་ཚོ་དཔེ་ནང་པ་སངས་རྒྱས་པའི་ཆོས་ཟེར་དུས་ཚན་རིག་པ་ནུབ་ཕྱོགས་པ་དེ་ཚོ་ཡིན་ནའི་དཔེ་ཧང་སང་དགོས་ཡ་ཅིག་དང་། ད་ད་དུང་ཡིན་ནའི་ནུབ་ཕྱོགས་པ་དེ་ཚོ་དཔེ་དེང་སང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་དང་ཨ་ནི་ནང་པའི་ཆོས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དེའི་མཉམ་འབྲེལ་གྱི་རིགས་ད་ཅིག་སྐུ་མདུན་གྱི་དགོངས་བཞེད་ཅིག་བཙུགས་ནས་ད་དེས་མཚོན་པའི་གི་ཨ་ནི་དཔེ་ག་རེ་ཟེར་དགོས་རེད། ཅིག་གི་ཚན་རིག་པ་དང་ནུབ་ཕྱོགས་ཀྱི་ནང་པའི་ཆོས་ལ་སྔོན་མ་གོ་མྱོང་ཐོས་མྱོང་མེད་མཁན་དེ་ཚོ་ཡང་དཔེ་ནང་པའི་ཆོས་ལ་དང་བ་སྤྲད་པ་དང་ཐད་པ་ཅིག་དཔེ་དམིགས་བསལ་གྱི་ཁྱད་ཆོས་དང་ཡོན་ཏན་མཐོང་བསྡད་ཡ། ཨོ་ད་དེ་འདྲས་ཀྱི་ཁོ་རང་ཚོ་གི་དཔེ་ཡིད་དབང་འཕྲོག་བསྡད་ཡ་ཅིག་ད་ཁོ་ཚོ་ཡིན་ནའི་ནང་པའི་ཆོས་ལ་ཚུར་དཔེ་སློབ་སྦྱོང་ལེན་ནས་ཚུར་བསྟུན་དགོས་ཡ་དང་། དེ་འདྲས་ཀྱི་ནི་ག་རེ་ཟེར་དགོས་རེད། ཡོང་ཡ་དཔེ་མི་སྲིད་པའི་གི་སྐུ་མདུན་གྱིས་ད་འཛམ་བུ་གླིང་འདི་ནང་ལ་མཛད་རྗེས་ཆེན་པོ་བཞག་ཡོད་རེད། དེ་ཡང་མ་ཟད་པའི་ང་རང་ཚོ་གི་ཨ་ནི་སྐུ་མདུན་གྱི་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཟེར། ལྟ་གྲུབ་ཟེར། དེ་གི་ཐོག་ནས་ཨ་ནི་ང་རང་ཚོ་ཆོས་ཡིག་མང་པོ་ཅིག་གི་ཨ་ནི་དཔེ་ག་རེ་ཟེར་དགོས་རེད། སྐུ་མདུན་ལ་ཡང་དམིགས་བསལ་གྱི་ཁྱད་ཆོས་དང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ནས་ཡང་ཆོས་ལུགས་གཞན་ཁས་མི་ལེན་མཁན་ཅིག་གིས་ཡང་ནང་པ་སངས་རྒྱས་པའི་ཆོས་དེ་ནས་སློབ་སྦྱོང་ལེན་ཡ། ཨོ་དེ་འདྲའི་གི་གཙོ་བོ་གནང་ཡ་དེ་ཚོ་གང་ག་སྐུ་མདུན་གྱི་ཨ་ནི་དཔེ་དེ་དགོངས་བཞེད་ཟབ་མོ་ཅིག་སྐུ་མདུན་ལ་ཡང་ཨ་ནི་དགོངས་བཞེད་གསུམ་གསུང་དགོས་རེད། འགྲོ་བ་མི་ཡིན་པའི་ཆ་ནས་ཨ་ནི་མི་དུང་ཕྱུར་ག་ཚོད་ཡིན་འདིའི་ནང་ལ་ཡང་ཨ་ནི་འགྲོ་འཛམ་བུ་གླིང་འདིར་གནས་པའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་དགོས་ཀྱི་འདུག་སེམས་ཅན་བདེ་སྐྱིད་སྐྲུན་ཐབས་ཀྱི་སྐོར་ལ་ཡང་འཛམ་བུ་གླིང་འདི་ལ་ཡང་ཨ་ནི་དཔེ་འདི་གནང་གི་ཡོད་རེད། ཨ་ནི་གཉིས་པ་དེ་ཨ་ནི་སྐུ་མདུན་གྱི་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་སྐུ་མདུན་གྱི་འགན་གཉིས་པ་དེ་གནང་གི་ཡོད་རེད། ཨ་ནི་གསུམ་པ་དེ་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་ཨ་ནི་སྤྱི་ཚོགས་ཀྱི་གནས་སྐབས་ཀྱི་ཨ་ནི་ད་ག་རེ་ཟེར་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད། འོ་ད་དེ་གི་དོན་དུ་ཨ་ནི་སྐུ་མདུན་གྱི་སྐུ་ལས་ཞེ་པོ་ཅིག་བསྐྱོན་གྱི་ཡོད་རེད། བྱས་ཙང་སྐུ་མདུན་གྱི་མཛད་འགན་གསུམ་པོ་དེ་ཨ་ནི་དཔེ་མི་སྲིད་པའི་གི་རླབས་ཆེན་གྱི་དགོངས་བཞེད་ཞེ་པོ་ཅིག་རེད་ཡོད་རེད། དེ་ལྟ་བུ་བྱས་ནས་ང་རང་ཚོ་ཨ་ནི་དེ་ཚུར་ང་རང་ཚོ་ལ་སྦྱར་བ་ཡིན་ན་ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་བསམ་བློ་བཏང་དགོས་ཡ་ཡོད་རེད། ང་ཚོ་ཆོས་ལུགས་ནང་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་དེ་ང་རང་ཚོ་མི་རེ་རེ་གི་འགན་ཡོད་རེད། དེ་ནས་གསུམ་པ་དེ་ང་རང་ཚོ་ད་བོད་པ་ཞིག་ཡིན་པའི་ཆ་ནས་བོད་པའི་འགན་ཞིག་ཡོད་པ་ནང་བཞིན་ཐེ་ཝན་ཞིག་མི་ཞིག་ཡིན་ན་ཐེ་ཝན་རང་གི་ནི་རྒྱལ་ཁབ་ཀྱི་ཆེད་དུ་མི་མང་གི་ཆེད་དུ་གནས་སྐབས་མཐར་ཐུག་གི་དོན་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་པ་དེ། ད་སྐུ་མདུན་གྱི་དགོངས་བཞེད་གསུམ་པོ་འདི་ལ་བརྟེན་ནས་གོ་རྒྱུ་དེ་ང་རང་ཚོ་ཚང་མ་ལ་གོ་དགོས་ཡ་རེད་མ་གཏོགས། འོ་ད་དེའི་གནས་སྐབས་གསུམ་པོ་དེ་ང་རང་ཚོ་ལ་ཡང་ལམ་སྟོན་མི་ཚེ་གི་འགྲོ་སྟངས། ང་རང་ཚོ་གི་ཨ་ནི་འཛམ་བུ་གླིང་སྤྱི་ཚོགས་ལ་ཡང་ཞབས་འདེགས་ཞུ་སྟངས། འོ་ད་དེ་འདྲའི་གི་ཐོག་ལ་ཡང་ཨ་ནི་ལམ་སྟོན་དཔེ་མི་སྲིད་པའི་མིག་དཔེ་བཟང་པོ་གནང་ཡོད་རེད། དེ་ཡིན་དུས་ད་སོ་སོ་འདྲ་པོ་ཅིག་ཆགས་པ་བྱས་ཏེ་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་སྐྱབས་གནས་ཟེར་དགོས་རེད་བ། འོ་ད་དེ་འདི་ཕྱི་མ་གི་ཡོན་དེ་ཁོ་རང་ཨ་ནི་ལྷག་ཙམ་ཡོད་མ་རེད། དེ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ཡ། འོ་དེ་ཚོ་གི་ཆེད་དུ་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ལ་ཡ་ཨ་ནི་ཅིག་འདོན་གསུང་ཐུབ་པ་ཡིན་ན་ཨ་ནི་མ་ཎི་ཕྲེང་སྐོར་ 21། འོ་ད་དེ་འདྲའི་ཅིག་གསུང་ཡ་དང་ཨ་ནི་ཡང་དེའི་ཚོད་ནས་དེ་ནས་སྐུ་མདུན་གྱི་འཁྲུངས་སྐར་ནས་བཟུང་སྟེ་སོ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 ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁས་ལེན་འདྲ་པོ་ཅིག་ད་ངས་དེ་ནས་བཟུང་སྟེ་ཨ་ནི་ཅིག་མ་ཎི་ཕྲེང་སྐོར་དེ་འདྲའི་ཅིག་འདོན་གྱི་ཡིན་ད། ཨ་ནི་དེ་ནས་བཟུང་སྟེ་ཡང་ག་རེ་བྱེད་དགོས་ཡིན་ན། འོ་ད་ཅིག་འོ་རྣམ་དཀར་གྱི་བྱ་བ་དཔེར་ན་ཤ་ཡིན་ན་ཤ་ད་དེ་ནས་ཤ་ཟ་ཡ་ལ་སྤང་ཡ་ལ་སོགས་པ་དེ་འདྲས་ཀྱི་ཡ་དེ་འདྲས་བྱུང་བ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཅིག་སོ་སོ་གི་ག་རེ་སྒྲུབ་ཀྱི་ཡོད་ན་ཁས་ལེན་འདྲ་པོ་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། འོ་ད་དེ་འདྲས་རེད་ཅེས་ཨ་ནི། ད་འདི་ག་རེ་རེད་ཟེར་ན་གཙོ་བོ་ག་རེ་རེད་ཟེར་ལབ་ན་ཨ་ནི་སྔོན་མ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་སེ་ར་གི་ཁོང་གིས་གསུངས་པ་རེད། བླ་མའི་སྐུ་ཚེ་བརྟན་པའི་ཆེད་དུ་སྨོན་ལམ་རྒྱབ་ཡག་ཅིག་བསྟན་པ་རྒྱས་པའི་ཆེད་དུ་སྨོན་ལམ་རྒྱབ་ཡག་ཅིག་འགྲོ་བ་ལ་བདེ་སྐྱིད་ཡོང་བའི་ཆེད་དུ་སྨོན་ལམ་རྒྱབ་ཡག་ཅིག་གསུམ་པོ་དེ་དོན་དག་བབས་ས་གཅིག་ལ་བབས་ཀྱི་རེད་གསུངས་ཡོད་རེད། ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་གཅིག་ནི་ང་རང་ཚོ་མིག་གིས་མཐོང་ཡ་དེ་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་ནས་ཚུར་ད་རྒན་པ་མང་པོ་ཞིག་ཕེབས་དུས་མང་པོ་ཞིག་གྲྭ་ས་མང་པོ་ཞིག་ད་སེ་ར་འབྲས་སྤུངས་དགའ་ལྡན་སེ་ར་འབྲས་སྤུངས་དགའ་ལྡན་བཀྲ་ཤིས་ལྷུན་པོ་འདྲ་པོ་ཅིག་ཡིན་ན་ད་ཁོ་རང་ཚོ་ནང་ཆོས་སློབ་གཉེར་སྦྱང་ས་གཙོ་བོ་ཅིག་རེད་མ་གཏོགས་དགེ་ལུགས་ཀྱི་ནང་ནས་ད་ཡང་དགེ་ལུགས་དགོན་པ་ཁ་ཤས་ད་དེའི་ནང་ནས་ཨ་ནེ་དགོན་པ་ཟེར་དང་དེ་ནས་མི་སྐྱ་ད་དེ་ཚོ་ལ་ཡང་ནང་ཆོས་སློབ་སྦྱོང་སྦྱང་ཡ་གི་ཁོ་རང་གི་གོམས་གཤིས་ནི་མ་བཟོ་ན། སྔོན་མ་འདྲ་པོ་ཅིག་བོད་འདྲ་པོ་ཅིག་ན་ད་ཆོས་དེ་གྲྭ་པས་བྱེད་ཀྱི་རེད་ཟེར་ཡ་འདྲ་པོ་ཅིག་ད་ཆོས་བྱེད་ཡ་དེ་ཆོས་བྱེད་བྱེད་ཟེར་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ན་ང་ཚོ་ཁ་འདོན་བྱེད་ཞབས་བརྟན་སྒྲུབ་ད་དེ་གཅིག་པོ་གི་ཆོས་འདྲ་པོ་ཅིག་མ་གཏོགས་དེ་འདྲའི་ཅིག་དོ་སྣང་འདྲ་ཅིག་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་དེ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་སྐྱོན་དང་མ་སྐྱོན་སྐྱོན་ནས་ད་དེང་སང་སྔགས་སྔོན་མ་ཡིན་ན་སྔགས་ད་རྒྱུད་གྲྭ་སྟོད་སྨད་ཟེར་དེ་ཚོ་སྔགས་གཙོ་བོ་གནང་གི་ཡོད་རེད་དེ། རྣམ་རྒྱལ་གྲྭ་ཚང་དང་དེ་ཚོ་ལ་སྔགས་གཙོ་བོ་མ་གཏོགས་སྔོན་མ་བོད་ལ་ཡིན་ན་ཕྱག་དཔེ་ཞེ་དྲག་ལྟ་བའི་ལུགས་སྲོལ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་རྒྱ་ནས་པའི་ཚང་མ་ལ་པའི་ནང་ཆོས་ལྟ་འུ་ཐུག་བྱས་བྱས་དང་པོ་ངེད་ལ་ག་ལེ་ག་ལེ་དེ་ནས་པའི་སྔགས་ལྟ་མཁན་སྔགས་ཀྱི་དགོན་པ་གཙོ་བོ་དེ་ཚོ་ལ་ཡང་སློབ་སྦྱོང་བྱེད་བཅུག་ཡག་འགོ་ཚུགས། དེའི་རྗེས་ལ་ག་ལེ་ག་ལེ་ཨ་ནེ་དགོན་པ་དེ་ཚོ་ལ་ཡང་སློབ་སྦྱོང་བྱེད་ཡག་འགོ་ཚུགས། དེའི་རྗེས་ལ་ག་ལེ་ག་ལེ་དེ་ནས་མི་སྐྱ་དེ་ཚོའི་ནང་ལ་ཡང་སློབ་སྦྱོང་བྱེད་ཡག་ད་དེང་སང་པའི་ང་རང་ཚོ་དཔེར་ན་བོད་པའི་གི་སློབ་གྲྭ་དེ་ཚོ་ཚང་མ་ལོ་ལ་ཡ་མཚན་ཉིད་ལྟ་དགོས་ཀྱི་ཡོད་པ། ནང་ཆོས་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ། སློབ་སྦྱོང་ནང་ཆོས་སློབ་སྦྱོང་བྱེད་ཡ་དེ་མི་སྐྱ་གྲྭ་པའི་གཅིག་པོ་དང་གྲྭ་པ་དང་ཨ་ནེ་གི་གཅིག་པོ་མ་ཡིན་པར་མི་སྐྱ་དེ་ཚོ་གི་ཡང་ནང་ཆོས་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ། འོ་ད་དེ་ཡང་གཙོ་བོ་དམིགས་ཡུལ་དེ་ག་རེ་ཟེར་ན་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་ཤེས་ནས་དད་པ་ཐོབ་པ། ཤེས་ནས་དད་པ་ཐོབ་པ་ལ། བཅོམ་ལྡན་འདས་ཀྱི་ཡོན་ཏན་ཤེས་དགོས་རེད། བཅོམ་ལྡན་འདས་ཀྱི་ཡོན་ཏན་ཤེས་པ་ལ་ང་རང་ཚོ་གི་ས་ལམ་ནང་པའི་གཞུང་གི་དོན་དེ་ཤེས་དགོས་ཀྱི་ཡོད་རེད། དེའི་ཆེད་ནས་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་དཔེ་མི་སྲིད་པའི་སྐུ་ལས་སྐྱོན་ཡ་དེ་ཚོ་ཁོ་ན་དེ་སྐྱོན་དགོས་པ་རེད། བྱས་ཙང་ད་ང་ཚོ་ཚང་མ་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་འདྲ་པོ་ཅིག་ང་ཚོ་འཛམ་བུ་འཇིག་རྟེན་འདི་ནས་ཕེབས་མེད་པ་ཡིན་ན། ང་ཚོ་ད་ད་ལྟ་ཅིག་ག་རེ་ཟེར་དགོས་རེད། ནང་ཆོས་སློབ་སྦྱོང་སྦྱང་ཡ་དང་དཔལ་ནཱ་ལེནྡྲ་གི་གཞུང་དེ་ཚོ་ལ་ཡ་སློབ་སྦྱོང་སྦྱང་འཆད་རྩོད་རྩོམ་གསུམ་བྱེད་ཡ་དེ་ཚོ་ད་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་ལྟ་བུ་གི་བཀའ་དྲིན་དེ་ཚོ་ལ་བསམ་ན་ད་དངོས་གནས་བཀའ་དྲིན་ཆེན་པོ་ཞེ་པོ་རེད། ང་ཚོ་བཀའ་དྲིན་གྱི་སྒོ་ནས་ནི་ང་རང་ཚོ་གསོལ་བ་གསོལ་འདེབས་ཞུ་དགོས་ཀྱི་ཡོད་རེད། གཞན་པ་ད་སྐྱབས་མགོན་རིན་པོ་ཆེ་འོ་ཙམ་མི་ཆེན་པོ་རེད་ད་ཟེར་ཡ་ད་འཕགས་པ་སྤྱན་རས་གཟིགས་ཙམ་མ་ཡིན་པ་དེ་ཙམ་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ག་འདྲས་ཅིག་བསྐྱངས་འདུག་ང་རང་ཚོ་ད་ལྟ་གཞུང་ཆེན་སློབ་གཉེར་བྱེད་ཡ་དེ་ལྟ་བུ་ཡོང་ཡ་དེ་ཡང་ཁོང་གི་བཀའ་དྲིན་ལ་བརྟེན་ནས་ཡོང་བ་ཡིན་ཙང་དེ་ལྟ་བུའི་བཀའ་དྲིན་གྱི་དྲན་པའི་སྒོ་ནས་ང་ཚོ་འདི་བྱེད་དགོས་ཀྱི་ཡོད་རེད་ཟེར་ན་དགོས་རེད།